རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལན་ཁ་བའི་འཆད་ཁྲིད་ལེ་ཚན་འདིའི་ཐོག་ཆེད་དུ་ཕེབས་པའི་རྒན་གཙང་ཕྲུག་སྟོབས་ལགས་དང་དེ་ནང་བཞིན་ལེ་ཚན་འདི་ནང་མཉམ་ཞུགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་ནས་བོད་ཀྱི་སྐད་ཡིག་དང་ཆོས་རིག་སོགས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་ཆེད། རྒྱུན་གཏན་མཁས་པའི་གསུང་བཤད་དང་བགྲོ་གླེང་སོགས་གོ་སྒྲིག་ཞུས་དང་ཞུ་མུས་རེད། དེ་རིང་ལེ་ཚན་འདི་ནི་ཆོས་རིག་ལས་ཁུངས་དང་མཉམ་འབྲེལ་བྱས་ནས་ཁ་བའི་འཆད་ཁྲིད་ལེ་ཚན་གསར་དུ་དབུ་འཛུགས་ཞུས་ནས་འཆད་ཁྲིད་ལེ་ཚན་ཐེངས་བརྒྱད་པ་དེ་ཆགས་བསྡད་ཡོད། གཏམ་བཤད་དབུ་འཛུགས་མ་ཞུ་གོང་ལ་གཏམ་བཤད་པའི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་ཆོག་པ་ཞིག་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ནི་བོད་ནང་གཞི་རིམ་སློབ་གཉེར་ཐོན་ཞིང་ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་འདུག་རྒྱ་གར་ནང་མཐོ་རིམ་རིག་གནས་རབ་འབྱམས་པ་དང་འབྲིང་རིམ་རྒན་ཡོལ་ལོ་རྒྱུས་གཙུག་ལག་རབ་འབྱམས་པ། བོད་རིག་པའི་འབུམ་རམས་པ་བཅས་ཐོན་འདུག་ཕྱི་ལོ་2007་ནས་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་གི་རྩོམ་སྒྲིག་པ་དང་། ཕྱི་ལོ་2010་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་རིག་པའི་སློབ་དཔོན་གཞོན་པ་དང་སློབ་དཔོན་བགྲེས་པ། ཉེ་བའི་གཙུག་ལག་སློབ་དཔོན། གཙུག་ལག་སློབ་དཔོན་བཅས་ཀྱི་ལས་ཁུར་བླངས་དང་བླང་བཞིན་པ་རེད་འདུག་ལས་ཞོར་དུ་སོག་ཡུལ་དང་ནོར་ཝེ། ཧྥ་རན་སི། ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་སུ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་གཙོས་བོད་ཀྱི་ལོ་རྒྱུས་རིག་གཞུང་དང་འབྲེལ་བའི་ཚོགས་འདུར་ཞུགས་མྱོང་ཞིང་ད་ཕན་བརྩམས་ཆོས་ཕྲན་བུ་ཞིག་ཡོད། ཨ་ནི་དེ་རིང་རྒན་ལགས་ཀྱིས་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་རྩིས་ལུགས་དང་འབྲེལ་བའི་རྣམ་ཐར་སྙིང་བསྡུས་ཞེས་པའི་བརྗོད་གཞི་འདིའི་ཐོག་ལ་ཡང་རྒན་ལགས་ཀྱིས་གསུང་བཤད་གནང་གི་རེད། རྒན་ལགས་ནས་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་ད་ངས། གཏམ་བཤད་ཞུ་ཡས་དེ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོའི་ཨ་ནི་སྲིད་ལུགས་དང་འབྲེལ་བའི་གི་རྣམ་ཐར་སྙིང་བསྡུས་ཤིག་ངོ་སྤྲོད་ཞུ་ཡས་དེ་རེད། བྱས་ཙང་ད་འདི་གཅིག་ནས་ང་ཚོའི་གི་ཉེ་རབས་ཀྱི་ལོ་རྒྱུས་ཆགས་བསྡད་ཀྱི་འདུག་གཉིས་ནས་ང་རང་ཚོའི་དེང་དུས་ང་ཚོའི་སྤྱི་ཚོགས་ཀྱི་གནས་བབ་ཟེར་ན་འདྲ། དུས་ཀྱི་གནས་བབ་ཟེར་ན་འདྲ། འདི་འདྲ་ཅིག་ཨ་ནི་ཆགས་ཡས་དང་ཧ་ཅང་ཉེ་བོ་ཡོད་རྒྱུ་གི་ལོ་རྒྱུས་ཀྱི་གནད་དོན་ཆགས་ཡོད་དུས་སྐབས་སུ། ཨ་ནི་དུས་རབས་འདིའི་ནང་ལ་ད་གནས་ཚུལ་མང་པོ་ཅིག་ཡོད་རེད་དེ། ང་ཡ་གི་དུས་ཚོད་རེད། ཕྱོགས་ག་ནི་སོ་སོའི་གི་ད་ནུས་པ་ལྕོགས་ཡས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཡིན་ན་སྙིང་བསྡུས་ལུགས་ཅིག་ང་ཚོས་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་ཅིག་ང་རང་ཚོའི་གི་དེང་དུས་ང་ཚོས་གི་བསམ་བློ་བཏང་དགོས་ཡས་དང་། དེང་དུས་ང་རང་ཚོའི་གི་བོད་ཀྱི་འཐབ་རྩོད་ཐོག་ལ་གྲ་སྒྲིག་ག་འདྲ་བྱས་པ་ན་ཉེན་ཁ་འདུག་ག་འདྲ་བྱེད་དགོས་ཀྱི་འདུག་ཟེར། འདིའི་ཐོག་ལ་ང་རང་ཚོ་ལ་སྐུ་ཕྲེང་13་པའི་སྐུ་དུས་ཀྱི་གནས་བབ་དེ་ར་སྤྲོད་ལུགས་ཤིག་བྱུང་བ་ཡིན་ན། ཨ་ནི་མཚམས་མཚམས་ལ་འདྲ་བོ་འདྲ་བོ་ལ་ཞུ་བ་རེད། འདྲ་བོ་འདྲ་བོ་ཡོད་དུས་སྐབས་སུ་ཨ་ནི་དེ་ནས་ལོ་རྒྱུས་ཀྱི་བསླབ་བྱ་ལེན་བྱས། ཨ་ནི་དེ་འདྲ་ནས་ང་ཚོས་ཀྱི་གྲུང་ས་ག་རེ་བྱེད་དགོས་ཀྱི་འདུག་ལེགས་ཉེས་བླང་དོར་ག་རེ་བྱེད་དགོས་ཀྱི་འདུག་ཟེར་ཏེ་ཅིག་གོ་རྟོགས་ཏོག་ཙམ་སླེབས་པའི་གི་རེ་བ་ཞུ་གི་ཡོད། བྱས་ཙང་ད་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དེ་བོད་ཀྱི་ལོ་རྒྱུས་ནང་ལ་ཧ་ཅང་གི་ད་སྤྱི་ཚོགས་ཁོ་རང་འགྱུར་བ་ཤུགས་ཆེ་པོ་འགྲོ་བའི་གི་འཛམ་བུ་གླིང་སྤྱི་ཚོགས་ཁོ་རང་འགྱུར་བ་ཤུགས་ཆེ་པོ་འགྲོ་བའི་གི་དུས་སྐབས་དེའི་ནང་ལ་ཨ་ནི་འཁྲུངས་ཤིང་མཛད་པ་འཕྲིན་ལས་རྒྱས་དགོས་གནས་བབ་ཆགས་རེད། འཛམ་བུ་གླིང་སྤྱི་ཚོགས་ག་རེ་ཟེར་ན་ཡོ་རོབ་ཀྱིས་ཨེ་ཤེ་ཡ་ལ་བཙན་འཛུལ་བྱས་རེད། རྒྱ་ནག་གིས་བོད་ལ་ག་རེ་ཟེར་ན་བཙན་འཛུལ་བྱས་རེད། དེ་འདྲས་ཀྱི་ར་ཤི་ཡ་གིས་ཨེ་ཤེ་ཡ་གི་ནང་ལ་ག་རེ་ཟེར་ན་ད་ལག་པ་བརྐྱང་ཡ་རེད། དེ་འདྲས་ཀྱི་གནས་བབ་དེ་འདྲས་ཁྲོད་དུ་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་བྱས། མུ་མཐུད་ཅིག་བོད་ཀྱི་བདག་དབང་ཡིན་ན་རེད། ཆོས་དང་རིག་གཞུང་ཡིན་ན་རེད། དེ་འདྲས་ཅིག་འཐབ་རྩོད་གནང་དགོས་དུས་སྐབས་སུ་སྐུ་ལས་མང་པོ་ཞེ་པོ་བྱུང་རེད། སྐུ་ལས་མང་པོ་བྱུང་བའི་དུས་སྐབས་དེ་ནང་ལ་གདོང་ལེན་ག་རེ་ཟེར་ན་གནང་སྟངས་དེ་ཚད་ལྡན་ཅིག་བྱུང་བ་ཡིན་པ་སོང་ཙང་། ཨ་ནི་ཕྱི་ལོ་1913་ནས་33་བར་དུ་སྐུ་ཕྲེང་13་པའི་གི་ཨ་ནི་སྐུ་མ་གཤེགས་ཀྱི་དུས་ཡུན་དེའི་ནང་ལ་བོད་དེ་སུ་སྐུ་གཅིག་ལ་བསྟུན་མ་དགོས་པའི་གི་རྒྱལ་ཁབ་རང་བཙན་གཙང་མའི་གི་གནས་བབ་ཅིག་ལ་ཆགས་ཐུབ་པའི་གི་གྲུབ་འབྲས་དེ་བྱུང་རེད་བ། བྱས་ཙང་ད་དེའི་གྲུབ་འབྲས་དེ་ལེན་ཡས་ལ་དེའི་གོང་དུ་ལ་སྐུ་ལས་མང་པོ་ཞིག་དང་གདོང་ལེན་མང་པོ་ཞིག་གནང་རྒྱུ་གལ་ཡོད་རེད། བྱས་ཙང་འདི་འདྲས་ཀྱི་གདོང་ལེན་མང་པོ་གནང་སྐུ་ལས་མང་པོ་གནང་བ་ལ་བརྟེན་བྱས་ཨ་ནི་མཇུག་གི་གྲུབ་འབྲས་དེ་བྱུང་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་ང་རང་ཚོའི་ངོས་ནས་ངས་དེ་འདྲའི་སྤྱི་ཚོགས་དེ་ལ་ང་རང་ཚོའི་གི་ གདོང་ལེན་ག་འདྲ་བྱས་པ་ཡིན་ན་ཨ་ནི་སྐུ་ཕྲེང་13པའི་རྣམ་ཐར་གྱི་གྲུབ་འབྲས་དེ་ང་ཚོ་ལ་རག་ཡས་ཀྱི་རེ་བ་ཞིག་ཡོང་གི་རེད་ཟེར་ཏེ་ད་བློ་སྐྱེད་ཅིག་རག་ཐུབ་ན་བསམ་སོང་། ད་རྒྱལ་བ་སྐུ་ཕྲེང་13པ་དེ་གཞི་རྩའི་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་སྐུ་ཕྲེང་ལྔ་པ་ནས་ཨ་ནི་སྐུ་ཕྲེང་13པ་བར་དུ་ཆབ་སྲིད་ཀྱི་ཐུགས་འགན་བཞེས་རེད་ལབ་དགོས་ཀྱི་ཡོད་རེད། ང་ཚོས་ཀྱི་རེད་བ། གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་དབུ་བརྙེས་རྗེས་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ག་རེ་ཟེར་ན་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་རང་ཆས་སུ་ཡོད་པའི་སྐུ་དབང་དང་ཨ་ནི་བོད་ཀྱི་རྒྱལ་པོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཡིན་ནའང་ལ་ཞིབ་ཚགས་པོ་ཕར་བསམ་བློ་བཏང་བ་ཡིན་ན་ཨ་ནི་ཆབ་སྲིད་ཐུགས་འགན་བཞེས་ཞེ་དྲག་ཞེ་དྲག་ཅིག་བྱུང་ཡོད་མ་རེད། སྐུ་ཕྲེང་ལྔ་པ་ཨ་ནི་དྲུག་པ་ལ་ལོ་གཉིས་གསུམ་བཞི་ལྔ་ལྔ་དྲུག་ཅིག་ཨ་འདི་ནི་བདུན་པ་ལ་ལོ་བརྒྱད་ཅིག་51ནས་58བར་དུ་རེད། ཨ་ནི་སྐུ་ཕྲེང་བརྒྱད་པ་ནི་ཧ་ལམ་ཁོང་རང་རང་གི་རྦད་དེ་ཆབ་སྲིད་ཀྱི་འགན་རང་གཙང་མ་ཡོད་རྒྱུ་དེ་ལོ་བཞི་ཡན་ཡོད་ཅིག་རེད། གཞན་རོགས་པ་ཕྱག་རོགས་རྒྱལ་ཚབ་དེ་འདྲ་བསྐོས་བཞག་ཡ་བཟོ་འདྲ་ཅིག་འོ་དེ་འདྲས་བྱས་ཡོད་དུས་སྐབས་སུ་ད་སྐུ་ཕྲེང་དགུ་པ་ནི་ཆབ་སྲིད་ཐུགས་འགན་བཞེས་རག་ཡོད་མ་རེད། 10པ་རག་ཡོད་མ་རེད། 11རག་ཡོད་མ་རེད། 12ཡང་བཞེས་རག་ཡོད་མ་རེད། ད་དེ་ཚང་མ་ལ་ཡོད་པ་དེ་ཧ་ཅང་གི་དེར་ཞིབ་ཚགས་པོ་བལྟས་ན་ཆབ་སྲིད་ཀྱི་ཐུགས་འགན་བཞེས་དེ་དཔེ་ཉུང་ཉུང་རེད། དགུ་པ་ནས་11བར་དུ་དཔེ་དེ་ཉུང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 ་བཞེས་རེད་ལབ་དགོས་རེད། ལོ་གཅིག་གཉིས་གཉིས་ཁ་ཤས་ནི་དགུང་ལོ་ཡང་ག་རེ་ཟེར་ན་ཆེན་པོ་བཞུགས་ཡོད་མ་རེད། ཧ་ལམ་ཆ་སྙོམས་ཀྱི་བྱས་པ་ན་ལོ་དགུང་ལོ་10ནས་ཨ་ནི་24དེ་འདྲའི་ཡོན་བར་ལ་མྱ་ངན་ལས་འདས་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་འདིའི་ནང་ནས་སྐུ་ཕྲེང་13པ་དེ་ཆབ་སྲིད་ཐུགས་འགན་བཞེས་ཡུན་རིང་ཤོས་དེ་རེད། 1895ནས་ཨ་ནི་1933བར་དུ་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡོད་རེད། ཨ་ནི་འདི་ནས་བྱས་རྗེས་ང་ཚོའི་སྐུ་ཕྲེང་14པ་དེ་འདྲ་འཚོ་ཞིང་བཞུགས་པའི་སྐུ་ཕྲེང་14པའི་གི་ཨ་ནི་ཆབ་སྲིད་ཐུགས་འགན་རྒྱུན་རིང་པོ་བཞེས་ཡོད་རེད། བྱས་ཙང་རྒྱལ་བ་སྐུ་ཕྲེང་ལྔ་པ་ནས་སྐུ་ཕྲེང་14པའི་བར་དུ་ཨ་ནི་དངོས་གནས་ཀྱི་ཆབ་སྲིད་ཐུགས་འགན་བཞེས་རྗེས་ཕེབས་ཏེ་ཅིག་ཕྱག་ལས་གནང་ཡ་དེ་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། བྱས་ཙང་ད་འདིའི་ནང་ནས་དེ་རིང་ང་ཚོས་ཀྱི་སྐུ་ཕྲེང་13པའི་གི་ད་ཆབ་སྲིད་ཐུགས་འགན་བཞེས་རྗེས་ཨ་ནི་ཕྱག་ལས་ག་རེ་གནང་ཤག་ཟེར་དེ་ང་ཚོས་བཤད་བྱ་ལོས་བྱས། བྱས་ཙང་སྐུ་ཕྲེང་13པ་དེ་1876ལོ་ལ་ཨ་ནི་དྭགས་པོ་གླང་མདུན་ད་དེ་ཡབ་གཞིས་གླང་མདུན་གྱི་དེ་རེད། གཟིམ་ཤག་དེ་དྭགས་པོ་ལ་ཡོད་ར། འོ་འདིའི་ནང་ལ་འཁྲུངས་གནང་ར་བ། བྱས་ཙང་ད་སྤྱི་ལོ་1876ཟེར་དུས་སྐབས་སུ་རྣམ་པ་ཚོས་གཟིགས་གནང་ན་འཛམ་བུ་གླིང་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་རེད། རྒྱ་གར་ནང་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་རེད། བྱས་ཙང་དུས་སྐབས་འདི་འདྲས་ཅིག་གི་ནང་དུ་ཨ་ནི་ཆབ་སྲིད་ཐུགས་འགན་བཞེས་ག་ཟེར་འདི་དེ་སྐུ་འཁྲུངས་རེད། ད་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་སྐུ་དུས་ནང་ལ་གཙོ་ཆེ་ཤོས་དེ་ད་ལྷ་གླིང་ལུང་བསྟན། ནམ་རྒྱུན་ང་ཚོའི་སྤྱིར་བཏང་གི་བོད་ཀྱི་བླ་སྤྲུལ་ཁག་ལྷག་པར་དུ་རྒྱལ་བ་པཎ་ཆེན་ཡང་སྲིད་ངོས་འཛིན་ཞུ་དུས་སྐབས་སུ་ཁྱོན་ཡོངས་ནས་གནས་ཚུལ་ལ་གསུམ་ལ་གཞི་འཇོག་གི་འདུག་བ། གཅིག་ག་རེ་ཟེར་ན། དཔལ་ལྡན་ལྷ་མོ་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན། ཨ་ནི་དེ་ག་ནང་བཞིན་གྱི་ལྷ་མོའི་བླ་མཚོ་རེད། འདི་ནས་པཎ་ཆེན་རིན་པོ་ཆེ་གཙོས་པའི་གི་བླ་ཆེན་ཁག་ལ་ཐུགས་ཐག་ཞུས་གནང་ཡོད་རེད། འོ་དེ་བྱེད་དུས་སྐབས་སུ་ཨ་ནི་དཔལ་ལྡན་ལྷ་མོ་དང་ཨ་ནི་ག་རེ་ཟེར་ན། པཎ་ཆེན་སྐུ་ཕྲེང་བདུན་པ་བསྟན་པའི་ཉི་མ་རེད་བ། འོ་ད་བསྟན་པའི་དབང་ཕྱུག་གི་སྐུ་ཕྲེང་བརྒྱད་པ་ཡིན། བསྟན་པའི་དབང་ཕྱུག་དང་གི་ག་རེ་ཟེར་ན་ད་དེ་བྱས། ད་དེ་ནས་ཡོངས་འཛིན་དང་དེ་ང་ཚོས་ག་རེ་ཟེར་ན་ད་དེ་ར་དགེ་ཚུལ་སློང་གི་བསླབ་སྡོམ་བཞེས་སྐབས་དེ་དུས་ཕུར་ལྕོག་ཡོངས་འཛིན་རིན་པོ་ཆེ་དང་ཨ་ནི་རྒྱལ་ཚབ་དེ་སྐབས་དེ་དུས་རྟ་ཚག་ཡོད་ར། ད་དེ་ནས་སྤྱི་ལོ་1995ལ་བྱས་ནས་ཨ་ནི་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་བཞེས་དེ་ར། དེ་གྱིན་སྔོན་མ་དེ་གསེར་ཁྲི་མངའ་གསོལ་ཞུ་གི་ར། འོ་བྱས་ཙང་དེ་ཆགས་བསྡད་ཡོད་རེད། ད་གནད་འགག་ཆེ་ཤོས་ལ་གཅིག་ང་ཚོས་འདི་འདྲ་ཅིག་རེད་འདུག་རྒྱལ་བ་སྐུ་ཕྲེང་13པའི་གི་ཆབ་སྲིད་ཐུགས་འགན་བཞེས་ཀྱི་ད་དེ་ཤག་བྱས་པ་ན་ང་ཚོའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་འཁོད་པ་ན་ཁོ་རང་གི་ཅིག་འཆར་གཞི་ཟེར་ན་འདྲ་ར་འདི་འདྲས་ཅིག་མ་ཁྱབ་བསྒྲགས་ལ་བྱེད་དགོས་ར། དེ་ནང་ད་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ལ་ཨ་ནི་བླང་དོར་བྱེད་ཁུལ་གྱི་ག་རེ་ཟེར་ན་སྦུག་དམ་རྩ་ཚིག་དོན་ཚན་ལྔ་ཁྱབ་བསྒྲགས་གནང་ཡོད་རེད། ད་དེ་དང་པོ་གནས་ཆེན་དང་ནི་ཆོས་རྒྱུན་མི་ཉམས་གོང་འཕེལ་བྱས་རྗེས། གཉིས་པ་དེ་ལྷ་ཆོས་དང་མི་ཆོས་ཀྱི་ཀུན་སྤྱོད་ག་རེ་ཟེར་ན་ད་ཡག་ཅིག་དར་སྤེལ་བཏང་ཡས་ཟེར་ན་འདྲ། ཨ་ནི་གཞུང་ཞབས་རྣམས་ཀྱི་བླང་དོར་བྱེད་སྒོ་གི་ཐོག་ལ་སྲིད་ཇུས་ཟེར་ན་འདྲ། དེ་ག་ནང་བཞིན་གྱི་ས་ཚོང་ཁྲལ་འུལ་སྐོར། ས་ཚོང་ཟེར་དུས་སྐབས་སུ་ས་གནས་གཅིག་ནས་གཅིག་ཏུ་ ཁྲལ་འུ་ལག་སྐྱེལ་དེ་ལ་ས་རྫོང་ལབ་ཀྱི་རེད། ས་གནས་ཀྱི་རེད། རྫོང་ཟེར་ན་རྫོང་གཅིག་ནས་གཅིག་བར་དུ་ཨ་ནི་ཕར་ཚུར་ཁྲལ་འུ་ལག་སྐྱེལ་དེ་ལ་ཨ་ནི་རྫོང་སྐྱེལ་ལབ་ཀྱི་རེད། ས་སྐྱེལ་དང་རྫོང་སྐྱེལ་ཟེར། ལྔ་པ་དེ་ནི་དཔལ་འབྱོར་གྱི་སྐོར་གནད་དོན་རེད་འདུག་ད་ངས་དེ་རིང་ཞུས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་སུ་ང་ཚོ་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་འཕྲད་ཡོང་གི་ཡོད་རེད་ཟེར་ན། ཨེ་ཤི་ཡའི་གི་ནང་ལ་ཡོ་རོབ་དང་ལྷག་པར་དུ་དབྱིན་ཇི་རེད་བ། ཨ་ནི་ར་ཤི་ཡ་གཉིས་ཀྱི་གཉིས་ཆ་ལོག་ག་རེ་ཟེར་ན་ད་བཙན་རྒྱལ་ཟེར་ན་འདྲ་དེ་འདྲ་ཆགས་ཡོང་དུས་སྐབས་སུ་ང་ཚོ་ལ་ཕྱོགས་གཉིས་ཆ་གི་ཐོག་ནས་འབྲེལ་བ་བྱེད་ཅིག་འགོ་བཙུགས་དགོས་པ་རེད། ད་འབྲེལ་བ་བྱེད་དེ་དངོས་གནས་ཀྱི་གནས་སྟངས་ག་འདྲའི་ཐོག་ནས་འབྲེལ་བ་གནང་གི་ཡོད་པ་རེད། ང་ཚོ་ཁོ་ཚོ་ལ་ཕར་ཅིག་འབྲེལ་བ་ཅིག་མ་བྱས་ན་ང་ཚོ་མུ་མཐུད་ཀྱི་ཨ་ནི་འབྲེལ་བ་མ་བྱས་པའི་སྒོ་བཀག་ཅིག་བསྡད་ན་ཅིག་ཁུངས་འཁྱོལ་གི་རེད་འཁྱོལ་གི་ཡོད་མ་རེད་ཟེར་གྱི་རེད་བ། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་པའི་བརྒྱུད་རིམ་འདིའི་ནང་ལ་ད་དབྱིན་ཇིའི་གི་སྐབས་དེ་དུས་ཀྱི་རྒྱ་གར་དབྱིན་ཇིའི་གཞུང་བི་ཏི་ཤི་རཱཇ་ལབ་ཀྱི་འདུག་ཨོ་ཁོ་རང་ག་རེ་ཟེར་ན་ད་དང་ཨ་ནི་དེ་ག་ནང་བཞིན་ར་ཤི་ཡའི་གི་ཐོག་ནས་འབྲེལ་བ་ཅིག་སུ་བརྒྱུད་ཀྱི་ཡོང་གི་རེད་ཟེར་ན་མཚན་ཞབས་རྡོ་རྗེ་དབྱིབས་བརྒྱུད་ཀྱི་ཡོང་གི་ཡོད་རེད། ད་བྱས་ཙང་ད་གང་ཅི་ང་ཚོ་ལ་ཐོག་མར་ཕྱིའི་རྒྱལ་ཁབ་ཀྱི་འབྲེལ་བ་བྱེད་མཁན་གྱི་མི་སྣ་གཉིས་དེ་འདི་གཉིས་དང་འབྲེལ་བ་ཡོད་རེད། བྱས་ཙང་ད་ང་ཚོས་སུས་དབྱིན་ཇིའི་གི་ཉེ་བོ་བྱས་ཏེ་ཅིག་ཁ་ལ་ཉན་ག་ར་ཤི་ཡའི་གི་ཁ་ལ་ཉན་ག་ཟེར་རྒྱུ་ར། ང་ཚོ་བོད་ཀྱི་ཐོག་ལ་སྤྱི་ལོ་1904ལ་དབྱིན་ཇི་དྲག་པོའི་གི་ཡང་ཧ་སི་པན་གྱི་དོན་གཅོད་ཟེར་ན་འདྲ་དམག་ཅིག་སླེབས་རེད། དེ་སླེབས་དེ་ག་ལ་བརྟེན་ཅིག་ཡོང་གི་ཡོད་རེད་ཟེར་ན་ཕྱོགས་གཅིག་བལྟས་ན་ཁོ་ཚོས་ཀྱི་ར་ཤི་ཡ་ལ་ང་ཚོས་ཀྱི་བོད་གཞུང་གི་ངོས་ནས་ར་ཤི་ཡ་དང་འབྲེལ་བ་ལ་བྱས་པ་ལ་བརྟེན་ནས་བྱུང་རེད། ད་ཡང་ར་ཤི་ཡའི་ངོས་ནས་ཚུར་ག་རེ་བྱས་ནས་འབྲེལ་བ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཞོར་བ། རྡོ་རྗེ་དབྱིབས་བརྒྱུད་ཀྱིས་ག་རེ་བྱས་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ལྷག་པར་དུ་རྡོ་རྗེ་དབྱིབས་ར་ཤི་ཡས་གསོ་བ་རེད་མ་རེད་ཟེར། དེའི་ནང་ལ་ཁོ་རང་ཚོ་དེ་འདྲ་གི་འགྲེལ་བཤད་རྒྱག་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ང་རང་ཚོ་དཔེ་མཛོད་ཁང་གི་ཕྱག་དེབ་བཏོན་གནང་རྒྱུ་ཡོད་རེད། དེ་ཚོའི་ནང་ལ་འདི་ཚོའི་སྐོར་མང་པོ་ཞིག་ཡོད་རེད། བྱས་ཙང་འདི་ཚོ་ལ་ང་ཚོས་ཅིག་བལྟས་པ་ཡིན་པ་ཡིན་ན་ཨ་ནི་ད་ང་རང་ཚོ་གི་ངོས་ནས་ག་རེ་ར་ལ་ཅིག་འཕྲོད་དགོས་རེད་ཟེར་ན། ཨོ་བོད་ལ་ག་རེ་ཟེར་ན་ཆབ་སྲིད་ཚན་རིག་ཟེར་མཁན་ཞིག་འདུག་ཨ། ཆབ་སྲིད་ཚན་རིག་གི་བསམ་བློ་ཟེར་ན་འདྲ་འདིའི་གི་ཅིག་ཡང་མིན་ན་ཕྱི་འབྲེལ་སྲིད་ཇུས་ལབ་དགོས་རེད་བ། འདི་འདྲས་ཀྱི་ཅིག་བསམ་བློ་དང་འདི་འདྲས་ཀྱི་སྲིད་ཇུས་མེད་པའི་རྐྱེན་གྱིས་ད་ག་ཅི་འདི་ཅི་མེད་པའི་སྐྱོ་ཤོར་སྐྱོ་སོ་རེད། སུ་ལ་འབྲེལ་བ་བྱས་ན་མ་འོངས་པ་ཕུགས་རྩ་བརྟན་པོ་ཡོད་རེད། སུ་ལ་འབྲེལ་བ་བྱས་ན་ང་ཚོའི་གི་ཏག་ཏག་ཆབ་སྲིད་ཀྱི་འགྱུར་བ་དེ་དང་བསྟུན་བྱས་ཅིག་འགྲོ་ཐུབ་ཀྱི་རེད་ཟེར་ཞོར་བ། འོ་འདི་འདྲའི་ཐོག་ལ་ཅིག་བསམ་བློ་བཏང་ས་མང་པོ་ཞིག་ཡོད་རེད། གང་བྱས་ད་བོད་ལ་ཚུར་འབྲེལ་བ་བྱེད་མཁན་གྱི་ཐོག་མའི་གི་མི་སྣ་འདི་གཉིས་ཆགས་བསྡད་ཡོད་རེད། གཅིག་ག་རེ་ཟེར་ན་ར་ཤི་ཡ་དང་མཉམ་པོ་འབྲེལ་བ་བྱེད་ལབ་དགོས་རེད། རྡོ་རྗེ་དབྱིབས་ཀྱི་གཅིག་ག་རེ་ཟེར་ན་དབྱིན་ཇི་དང་མཉམ་པོ་ཕར་འབྲེལ་བ་བྱེད། ད་ཁོ་གཉིས་ཆ་ག་རེ་བྱེད་ནི་ཡོད་རེད་ཟེར་ན་ར་ཤི་ཡ་གིས་བོད་ལ་ལག་པ་ཞིག་མ་བཏང་བ་ན་ས་ཆ་དེ་དབྱིན་ཇི་ལ་ག་རེ་ཤོར་ས་རེད། ཡང་མིན་ན་དབྱིན་ཇིས་བཙན་འཛུལ་བྱེད་ས་རེད། ཡང་མིན་ན་དབྱིན་ཇིའི་གི་ཤུགས་རྐྱེན་ཡོད་སའི་གི་ས་ཆ་ཅིག་ཆགས་ས་རེད་ཟེར་གི་སེམས་འཚབ་དེ་རེད། ད་དབྱིན་ཇིའི་ངོས་ནས་ག་རེ་བསམ་གྱི་ཡོད་རེད་ཟེར་ན། ཨོ་ང་ཚོའི་ངོས་ནས་ཕར་ཅིག་ལག་པ་ཞིག་མ་འཆང་བ་ཡིན་ན་ས་ཆ་འདི་ཚོའི་གྲས་ལ་ཨ་ནི་སུ་སླེབས་ཀྱི་རེད་ཟེར་ན་ར་ཤི་ཡ་སླེབས་ཡོད་ཀྱི་རེད། བྱས་ཙང་དབྱིན་ཇི་ལ་སྲིད་ཇུས་ལུགས་གཉིས་འདུག་ཨ། རྒྱ་གར་དབྱིན་ཇིའི་གཞུང་ཟེར་དགོས་རེད་བ། ད་ས་གནས་གཞུང་དེ་དང་དབྱིན་ལན་རང་གི་དབྱིན་ཇི་གི་ཕྱི་སྲིད་ལས་ཁུངས་ཡོད་ར། ཁོ་རང་གཉིས་ཡང་ལྟ་སྟངས་ལོ་ཞིག་ལོགས་ཀ་ཡོད་རེད། ག་རེ་ཟེར་ན་གཅིག་གིས་རྒྱ་ནག་དང་བསྟུན་བྱས་བསམ་བློ་བཏང་གི་ཡོད་རེད། གཅིག་གིས་རྒྱ་གར་དང་བོད་གཉིས་ད་ཉེ་བོ་ཞེ་བོ་ས་འབྲེལ་དང་ཨ་ནི་ལྷག་པར་དུ་ཁོ་མི་སེར་སྤེལ་ཡུལ་གྱི་ལས་ཁུངས་དེ་རེད་བ། རྒྱ་གར་དབྱིན་ཇི་གཞུང་དེ། འོ་བྱས་ཙང་ཁོ་ཚོའི་བསམ་བློ་བཏང་སྟངས་ཀྱི་རྐྱེན་པས་ཀྱི་བོད་ལ་འབྲེལ་བ་བྱེད་སྟངས་བྱེད་ག་རེད། བྱས་ཙང་ད་མཐའ་མ་དེ་ང་ཚོས་སུ་བདམས་རེད་ཟེར་ན་ར་ཤི་ཡ་བདམས་རེད། འབྲེལ་བ་བྱེད་ས་ལོ་ཞིག་རེད་བ། ར་ཤི་ཡ་བདམས། ཨ་ནི་དབྱིན་ཇི་ལ་འབྲེལ་བ་མ་བྱས་རེད། ར་ཤི་ཡ་ལ་འབྲེལ་བ་བྱས་པ་དེ་དབྱིན་ཇིས་ཧ་གོ་རེད། ད་ང་ཚོ་གཅིག་བྱས་ན་པར་དང་རྗེས་ལ་ཡོང་གི་རེད། ཨ་ནི་གཞི་ནས་དབྱིན་ཇི་གི་ཡང་སི་པན་དོན་གཅོད་ལ་ཉེ་དེ་ཡོང་རེད་ལབ་དགོས་རེད། ལྟ་སྟངས་གཅིག་ཁོ་རང་ཚོ་བཤད་སྟངས་ལོ་གཅིག་བྱས་ཙང་དེ་གཏན་འཁེལ་རེད་མ་རེད་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། སོ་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 གི་འགྲེལ་བཤད་རྒྱག་སྟངས། སོ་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 གི་དེ་འདྲའི་ཡིག་ཚགས་དེ་ཚོ་སྔོག་ཡོང་དུས་སྐབས་སུ་ཨ་ནི་ང་ཚོ་དབྱིན་ཇི་གི་རྡོ་རྗེ་ཡི་རྒྱ་མི་ག་རེ་ཟེར་ན་ར་ཤི་ཡ་གསོ་བ་རེད་ལབ་དགོས་རེད། ཁོ་རང་གི་མེད་ལབ་རེད། ར་ཤི་ཡ་དང་ང་ཚོ་དེ་འདྲ་མེད་ལབ་གི་འདུག་བྱས་ཙང་འདི་བྱེད་དུས་སྐབས་སུ་གང་ཅི་ད་དཀའ་ངལ་འདི་འཕྲད་དགོས་པ་རེད། དེ་རེད། སྤྱི་ལོ་1902ཡས་ལ་ཨ་ནི་ང་ཚོའི་གི་སྐུ་ཚབ་ར་ཤི་ཡ་ལ་ཕར་བཏང་བྱས་ར་ཤི་ཡ་དང་མཉམ་པོ་འབྲེལ་བ་བྱེད་དགོས། ད་དེ་འབྲེལ་མཐུད་བྱེད་མཁན་དེ་རྡོ་རྗེ་དབྱིབས་རེད། རྡོ་རྗེ་དབྱིབས་ཀྱིས་ད་རུང་ད་སྒྲུང་ལུགས་དེ་འདྲ་མང་པོ་ཅིག་གསུང་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་མ་འོངས་པ་ཨ་ནི་ ར་ཤི་ཡའི་གི་རྒྱལ་པོ་ད་ཛར་ལབ་མཁན་དེ་ཨུ་རུ་སུའི་རྒྱལ་པོ་ཛར་ལབ་མཁན་དེ་ཨ་ནི་རྦད་དེ་ཞེ་པོ་ཅིག་འཛམ་བུ་གླིང་ལ་དབང་བསྒྱུར་མཁན་གྱི་རྒྱལ་པོ་ཆགས་འགྲོ་གི་རེད། ཨ་ནི་ང་ཚོའི་གི་ངོས་ནས་འདི་ལ་འབྲེལ་བ་བྱས་པ་ན་ཨ་ནི་ར་ཤི་ཡའི་དབང་བསྒྱུར་ག་པར་ཁྱབ་པ་ནང་ད་ཨ་ནི་བོད་ཀྱི་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ན་ཁྱབ་འགྲོ་གི་རེད། ངེས་པར་དུ་ཁོ་ཚོ་དང་འབྲེལ་བ་བྱེད་པ་ཟེར་ན་འདྲ་མཉམ་འབྲེལ་བྱེད་དགོས་རེད་ཟེར་ཅིག་འོ་འདི་འདྲས་བྱས་ཅིག་ང་ཚོས་ཀྱི་ད་ར་ཤི་ཡ་ལ་འབྲེལ་བ་བྱས་ཏེ་ག་རེ་བྱས་ནས་ཡོད་ང་ཚོས་བདམས་རེད་ཟེར་ན། ར་ཤི་ཡའི་གི་མངའ་ཁོངས་ནང་ལ་བུ་རེ་ཏུ་དང་ཐུ་བ་དང་ཟེར་གྱི་རེད་བ། འདི་ཚོ་ལ་ནང་ཆོས་བྱེད་མཁན་མང་པོ་ཡོད་རེད། དབྱིན་ཇི་ནང་ཆོས་བྱེད་ཀྱི་མ་རེད་བ། དབྱིན་ཇི་ལ་ང་ཚོས་ཀྱི་དེའི་སྔོན་ནས་རྒྱ་མིའི་ཤུགས་རྐྱེན་ལུ་སྤྲད་ཅིག་གོབ་སེ་ཟེར་དུས་སྐབས་སུ་བས་ཏེ། སངས་རྒྱས་བསྟན་པའི་དགྲ་བོ་ཟེར་དུས་སྐབས་སུ་ཞེ་དྲག་ལོ་ཆོས་བྱེད་ཅིག་དབྱིན་ཇི་ལ་ལྟ་སྟངས་དེ་ཞེ་པོ་ཅིག་ང་ཚོས་ཀྱི་སྐབས་དེ་དུས་སྡུག་ཅག་ལ་ཤོར་བ་རེད། འོ་བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་ར་ཤི་ཡ་དང་མཉམ་པོ་འབྲེལ་བ་བྱས། ར་ཤི་ཡ་འབྲེལ་བ་བྱས་པ་དེ་ར་ཤི་ཡའི་ཚགས་པར་དང་དེ་འདྲ་ལ་ཐོན་རྗེས་ཨ་ནི་དབྱིན་ཇི་གི་ངོས་ནས་ད་རྦད་དེ་ང་ཚོས་ཧ་ཁྱོན་ནས་མ་གོ་ཁོ་ཚོས་བོད་ཀྱི་ལུང་པ་དེ་ལ་ཨ་ནི་རྦད་དེ་ར་ཤི་ཡ་སླེབས་ཚར་རྗེས་ཧ་ལམ་ལྷ་ས་ལ་ར་ཤི་ཡ་ག་ཚོད་ཡོད་མེད་ཡང་ག་རེ་ཟེར་ན་ང་ཚོས་ཧ་གོ་གི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་མེད་དང་རེད་བ། འོ་འདི་འདྲས་བྱེད་དུས་སྐབས་སུ་ཨ་ནི་སོ་པ་ལུ་དེ་འདྲ་བཏང་ག་བྱས། ཉི་ཧོང་གི་བྱུས་བ། ཁོ་ཚོས་ཡང་སྐྱག་རྫུན་ལུར་དེ་འདྲ་བརྒྱབ། རྦད་དེ་ར་ཤི་ཡ་མང་པོ་ཞེ་པོ་འདུག་དམག་དེ་འདྲ་ག་རེ་ཟེར་ན་མེ་མདའ་དང་དེ་འདྲས་ཀྱི་ཁྲིད་ཡོང་གི་འདུག་ཟེར་དེ་འདྲ་མང་པོ་བྱས་ནས་ཨ་ནི་དབྱིན་ཇི་ཚ་གི་ཚི་གི་བྱས་ཅིག་བོད་ལ་འབྲེལ་བ་མང་པོ་བྱས་རེད། ཧ་ལམ་གཞུང་འབྲེལ་གྱི་ཡི་གེ་ལས་ང་ཚོས་ད་ལྟ་མཐོང་ཡས་ལོ་ཅིག་ལ་རྒྱལ་བ་སྐུ་ཕྲེང་13པ་བརྒྱུད་ཅིག་ཕྱག་བྲིས་ཐེངས་མ་གཉིས་བཏང་བ་དེ་ར་ལ་འཕྲོད་ཀྱི་འདུག་བ། ཨ་ནི་ཐེངས་མ་དང་པོ་དེ་ཡིག་ལན་གནང་ཡོད་ས་མ་རེད། ཐེངས་མ་གཉིས་པ་དེ་ཁ་ཁོ་རང་སྔོག་ཡོད་མ་རེད། ཡིག་ཆ་དེ་ནས་ཐོན་ཡོང་གི་འདུག་བ། ཕྱག་བྲིས་བྱས་ཙང་ང་ཚོའི་ངོས་ནས་དབྱིན་ཇི་ལ་རྦད་དེ་གདོང་ཁྱོན་ནས་བསྟན་ཡོད་མ་རེད། ད་གདོང་མ་བསྟན་དེ་དེ་སུའི་སྲིད་ཇུས་རེད་ཟེར་དུས་སུ་དཀའ་ལས་ཁག་པོ་ཞེ་པོ་རེད། དེ་ངོ་གདོང་དེ་ཟེར་ན་འདྲ་ཁ་ཐུག་ལ་རྒྱལ་བ་སྐུ་ཕྲེང་13པའི་གི་ཐུགས་འགན་བཞེས་དུས་སུ་སྐུ་ཕྲེང་13པའི་ཅིག་དགོངས་པ་ཟེར་ན་རེད་བསམ་བསམ་པ་འཇོག་ར། དངོས་གནས་ཀྱི་དེའི་ནང་ལ་ང་ཚོས་དཔེ་བྱས་པ་རེད། རྒྱལ་པོ་རྒྱལ་པོའི་སྐུ་བསོད་རེད། སྲིད་དབང་བློན་པོའི་ཁ་རྒྱུག་རེད་ཟེར་ཞིག་ཚོགས་ཆེན་བོད་ལྗོངས་ཚོགས་འདུ་ཆེན་མོ་ལབ་མཁན་དེ་ཐག་བཅད་པ་ན་བར་སྐབས་ཅིག་ལ་དེ་ཤུགས་ཆེ་ཤོས་རེད། ཨ་ནི་སུ་དགུ་ཅིག་དེ་ལ་བྱས་ཟེར་ཡོད་མ་རེད། བྱས་ཙང་ད་བོད་ལྗོངས་ཚོགས་འདུ་ཆེན་མོའི་ནང་ལ་ཨ་ནི་བསམ་འཆར་དེ་འདྲ་ག་འདྲ་ཞིག་སླེབས་ཀྱི་ཡོད་རེད། དབྱིན་ཇི་ལ་ཁྱོན་ནས་འབྲེལ་བ་མ་བྱེད་ཡས་དེ། གཞན་འགའ་ཤས་ཀྱིས་དབྱིན་ཇི་ལ་འབྲེལ་བ་བྱེད་དགོས་རེད་ལབ་དགོས། ད་སྔོན་ལ་ཁོ་ཅིག་ཐུག་དང་ཟེར་ཞིག་རོ། བྱས་ཙང་ང་ཚོས་ག་ཅིག་ད་དེ་དབྱིན་ཇི་ལ་འབྲེལ་བ་བྱས་ཏེ་མ་བདམས་རེད། ད་དབྱིན་ཇི་ལ་འབྲེལ་བ་བྱས་མ་བདམས་པ་ཡིན་པ་སོང་ཙང་ད་གིན་གོང་ལ་ར་ཤི་ཡའི་གི་ནང་ལ་བོད་པའི་གི་སྐུ་ཚབ་ཕར་ཕེབས། ཨ་ནི་ཕན་ཚུན་ཅིག་འབྲེལ་བ་བྱས་ཀྱི་པར་དུ་ཚགས་པར་ལ་ཐོན་ཡོང་དུས་སྐབས་སུ་དེ་དབྱིན་ཇིས་ཐོན་རྗེས་ཨ་ནི་ཡང་ཧ་སི་བན་གྱི་དམག་དེ་བོད་ལ་སླེབས་རེད། དྲག་པོའི་ད་དབྱིན་ཇིའི་གཞུང་རང་གི་བཀའ་འཁྲོལ་ཤུགས་ཆེ་བོ་མི་འདུག་དེ་ཡིན་ན་ཡང་ཧ་སི་བན་ཁོ་རང་དང་ཨ་ནི་ལྷག་པར་དུ་རྒྱ་གར་དབྱིན་ཇིའི་གཞུང་བི་ཏིཤ་རཱཇ་གི་ད་ལོར་ཌི་ཡོད་ར་ག་རེ་ཟེར་ན་དེ་རྒྱལ་པོ་ཁོ་རང་གཉིས་ཀྱི་རྦད་དེ་ཚ་གི་ཚིག་གི་ངང་ནས་ཨུ་ཚུགས་བརྒྱབ་བྱས། འགྲེལ་བཤད་མང་པོ་ཞེ་པོ་ཡ་ག་རེ་ཟེར་ན་ཞུས་བྱས། ཨ་ནི་གཞི་ནས་བཏང་རེད་བ། བྱས་ཙང་ད་དེ་བཏང་ཡོང་དུས་སྐབས་སུ་ང་ཚོའི་ངོས་ནས་གྲོ་མོ་ལ། གྲོ་མོ་དེ་རེད། ཁམས་པ་བརྒྱུད་དེ་ནི་རྒྱལ་རྩེ་བརྒྱུད་བྱས་དམག་མང་པོ་རྒྱག་ག་བྱས་རེད། ད་ཨར་ཁྱོན་ནས་བསྡད་ཡོད་མ་རེད། གང་བྱས་སྤྱི་ལོ་1904གི་ལོ་ལ་ལྷ་ས་ལ་དབྱིན་ཇི་སླེབས་ཡོང་དུས་སྐབས་སུ་རྒྱལ་བ་སྐུ་ཕྲེང་13པ་སོག་ཡུལ་ལ་མཉན་ཡོད་ལ་ཕེབས་རྒྱུ་ཁེལ་རེད། བྱས་ཙང་ད་སོག་ཡུལ་ལ་ག་རེ་བྱས་ནས་མཉན་ཡོད་ལ་ཕེབས་རེད་ཟེར་ན། ང་ཚོའི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལ་གཙོ་ཆེ་ཤོས་དེ་སོག་ཡུལ་ལ་ཕེབས་རྗེས་ར་ཤི་ཡ་དང་མཉམ་པོ་འབྲེལ་བ་བྱས། ར་ཤི་ཡས་ཁས་ལེན་ཞེ་པོ་བྱས་ཡོད་རེད། ང་ཚོས་རོགས་པ་བྱེད་དགོས་ཟེར་ཞོར་རོ། ཁྱེད་རང་དཀའ་ངལ་འཕྲད་ཀྱི་མ་རེད། དཀའ་ངལ་འཕྲད་པ་ན་ང་ཚོས་རོགས་པ་བྱེད་དགོས། ང་ཚོ་ལ་ཅིག་བྱེད་ཟེར་ཞིང་། ད་འདིའི་གི་ཐུགས་རེ་གིས་ཨ་ནི་སོག་ཡུལ་བརྒྱུད་ཀྱི་ར་ཤི་ཡ་ལ་འབྲེལ་བ་བྱེད་འགོ་བཙུགས་ཡོད་རེད། ད་04ལ་དབྱིན་ཇི་སླེབས་པ་ཡིན་པ་སོང་ཙང་། ཨ་ནི་སྐུ་ཕྲེང་13པ་སོག་ཡུལ་ལ་ག་རེ་ཟེར་ན་མཉན་ཡོད་ཕེབས་ར། ཕར་ཕྱོགས་དེ་ཁལ་ཁ་རྗེ་བཙུན་དམ་པ་རེད་བ། ཚུར་ཕྱོགས་དེ་སྐུ་ཕྲེང་13པ་རེད། རྒྱལ་བ་རིན་པོ་ཆེ་སོག་ཡུལ་ལ་ཕེབས་ཡོང་དུས་སྐབས་སུ་ཨ་ནི་གཅིག་ནས་རྗེ་བཙུན་དམ་པ་ཏོག་ཙམ་ཐུགས་མ་མཉེས་པའི་སྣང་ཚུལ་བྱུང་རེད། ཐོག་མའི་ཆ་ལ་ཞེ་པོ་ཅིག་དེ་བྱུང་རེད། ཞབས་པད་ཞབས་འདེགས་ཞུ་ཡ་དང་རེད་བ། ཞབས་ཕྱི་ཞུ་ཡ་དང་། ཕྱིས་ཕྱིས་ལ་ད་ཁོ་རང་མི་སོག་ཡུལ་གྱི་དཔོན་པོ་རེད་བ། འདིའི་སྒང་ལ་ཨ་ནི་མི་མང་ཚོས་ཀྱི་དད་གུས་བྱེད་ས་དང་བརྩི་འཇོག་བྱེད་ས་གཞན་པ་ཅིག་བརླག་གི་ཡོད་ན་ཨ་ནི་དེ་ཚོ་ཡང་མི་སུ་ནས་མ་རྒྱུག་ལ་བརྗོད་ས་རེད། ད་སངས་མ་རྒྱས་བར་དུ། ཨོ་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་རང་བཞིན་གྱིས་ཅིག་དེ་ཚོ་ཐུགས་སུན་པོ་བཟོས་ལ་ཞོར་ར། ཨོ་འདི་འདྲས་ཀྱི་སྣང་ཚུལ་བྱུང་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་དེ་ཚོ་སྐུ་ལས་ཅིག་ད་ག་རེ་བྱེད་དགོས་རེད། རྗེ་བཙུན་དམ་པས་ཡང་གནས་དུས་ཚོད་རྩིས་ན་འདྲ་ཏག་ཏག་ཅིག་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ར་ཤི་ཡས་ནི་རྒྱབ་སྐྱོར་བྱས་ཡོད་མ་རེད། འདི་ནས་ལྷ་ས་ལ་ལྟ་ཡོང་དུས་སྐབས་སུ་དབྱིན་ཇི་གི་ལྷ་སའི་ཆིངས་ཡིག་ལབ་ནས་བཞག་ཕྱི་ལོ་1900། ཨ་ནི་གཙང་ལ་པཎ་ཆེན་རིན་པོ་ཆེ་ལ་ཏོག་ཙམ་ཉེ་བོ་ལུགས་ཅིག་བྱེད་རྣམ་འགྱུར་བསྟན་བྱེད་ཡས་ཀྱི་ཅིག་སྲིད་བྱུས་ལུགས་ཅིག་བཏིང་གི་ཡོད་རེད་བ། དེ་ལ་སྔོན་མ་རང་ནི་ང་ཚོ་གི་འབྲེལ་བ་ཁྱོན་ནས་བྱས་ཡོད་མ་རེད། དབྱིན་ཇི་ལ། དབྱིན་ཇི་ལ་འབྲེལ་བ་ཁྱོན་ནས་མ་བྱས་པས་དབྱིན་ཇི་ཁོང་ཁྲོ་ཟ་བསྡད་ཡོད་རེད་བ། ད་དེ་འདྲ་བྱེད་དུས་སྐབས་སུ་ག་འདྲ་སེ་ལྷ་ས་ལ་ཡ་ཆིབས་བསྒྱུར་དེ་ཡག་པོ་བྱས་ཏེ་གཟི་བརྗིད་དང་ལྡན་པའི་ནང་ནས་ཨ་ནི་ཞབས་སོར་འཁོད་དགོས་རེད་ཟེར། དཀའ་ལས་ཤོར་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་མན་ཇུ་གི་ངོས་ནས་ཨ་ནི་མར་གདན་འདྲེན་ཞུ་ཡས་བཟོ་འདྲ་བྱས། ད་མན་ཇུའི་ངོས་ནས་མར་གདན་འདྲེན་ཞུ་ཡས་བྱེད་དུས་སྐབས་སུ་གཞི་ནས་ད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡས་ལོ་ཞིག་འགོ་ཚུགས་རེད། ད་ག་རེ་ཟེར་ན་རྒྱ་ནག་དང་ཏོག་ཙམ་སྔོན་མའི་གི་མཆོད་ཡོན་གྱི་འབྲེལ་བ་དེ་གི་ཐོག་ནས་ཨ་ནི་ཅིག་མ་མཐའ་ས་ལ་ཡང་རྒྱ་ནག་གིས་བོད་ལ་ག་རེ་ཟེར་ན་དེ་གནད་དོན་ཚོད་འཛིན་མ་བྱེད་ཡ་དང་སྔོན་མའི་གི་མཆོད་ཡོན་གྱི་གནས་བབ་དེ་མུ་མཐུད་ཅིག་ཕར་ཅིག་ཧྲ་ཏག་ཏག་ཅིག་ཡོང་ཡས། དེ་ག་ནང་བཞིན་གྱི་རྒྱ་ནག་ནང་ལ་ཡོད་རྒྱུ་གི་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་དེ་ཚོ་འབྲེལ་བ་མང་པོ་བྱས། གཞི་ནས་ད་སྤྱི་ལོ་1908 དང་9 གཡས་གཡོན་དེ་ཚོ་ལ་ཨ་ནི་རྒྱ་ནག་ལ་ཡོད་རྒྱུ་གི་དབྱིན་ཇིའི་གི་གཞུང་ཚབ་ཇོར་ཌན་ལབ་མཁན་ཅིག་ཡོད། ཁོ་ཚོ་ལ་རྒྱལ་བ་རིན་པོ་ཆེ་འབྲེལ་བ་གནང་རེད། ད་ག་རེ་མ་གནང་ཀ་མེད་རེད། ར་ཤི་ཡ་ནི་ཅིག་བྱེད་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་འཇར་པན་ལ་འབྲེལ་བ་ཞིག་གནང་། རྒྱ་ནག་ལ་ཡོད་རྒྱུ་དོན་གཅོད་ཚང་མ་འབྲེལ་བ་གནང་རྗེས་གཞི་ནས་ད་རྒྱ་ནག་ལ་ཕེབས་རྗེས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ཧོབ་སྟེ་བལྟས་ན་རྒྱལ་བ་རིན་པོ་ཆེ་ག་རེ་བྱས་ནས་རྒྱ་ནག་ལ་ཕེབས་ཀྱི་ཡོད་རེད་རོ། མན་ཇུ་གོང་མ་ཟེར་དེ་བོད་དང་རྒྱ་ནག་དེ་བོད་ལ་ཅིག་འདི་བསྡད་ཡོད་སེམས་བསམ་བློ་ཡོད་རེད། ད་རྒྱ་ནག་ལ་ཆིབས་བསྒྱུར་གནང་ཡས་འདི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་རྒྱལ་སྤྱིའི་ཐོག་ལ་ཕར་འབྲེལ་ལམ་གནང་ཡས་ལ་སྒོ་དེ་ཤུགས་ཆེ་པོ་ཞེ་པོ་ཕྱེ་གནང་ཡོད་རེད། རྒྱ་ནག་ལ་ཡོད་རྒྱུ་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་ཚང་མ་དང་འབྲེལ་བ་བྱུང་རེད། ལྷག་པར་དུ་དབྱིན་ཇིའི་གཞུང་ཚབ་དང་འབྲེལ་བ་བྱུང་རྗེས་ད་ལྟ་བར་དུ་ད་འགྲིག་མི་འདུག་ད་ཕྱིན་ཆད་རྦད་དེ་སེམས་ནང་ནས་དོགས་པ་རྣམ་རྟོག་མེད་པའི་གཙང་མ་འབྲེལ་བ་བྱེད་ཀྱི་ཡིན་གསུངས་ཡས། ཨ་ནི་འཇར་པན་ལ་འབྲེལ་བ་གནང་ཡས། འཇར་པན་ལ་འབྲེལ་བ་གནང་རྗེས་འཇར་པན་དང་ཆོས་དང་དུ་འབྲེལ་བ་ཡོད་པ་སོང་ཙང་དེ་འདྲ་ཚ་སྤྲུལ་ངག་དབང་བློ་བཟང་ཁོ་རང་འཇར་པན་ལ་བཏང་། ད་ཡིན་ནའང་རྒྱ་ནག་གིས་རྩིས་རྒྱག་གི་ཡོད་རེད། ག་རེ་རྩིས་རྒྱག་གི་ཡོད་རེད་ཟེར་ན། ཧ་གོ་གི་ཡོད་རེད། ཁོ་ཚོ་ཆབ་སྲིད་ཧ་གོ་གི་ཡོད་རེད། ང་ཚོས་ཞེ་དྲག་ཧ་གོ་གི་ཡོད་མ་རེད་བ། ཆབ་སྲིད་ཀྱི་གནས་སྟངས་ག་རེ་ག་རེ། རྒྱ་ནག་ག་རེ་ཟེར་ན། ཨོ་ད་དེ་ལན་ཟ་ན་ཟ་ཉག་རེད་ཟེར་ཞུ་བ་མ་རེད་བས། དེ་ལན་རྫིག་པོ་བྱས་ན་བྱེད་ཉག་རེད། ཁོ་ལོ་རྒྱུས་ནང་ལ་མར་བཞག་ཡོད་རེད། རྒྱལ་ཡུམ་མཚན་གཞི་ལབ་མཁན་དེ་ད་རྦད་དེ་ཅིག་ནམ་རྒྱུན་ནང་ལྟར་གྱི་ཅིག་གནང་ཡོད་མ་རེད། གཞན་རྒྱ་ནག་ཁོ་རང་ཚོ་ཡང་སྐབས་དེ་དུས་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་རེད། མཐའ་མ་མཐའ་མ་ལ་ཁོ་རང་ཚོས་ག་རེ་ཟེར་ན། སྤུ་གུ་ལོ་ཆུང་ཆུང་ཅིག་གོང་མའི་ཁྲི་ལ་བཀོད་རྒྱུ་ཁེལ་ར། དབང་ཆ་ཚང་མ་རྒྱལ་ཡུམ་ག་རེ་ཟེར་ན་མཚན་གཞི་ཟིན་བསྡད་ཡོད་རེད་བ། བྱས་ཙང་གཞི་རྩའི་ཁོ་ཚོ་དཀའ་ངལ་ཡོད་རེད་དེ། ཡིན་ནའང་ལ་ཡང་ཁོ་ཚོ་ཆབ་སྲིད་ཧ་གོ་གི་ཡོད་སོང་ཙང་བོད་ལ་ཏོག་ཙམ་རྫིག་པོ་ལ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རྦད་དེ་ཅིག་དངོས་གནས་ཀྱི་སྔོན་མའི་གི་མཆོད་ཡོན་འབྲེལ་བ་ནང་ལྟར་ཞིག་ཞུ་གི་ཞུ་རོགས་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཐུགས་ཡིད་ཐང་ཆད་གནང་ཡོད་རེད། ད་མན་ཇུ་ལ་འགྲོ་ས་མི་འདུག་རྒྱ་ནག་དེ་ཙམ་མ་ཟད་པའི་གི་རྒྱལ་བ་རིན་པོ་ཆེ་ལ་མེད་དེ་ཅིག་མཆོད་ཡོན་འབྲེལ་བའི་གི་གནས་བབ་ཐོག་ལ་ཅིག་སྣེ་ལེན་ཚད་ལྡན་མང་བའི་མི་ཚད་བོད་ལ་དམག་བཏང་ཡས་ཀྱི་འཆར་གཞི་བཏིང་གི་ཡོད་རེད། སྤྱི་ལོ་1908ཟེར་ན། ཁམས་ཀྱི་ངོས་ལ་ཀྲ་ར་ཧུང་ལབ་མཁན་ཞིག་སྡེ་དཔོན་འཐེན་ནས་གཞུང་དཔོན་བསྐོས། དོན་ངོ་ཐོག་སྡེ་དཔོན་འཐེན་ནས་གཞུང་དཔོན་བསྐོས་ཟེར་དུས་སྐབས་སུ་ས་གནས་ཀྱི་དཔོན་པོ་དེ་ཚོ་མེད་པ་བཟོས་རྗེས། གཞུང་རང་གི་དབུས་གཞུང་རང་གི་དབུས་གཞུང་ཟེར་ན་རྒྱ་ནག་ལ་གུ་ར་ཁ་ཐུག་དབང་བསྒྱུར་བྱེད་པའི་སྐད་ཆ་རེད་དོན་ངོ་ཐོག་འདི་ཚོ་གཅིག་བྱས། ཨ་ནི་ལྷ་ས་ངོས་ལ་བོད་གཞུང་ཁོ་རང་གི་དབང་ཆ་འཕྲོག་ཡ་ཆེད་དུ་ཨ་ནི་ལུའུ་ཅུན་རྒྱ་དམག་ཟེར་ཞིག་རྐང་དམག་ལ་གུ་ར་ང་ཚོས་དོན་ལུའུ་ཅུན་ཟེར་དུས་སུ་ཡན་དེ་རྐང་དམག་ལབ་མཁན་རེད། ཨ་ནི་ང་ཚོའི་བོད་པའི་ཡོངས་གྲགས་ལ་ལོ་ན་བགྲེས་པ་དེ་ཚོ་ཆུ་བཞི་རྒྱ་དམག་ཡིན་ན་ཞུ་གི་རེད། འདི་ག་རེ་ཟེར་ན་བོད་གཞུང་གི་དབང་ཆ་འཕྲོག་ག་བཏང་རྒྱུ་རེད། དམིགས་ཡུལ་གཙོ་བོ་དེ། ཀྲ་ར་ཧྥུང་དེ་ཁམས་ངོས་ལ་ཕྱིན་ན་ཁམས་དང་འདིའི་ས་ཁུལ་དབང་ཆ་འཕྲོག་ཡག་གི་ཁ་ཐུག་ཁོ་ཚོས་ཟིན་མེད་ཀྱི་འཆར་གཞི་དེ་རེད། བྱས་ཙང་ད་གནས་ཚུལ་འདི་ཚོ་དང་པོ་དེ་08ནས་བཙུགས་པ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁམས་ངོས་ལ་ཨ་ནི་ཀྲ་ར་ཧྥུང་གིས་ཅིག་རྦད་དེ་དྲག་སྤྱོད་བྱེད་ཀྱི་ཡོད་ཚུལ་མ་ངེས་པར་དུ་ཕྱིར་འཐེན་བྱེད་དགོས་གསུངས་དུས་སྐབས་སུ་ཁོ་ཚོས་ཏག་ཏག་ཅིག་བྱེད་ཀྱི་མེད་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་རྒྱ་ནག་དང་འབྲེལ་བ་གནང་ཡ་དེ་རེ་བ་མེད་པ་མཁྱེན་རྗེས་ཨ་ནི་ལམ་སང་བོད་ལ་ཆིབས་བསྒྱུར་གནང་ཡ་དང་དབྱིན་ཇི་དང་འབྲེལ་བ་ཤུགས་ཆེ་བ་གནང་ཡ་གི་འབད་བརྩོན་གནང་འདུག་ཨ་ནི་ལྷ་ས་ལ་ཡ་ཆིབས་བསྒྱུར་གནང་བ་དང་ཨ་ནི་བོད་ལྗོངས་ལྷ་མི་ཡོངས་ཀྱི་ག་རེ་ཟེར་ན་ད་གསེར་ཐམ། ད་ང་ཚོའི་སྐུ་ཕྲེང་13པ་ལ་སྤྱི་ལོ་1900 ལྷ་ས་ལ་ཡ་ཞབས་སོར་འཁོད་རྗེས་བཅུ་ཡན་དུ་ལ་ཞབས་སོར་འཁོད་རྗེས་གཞི་ནས་ད་ཐམ་ག་དེ་ང་ཚོའི་གི་དེ་སྔོན་ལ་ཐམ་ག་ཚང་མ་ལ་ག་རེ་ཟེར་ཐམ་ག་ཟེར་ན་མན་ཇུ་གི་ མར་སྤྲད་རྒྱུ་གི་གནང་རྒྱུ་ཟེར་བ་ད་ཕུལ་རྒྱུ་རེད། གནང་རྒྱུ་རེད་པས། འོ་རྒྱལ་བ་རིན་པོ་ཆེ་ཞུས་དང་ཁྱོན་ནས་ཡོད་མ་རེད། ཡིན་ན་དེ་བཞིན་རྒྱ་མིའི་ཡིག་ཆ་མང་པོ་ཞིག་ལ་ཨ་ནི་ཞུས་རྗེས་ཐམ་ཀ་གནང་རྒྱུ་བཟོ་འདྲ་དང་ཐམ་ཀ་དེ་ལ་བརྟེན་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ག་ཟེར་ན་བོད་ཆབ་སྲིད་ཀྱི་སྐུ་དབང་གི་དབང་ཚད་དེ་ཁྲིམས་མཐུན་ཡིན་པའི་བཟོ་འདྲ་ཅིག་འགྲེལ་བཤད་རྒྱག་གི་འདུག་བ། དེ་འདྲ་ད་ཁྱོན་ནས་རེད་མི་འདུག་དེ་འདྲ་ང་ཚོའི་ཐམ་ཀ་དེ་ཚོ་ལ་བལྟས་ན་ཐོག་མ་དེ་སོག་པོ་ཨ་ཏན་གྱིས་གནང་རྒྱུ་དེ་རེད། གསེར་ཐམ་ཆེན་མོ་ལབ་མཁན་དེ། གསེར་གྱི་རྒྱལ་པོའི་ལུང་གིས་ཟེར་ཆོག་རེད། གསེར་གྱི་རྒྱལ་པོ་ཟེར་ན་ཨ་ཏན་ཁང་ཁོ་རང་རེད་བ། ཨ་ནི་དེ་འདྲ་དེ་ལ་གནམ་རྒྱ་ནག་གི་མན་ཇུས་སྤྲད་རྒྱུ་ལ་གནམ་བསྐོས་གོང་མའི་ལུང་གིས་ཟེར་ཆོག་རེད། ད་ལུང་ཟེར་ན་དབང་ཆ་བཟོ་འདྲ་རེད་དེ། དོན་དངོས་ཐོག་དབང་ཆ་དེ་ཆོས་ཀྱི་དབང་ཆ་རེད། ད་ལྟ་ང་ཚོས་བལྟས་ཚོད་ད་ལྟ་བར་དུ་ང་ཚོས་གོ་བ་དེ་བལྟས་ཚོད་ཅིག་ང་རང་ཚོས་བུ་ཚོ་དོག་པོ་ཞིག་ལེན་འདུག་ཟེར་བ་བལྟས་པ་ཡིན་ན། འདི་ཆབ་སྲིད་དང་དང་པོ་དེ་འབྲེལ་བ་མི་འདུག་གཉིས་པ་དེ་ཆོས་ཀྱི་འབྲེལ་བ་དེ་རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་བྱས། ཐམ་ཀ་འདི་གཉིས་ཀྱི་ཨ་ཏན་གྱི་ཕུལ་རྒྱུ་ཐམ་ཀ་དང་མན་ཇུ་གོང་མའི་ད་ཧྲུན་ཀྲི་ར་ཧྲུན་ཀྲི་ནས་ཕུལ་རྒྱུ་ཐམ་ཀ་འདི་ཚོ་གི་ཆོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སོག་ཡུལ་དང་རྒྱ་ནག་ལ་ག་རེ་སྐུ་དབང་ཡོད་པ། བཀའ་བསྒྱུར་ཐུབ་ཡོད་པ། བཀའ་ཡིག་འདི་ཨ་ཏན་གྱི་གསེར་གྱི་ཐམ་ཀ་དང་། མན་ཇུ་གོང་མ་ཧྲུན་ཀྲི་གནང་རྒྱུ་གི་ཐམ་ཀ་འདི་ཚོས་ཀྱི་མ་རྒྱལ་བ་རིན་པོ་ཆེ་གནང་འདུག་གོ་སུ་དེ་མ་ཆ་ཚང་ལ་དེ་ཡོད། མངའ་རིས་སྐོར་གསུམ། དབུས་གཙང་རུ་བཞི། མདོ་ཁམས་སྒང་དྲུག་སོག་པོ་ཚོ་ཆེན་བརྒྱད། ཨ་ནི་རྒྱ་ནག་མི་མཚན་ཚང་མ་མོས་ཤིག་འདུག་བྱས་ན་ཨོ་དེ་འདྲ་ད་ཐེབས་ཐེབས་ལུས་ཤིག་ཐེབས་ཐེབས་ཟེར་དགོས་རེད། ག་ལ་དགོས་རེད། ད་ང་ཚོས་འུར་རྒྱབ་པ་ལབ་དགོས་མ་རེད་པས། དེ་འདྲས་ཀྱི་སྣང་ཚུལ་ལུས་ཅིག་ཡོད་རེད་དེ། ཡིན་ན་ལ་འདི་ཡིན་ས་མ་རེད། འདི་ག་རེ་ཟེར་ན་ཆོས་ཀྱི་ཐོག་ནས་རྡོ་རྗེ་འཆང་ཟེར་མཁན་དེའི་གོ་གནས་དེ་ཕུལ་ཡོད་རེད་བ། ཨ་ཏན་གྱིས་ཡང་ཕུལ་ཡོད་རེད། ཧྲུན་ཀྲི་ཡང་ཕུལ་རེད། ཁྱབ་བདག་རྡོ་རྗེ་འཆང་ཟེར་མཁན་དེ། བྱས་ཙང་ཁྱབ་བདག་རྡོ་རྗེ་འཆང་ཡིན་དུས་སྐབས་སུ་འདི་ལ་ཆོས་དང་འབྲེལ་བའི་གནད་དོན་ཐོག་ལ་རྒྱལ་བ་རིན་པོ་ཆེའི་སྐུ་དབང་ཆེན་པོ་བཞེས་ཡོད་རེད། འདི་ཡིན། ང་ཚོས་ལམ་སང་བོད་ཀྱི་ཁོ་རང་ཚོས་འགྲེལ་བཤད་དེ་རྒྱག་ར། ཨ་ནི་ང་ཚོ་ལམ་སང་འདི་རེད་བསམ་བསམ་ལ་འཇུ་ད་དེ་ཏན་ཏན་ཡིན་ས་མ་རེད། ངས་དེའི་ཐོག་ལ་བལྟས་ཚོད་དོ་སྣང་ལོ་ཞིག་སྤྲད་ཡིན་པ། འདི་ཏན་ཏན་ཡིན་ས་མ་རེད། ཨ་ནི་ཙམ་མ་ཟད་པའི་གི་མན་ཇུ་གོང་མས་གི་རྒྱལ་བ་རིན་པོ་ཆེ་ལ་ཐམ་ཀ་གནང་བ་ལ་བརྟེན་བྱས་སྐུ་དབང་དེ་འདྲ་ཆ་ཤས་ཡོད་མ་རེད། ཨ་ཏན་ཁང་གི་སྐུ་ཕྲེང་13པ་ལ་གནང་རེད་བ། སྐུ་ཕྲེང་གསུམ་པས་གི་ཆབ་སྲིད་ཐུགས་འགན་བཞེས་མེད་བ། ཐམ་ཀ་དེ་ཕུལ་བ་ལ་བརྟེན་བྱས་བོད་ཀྱི་རྒྱལ་པོ་ཆགས་གནང་ཡས་གནས་བབ་དེ་འདྲ་བྱུང་ཡོད་མ་རེད་བ། ཨ་ནི་མན་ཇུ་གོང་མས་ཨ་ཏན་ཁང་དེ་ལ་དཔེ་བལྟས་རྒྱུ་རེད། ཐམ་ཀ་དེ་ལ་དཔེ་བལྟས་རྒྱུ་གཅིག་པ་གཅིག་རྐྱང་དང་། ཙམ་མ་ཟད་པའི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐམ་ཀ་སྦུག་ཐམ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ཏན་གྱིས་གནང་རྒྱུ་དེ་རེད། གསེར་གྱི་རྒྱལ་པོ་ཟེར་ཏེ། བྱས་ཙང་དེ་སྐུ་ཕྲེང་རིམ་བྱོན་གྱིས་བསྐྱོན་གནང་ཞིང་། བྱས་ཙང་ད་དེ་འདི་ང་ཚོའི་ཐམ་ཀའི་མཚོན་དོན་འདི། ད་རྒྱལ་བ་རིན་པོ་ཆེ་ལ་བོད་ལྗོངས་ལྷ་མི་ཡོངས་ཀྱིས་ཕུལ་ཡིན་ཟེར་བརྗོད་རོགས་ཡ། གཞི་ནས་ད་ང་རང་ཚོ་རང་གི་མང་ཚོགས་རང་གི་ད་གཙོ་ཆེ་ཤོས་འདི་སྟེང་ལ་ག་རེ་ཡོད་རེད་ཟེར་ན། འདི་གི་གནས་བབ་དེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་དེ་ང་རང་ཚོ་བོད་པ་རང་གི་ག་རེ་ངོས་འཛིན་ཡ་བཞེས་རོགས་གནང་ཟེར་ཡ་ཅིག་ཕུལ་གནང་རྒྱུ་གི་གནས་བབ་དེ་མཚོན་གྱི་འདུག་ཡིན་ནའང་ད་ཐམ་ཀ་དེ་བཞེས་དུས་སྐབས་སུ་ཨ་ནི་ཕ་ཆོས་དེ་ཀྲའོ་ཧྥུང་ལབ་མཁན་དེ་རེད། ཁམས་ངོས་ལ་དཔེ་མི་སྲིད་པའི་གུས་ག་རེ་ཟེར་ན་དྲག་སྤྱོད་བྱས་ཡོད་རེད། ད་བཙན་འཛུལ་བྱེད་དགོས་རེད། དེ་མཉམ་དུ་ལུའུ་ཅུན་རྒྱ་དམར་ལབ་མཁན་དེ་ཡིན་ཡས་དེ་ས་མཚམས་ཀྱི་ང་ཚོའི་ཚོང་ར་སྲུང་སྐྱོབ་བྱེད་ག་ཡིན་ཟེར་མིང་དེ་ལ་བཏགས་བྱེད་ཡོང་གི་ཡོད་རེད། དངོས་ཡོད་ཀྱི་ས་མཚམས་ཀྱི་ཚོང་ར་སྲུང་སྐྱོབ་བྱེད་ག་རེད་མི་འདུག་བ། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་རེད་བ། ཞུས་པ་མཉམ་དུ་པཎ་ཆེན་རིན་པོ་ཆེ་ཡང་རྒྱ་ནག་ལ་མར་གདན་འདྲེན་ཞུ་ཡའི་ཁོ་ཚོས་འཆར་གཞི་བཏིང་ཤག་རྒྱ་གར་ནས་ཚུར་ཕེབས་བྱས། ཨ་ནི་བོད་ལ་སུ་བཏང་ཡོད་རེད་ཟེར་ན་ཀྲང་དབྱིང་ཐང་ལབ་མཁན་ཞིག་བཏང་ཡོད་རེད། ང་ཚོའི་མེ་ཏོག་ཀྲང་ཏ་རི་ལབ་མཁན་ཞིག་ཡོད་རེད། བོད་ལ་མེ་ཏོག་ཀྲང་ཏ་རི་ལབ་མཁན་ཞིག་འདི་ཡས་དེ་ཁོ་ཀྲང་དབྱིང་ཐང་ལབ་མཁན་དེ་ཁྱེར་འདུག་ཨ། སོན་རྩ་དེ། ཨ་ནི་ང་ཚོས་དེ་ལ་ཀྲང་ཏ་རི་ཟེར་བྲིས་འདུག་ཨ། ཁོས་ཀྱིས་བོད་ལ་བཅོས་བསྒྱུར་མང་པོ་ཞེ་པོ་ཅིག་བྱེད་ཀྱི་འགོ་བཙུགས་རེད། ད་དེ་འདྲས་ཡིན་དུས་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཆིབས་བསྒྱུར་གནང་བ་དང་ཨ་ནི་གནས་བབ་དེ་ཚང་མ་ལ་གཙང་མ་བཟོས་གནང་བྱས་ཐམ་ཀ་ཕུལ་གནང་རེད་བ། ཡིན་པ་ན་མུ་མཐུད་དེ་མ་ནས་ལུའུ་ཅུན་རྒྱ་དམར་ལབ་མཁན་དེ་ཨ་ནི་ལྷ་ས་ལ་འབྱོར་ཡོང་དུས་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ནི་ཆིབས་བསྒྱུར་གནང་རྒྱུ་རེད། ད་ཛ་དྲག་ཞེ་པོ་རེད། ལོ་6་གི་གོང་ལ་ཁ་གཏད་ཡིན་པ་སོང་ཙང་དམག་ཁྲིད་ཡོང་མཁན་ཅིག་རྒྱལ་བ་རིན་པོ་ཆེ་ཞེ་ས་མ་ཞུས་ན་བྲོས་འགྲོ་བ། ཞེ་ས་ཞུས་ན་ཆོས་ཐོག་ལ་ཕེབས་དགོས་ཀྱི་དེད་ཤ་བཏང་མཁན་འདི་གི་རྩ་ལ་ལོ་6་གི་རྗེས་ནས་ཡང་ཕར་ག་ཟེར་ན་མཉན་ཡོད་ལ་ཆིབས་བསྒྱུར་གནང་དགོས་ཀྱི་ གནས་བབ་ཆགས་རེད་བ། ཆབ་སྲིད་འཁྲུག་ལུགས་ལ་འདི་འདྲ་ཞིག་ཡོད་རེད། ད་རྒྱལ་ཁབ་གསུམ་གྱིས་ཧབ་ཐོབ་རྒྱག་གི་ཡོད་རེད། ར་ཤི་ཡ་གིས་གཅིག་བྱས། རྒྱ་ནག་མན་ཇུ་གིས་གཅིག་བྱས། ཨ་ནི་དབྱིན་ཇིས་གཅིག་བྱས། གསུམ་ཆ་གིས་གཅིག་གནས་ཚུལ་འདིའི་ནང་ལ་ད་གཅིག་ཡོད་རེད། འབྲེལ་བ་གནང་སྟངས་དང་གཅིག་མ་བྱུང་ན་གཅིག་ཕར་ལེན་ཡས་ཡོད་རེད་བ། འདིའི་གནད་དོན་དེ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་གཅིག་གནང་སྟངས་ཡོད་རེད། སྲིད་བྱུས་འཛིན་སྟངས་ལ་ད་ཧང་སང་གི་གཅིག་ཡོད་རེད། ང་ཚོ་ག་རེ་ཟེར་ན་དུས་ལ་བབ་པ་ཟེར་གྱི་འདུག་ང་ཚོས་ཀྱི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་དུས་བབ་ལ་ཚོད་འཛིན་ཐུབ་པ་ཟེར་ཞིག་དགོས་ཀྱི་འདུག་བ། དུས་བབ་ལ་ཚོད་འཛིན་མ་ཐུབ་པ་ཡིན་ན་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། ག་རེ་ཡིན་ན། བྱས་ཙང་འདིའི་གི་གནས་སྟངས་ཏག་ཏག་ཏག་དུས་བབ་ལ་ཚོད་འཛིན་ཐུབ་གནང་རྒྱུ་བཟོ་འདྲ་ཅིག་ཡོད་རེད། ཆབ་སྲིད་ལབ་མཁན་འདི་ལ་ཕུགས་བརྟན་པོ་དང་ཡིད་ཆེས་མ་ཆེས་ཟེར་སྐད་ཆ་ཞེ་དྲག་ཞེ་དྲག་མེད་རྒྱུ་བཟོ་འདྲ་ཅིག་གནས་སྐབས་འདི་ལ་ཁེ་ཕན་འདུག་མི་འདུག་གནས་བབ་འདིའི་ནང་ལ་དཀའ་ངལ་འདི་སེལ་ཐུབ་ཀྱི་འདུག་མི་འདུག་ཟེར་གི་འདི་འདྲས་ཀྱི་རེད་བ། གཞན་པ་ད་ང་ཚོའི་དབྱིན་ཇི་ལས་སྔོན་མ་རང་ནི་འོ་ད་ཅིག་འབྲེལ་བ་བྱས་ཡོད་མ་རེད། ཁོ་ཚོའི་སེམས་ནང་ལ་ཉར་བསྡད་ཡོད་རེད། ད་འགྲོ་མ་འགྲོ་ཡོད་མ་རེད་ཟེར་ཞིག་བསམ་བློ་འཁོར་སྲིད་པ་རེད། ང་ཚོའི་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་བྱས་པ་ན་ད་འདི་འདྲས་མ་ཡིན་པ་ལམ་སང་དབྱིན་ཇི་འབྲེལ་བ་གནང་། ཨ་ནི་ཅིག་ད་ལྟ་བར་དུ་བྱུང་མི་འདུག་ད་སླད་ཕྱིན་ཆད་ང་ཚོ་ག་རེ་ཕན་ཚུན་དཔེ་གསང་པོ་དང་འབྲེལ་བ་ཡག་པོ་ཉར་གྱིན་གསུང་ཡས་ཀྱི། འདི་ལ་བརྟེན་བྱས་ཨ་ནི་10ཡི་ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་རེད་བ། ད་རྒྱ་གར་ལ་ཆིབས་བསྒྱུར་གནང་རྗེས་གཙོ་བོ་ཆེ་ཤོས་དེ་ང་ཚོའི་རྡོ་རྗེ་གླིང་དང་ཀ་བློན་སྦུག་དང་ན་ཀ་ལི་ཀ་ཏ་དང་འདིའི་གཡས་གཡོན་འདི་ཚོ་ལ་ཕར་བཞུགས་གནང་རེད། ཨ་ནི་རྒྱ་གར་ནང་ལ་ད་སྐབས་དེ་དུས་ཀྱི་རྒྱ་གར་དབྱིན་ཇི་གཞུང་གིས་ཡང་ལམ་སང་ཆབ་སྲིད་ཀྱི་ཕྱག་རོགས་གནང་ཡོད་མ་རེད། ཡིན་ན་ལ་རྒྱལ་བ་རིན་པོ་ཆེ་ལ་ག་རེ་ཟེར་ན་ད་ཕེབས་ཏེ་སྣེ་ལེན་ཞུ་ཡས་ཡོད་རེད་བ། དེ་ན་ང་ཚོས་རྒྱ་གར་གཞུང་དང་འདྲ་བོ་འདྲ་བོ་རེད། ཆབ་སྲིད་ཀྱི་རོགས་པ་མེད་པ་བྱས་སྣེ་ལེན་གྲ་རྒྱས་པོ་དང་རྦད་དེ་ཡག་ཐག་ཆོད་ཕྱག་རོགས་གནང་ཡ་ཅིག་རེད་བ། འོ་འདི་ནང་ད་སྐུ་ཕྲེང་13པ་ཐོག་མའི་ཆ་ལ་དེ་འདྲས་ཅིག་རེད། ཨ་ནི་སྐབས་དེ་དུས་ཀྱི་སྣེ་ལེན་བྱེད་མཁན་དང་ཕེབས་ཏེ་ད་རྒྱ་གར་དབྱིན་ཇིའི་གཞུང་གི་ནང་གི་བོད་དང་འབྲེལ་བ་བྱེད་མཁན་གྱི་གནས་ཚུལ་དེ་འབྲས་ལྗོངས་ཨོ་ཕི་སི་ལབ་མཁན་དེ་འབྲས་ལྗོངས་ལ་སི་ཀིམ་གྱི་ག་རེ་ཟེར་ན་དེ་ཅཱ་སི་བེལ་ཟེར་དེ་རེད་བ། འོ་ཅཱ་སི་བེལ་བས་སྣེ་ལེན་བྱེད་མཁན་ལ་བཞག་ཅིག་རྒྱལ་བ་རིན་པོ་ཆེ་ལ། ད་ཐོག་མའི་ཆ་ལ་དེ་བྱེད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་རོགས་པ་བྱས་ཡོད་མ་རེད། ག་རེ་བྱས་ནས་བྱས་ཡོད་མ་རེད་ཟེར་ན་མན་ཇུ་དབྱིན་ཇི་གི་དབྱིན་ཇི་ཕྱི་སྲིད་ལས་ཁུངས་ཀྱིས་མན་ཇུ་དང་མཉམ་པོ་འབྲེལ་བ་བྱས་བསྡད་ཀྱི་ཡོད་རེད་བ། ཕྱི་འབྲེལ་ལས་ཁུངས་མན་ཇུ་དང་མཉམ་པོ་འབྲེལ་བ་བྱས་འདུག་མན་ཇུ་མ་ཤི་བ་ཡིན་ན། ཉམས་ཆག་མ་འགྲོ་བ་ཡིན་ན་ཨ་ནི་དབྱིན་ཇི་མུ་མཐུད་བྱས་མན་ཇུ་རྩ་ནས་ཁེ་ཕན་ལེན་ཡ་བཟོ་ཞིག་ཡོད་རེད་བ། ད་སུ་སུ་ཁེ་ཕན་ཆེ་ལོས་ལྟ་གི་ཡོད་རེད། འོ་དེ་བྱེད་དུས་སྐབས་སུ་ད་འདི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་གནང་དུས་སྐབས་སུ་གཞི་ནས་ད་སྐུ་ལས་མང་པོ་ཞེ་པོ་ཅིག་ར་ཤི་ཡའི་གི་ཕྱག་རོགས་ཤིག་མ་གནང་དང་པོ་ཡིན་མདོག་ཁ་པོ་ཞེ་པོ་བྱས་རེད་བ། འཆམ་པོ་འབྲེལ་བ་བྱས། ཙམ་མ་ཟད་ར་ཤི་ཡའི་རྒྱལ་པོ་ཛར་ལ་རྦད་དེ་སྤུ་གུ་མེད་པ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་འདུག་ཟེར་བ་ཐུགས་སྨོན་གནང་ཅིག་སྲས་ཅིག་དང་འཁྲུངས་རྦད་དེ་ཞེ་པོ་ཡིན་པའི་སྐད་ཆ་རེད། ཉེ་བོ། རྡོ་རྗེ་ཡིབ་རྒྱུད་ཅིག་མཐའ་མ་དེ་གང་བྱས་ཆབ་སྲིད་ལ་ཐུག་དུས་སྐབས་སུ་ཕྱག་རོགས་གནང་ཐུབ་ཡོད་མ་རེད་ང་ཚོས། འོ་ད་ཁ་ཁ་རྗེ་བཙུན་དམ་པ་དང་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་རེད། སྤྱི་བཏང་གི་ཆོས་ཐོག་ནས་བྱས་ན་རྒྱལ་བ་རིན་པོ་ཆེ་གི་ད་ཕེབས་ཏེ། དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་པ་རེད་རྗེ་བཙུན་དམ་པས། ཡིན་ནའང་ལ་ཆབ་སྲིད་ལ་ཐུག་དུས་སྐབས་སུ་རྗེ་བཙུན་དམ་པས་ཡང་ག་རེ་རེད། ད་དགོངས་པ་ཇི་བཞིན་ཅིག་སྒྲུབ་ཐུབ་ཡོད་མ་རེད། ད་མན་ཇུ་གོང་མའི་མཆོད་ཡོན་ཡིན་ལབ་ཀྱི་ཡོད་རེད་ད། སྔ་མ་དེ་ནས་ཡིན་ན་ཆབ་སྲིད་ལ་ཐུག་ཡོང་དུས་སྐབས་སུ་ཁེ་ཕན་དེ་ཡོད་དུས་སྐབས་སུ་མཆོད་ཡོན་ཟེར་སྐད་ཆ་དེ་ག་རེ་ཡང་ཞེ་དྲག་ཞེ་དྲག་ཅིག་བྱེད་ཀྱི་ཡོད་མ་རེད། ད་རྒྱ་གར་དབྱིན་ཇི་ལ་ཐོག་མ་རང་ནས་ཁོ་ཆོས་མེད་ཀྱི་ཡུལ་རེད། མཆོད་ཡོན་གྱི་འབྲེལ་བ་ཡོད་མ་རེད། འབྲེལ་བ་ཡིན་ན་ལ་ཆབ་སྲིད་ལ་ཐུག་དུས་སྐབས་སུ་ཡང་ཡང་དབྱིན་ཇི་ཡང་ཏག་ཏག་ཅིག་རོགས་པ་བྱེད་རོགས་བྱེད་དགོས་མ་རེད། བྱས་ཙང་ཆབ་སྲིད་ལ་ཐུག་པ་ཡིན་ན་རྒྱལ་ཁབ་སུ་ཡིན་ན་འདི་གི་ཡ་ཞེ་དྲག་བཀྱག་ཡོད་མ་རེད། ད་དེ་འདྲ་བཀྱག་མ་ཐུབ་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་འཕྲད་ར། ག་ས་ག་ལ་ཅིག་འབྲེལ་བ་གནང་། ཆོས་ཐོག་ལ་ཕེབས་ཡོང་དུས་སྐབས་སུ། ཨ་ནི་གཞི་ནས་ཨོ་སོ་སོའི་རྒྱལ་ཁབ་དེ་སོ་སོ་རང་གིས་ག་རེ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་ཡིན་པ། དེ་བདག་པོ་རྒྱག་པར་བྱེད་པ་ལ་ཆབ་སྲིད་ཀྱི་སྟོབས་ཤུགས་དགོས་ཀྱི་ཡོད་པ། ཆབ་སྲིད་ཀྱི་སྟོབས་ཤུགས་ནང་ལ་དམག་གི་སྟོབས་ཤུགས། དཔལ་འབྱོར་གྱི་སྟོབས་ཤུགས་འདི་ཚོ་གལ་ཆེན་པོ་ཡིན་པ། དེ་མེད་པ་ཡིན་ན་སུ་གུ་གཅིག་གིས་འོ་ད་ལས་རྒྱུ་འབྲས་ཟེར་བཟོ་འདྲ་དང་རྒྱུ་དག་ཟེར་བཟོ་འདྲ་ཡོད་རེད་བ། ང་ཚོའི་གི་སྲོལ་རྒྱུན་བོད་པའི་བསམ་བློ་ནང་ད་སུ་གུ་གཅིག་གིས་བརྩི་གི་མེད་པ་དེ་འཁྲུངས་གནང་། ད་ང་ཚོ་སླད་ཕྱིན་ཆད་བོད་ལ་ག་འདྲ་ཞིག་བྱེད་དགོས་འདུག་ཟེར་ཏེ་རྒྱ་གར་གྱི་ནང་ལ་ཆབ་སྲིད་འཛིན་སྐྱོང་བྱེད་སྟངས་ག་འདྲ་རེད་འདུག་ཅཱས་བེལ་དང་རྟག་པར་རེ་ཞིག་བཀའ་མོལ་དེ་གནང་གི་འདུག་བ། ཆབ་སྲིད་དང་འབྲེལ་བའི་ཐོག་ལ་བེལ་གྱི་དེབ་ནང་ལ་དེ་ག་རང་འདུག་བ། ཆབ་སྲིད་དང་འབྲེལ་བའི་ཐོག་ལ་འཛིན་སྐྱོང་བྱེད་སྟངས། རྒྱ་གར་དབྱིན་ཇི་གི་འཛིན་སྐྱོང་བྱེད་སྟངས་ག་འདྲ་རེད། མ་འོངས་པར་བོད་དེ་ག་འདྲ་འཛིན་སྐྱོང་བྱེད་སྟངས་ལམ་ལུགས་ག་འདྲ་སོང་བ་ཡིན་ན། ཨ་ནི་གཞི་ནས་སོ་སོའི་རྒྱལ་ཁབ་སོ་སོས་ལངས་ཐུབ་ཀྱི་རེད། སྐྱོང་ཐུབ་ཀྱི་རེད། རྒྱ་མིས་མར་ག་ཟེར་ན་བཀག་ཐུབ་ཀྱི་རེད་ཟེར་ཞོར། འོ་འདི་ཚོ་ལ་བཀའ་མོལ་མང་པོ་ཞེ་པོ་ཅིག་གནང་། གཞི་ནས་ད་ང་ཚོ་ལ་ག་རེ་བྱུང་རེད་ཟེར་ན། དཔེ་ཅིག་འདུག་ཨ། གོ་སྐབས་ནི་གྲ་སྒྲིག་ཡོད་པའི་མི་ལ་དབང་ལབ་མཁན་ཞིག་བྱས་ཙང་། ང་ཚོ་ལ་གོ་སྐབས་ག་རེ་རག་རེད་ཟེར་ན། མན་ཇུ་ཉམས་ཆག་འགྲོ་ཡ་དེ་རེད་བ། སྤྱི་ལོ་1911་12ལ་མན་ཇུའི་ནང་ལ་ད་ག་ཟེར་ན། གོང་མའི་ཕྱོགས་བྱེད་མཁན་ཅིག་དང་དམག་སྤྱི་གི་ཕྱོགས་བྱེད་མཁན་ཅིག་སུན་ཀྲུང་ཧྲེང་གིས་འགོ་ཁྲིད་པའི་ལྕགས་ཕག་ལོ་གི་གསར་བརྗེ་ལབ་མཁན་དེ་ལངས་ཀྱི་ཡོད་རེད་བ། རྒྱ་ནག་ནང་ལ་གསར་བརྗེ་ལངས་ཡོང་དུས་སྐབས་སུ་རྒྱ་ནག་ཕྱོགས་གཉིས་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཡོང་དུས་སྐབས་སུ་བོད་ལ་ཡོད་རྒྱུ་གི་ལུའུ་ཅུན་རྒྱ་དམག་ཡོད་རེད་བ། ཨམ་བན་ལན་ཡུས་ལབ་མཁན་ཞིག་ཡོད་རེད། འདི་ཚོའི་གྲས་ཅུང་ཡུང་དང་ལན་ཡུས་དང་ཟེར་དུས་ཚོད་ཨམ་བན་འདི་ཚོའི་ནང་ལ་ཨ་ནི་ག་རེ་ཟེར་ན་རྙིང་ཞེན་ཕྱོགས་གཉིས་དང་ཨ་ནི་གསར་བརྗེ་བྱེད་མཁན་གྱི་ནང་ཁུལ་ལ་འགལ་ཟླ་བྱུང་བའི་གི་བོད་ལ་ཡོད་རྒྱུ་གི་རྒྱ་མིའི་སྟོབས་ཤུགས་དེ་ནང་ཁུལ་འགལ་ཟླ་འགྲོ་གི་རེད། དེ་ལ་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་ལ་ཕེབས། རྒྱ་ནག་ལ་ཕེབས། ར་ཤི་ཡ་དེ་ཚོའི་གནས་ཚུལ་མང་པོ་ཅིག་མཁྱེན་རྗེས། ད་ང་ཚོས་ག་འདྲ་བྱེད་དགོས་འདུག་རྒྱ་མི་མར་མཐར་འབུད་ག་འདྲ་གཏོང་དགོས་འདུག་ཟེར་ཐོག་ལ་ཨ་ནི་དགོངས་པ་ཡང་མང་པོ་ཞེ་པོ་ཅིག་འཁོར། ད་ཆོས་གནང་ཡ་ད་སྐབས་དེ་དུས་ཡོང་གི་མ་རེད། ཆབ་སྲིད་ཀྱི་དགོངས་པ་རྐྱང་བཞེས་གནང་དགོས་ཆགས་བསྡད་རྒྱུ་བཟོ་འདྲ་ཡོད་རེད། ད་ང་ཚོས་ཀྱིས་ཅིག་འདུག་སེ་ཕར་བལྟས་པ་ཡིན་ན། དངོས་ཡོད་གནས་ཚུལ་ག་འདྲ་ཞིག་དགོངས་པ་བཞེས་ཡོད་ན་གནས་ཚུལ་ལོགས་ཀ་རེད་བ། ཡིན་ན་ལ་འདི་འདྲས་ལོས་ཆོག་རེད། འདུག་སེ་ཕར་ང་ཚོས་ལྟ་སྟངས་ལ་བྱས་ན། ནམ་ཞག་རྒྱུན་དུ་ང་ཚོས་ཀྱི་འགྲོ་སྟངས་ལ་བྱས་ན། བྱས་ཙང་འདི་འདྲས་བྱས་ཡོང་དུས་སྐབས་སུ་གཞི་ནས་ཨ་ནི་བོད་ཀྱི་ནང་ལ་གོ་སྐབས་ཅིག་ག་རེ་འཕྲད་རེད་ཟེར་ན། རྒྱ་མི་གི་ལྟ་སྟངས་ཅིག་རྒྱ་མིའི་ལྟ་སྟངས་དེ་རྒྱལ་བ་རིན་པོ་ཆེ་ཁོ་རང་ཚོས་མར་གནས་དབྱུང་བཏང་ན་བཏང་ཆོག་ཆོག་དང་། ཡ་གོ་གནས་སྤར་ན་སྤར་ཆོག་ཆོག་ཧ་ལམ་ཡེ་ཤུའི་གི་བླ་ཆེན་པོབ་འདུག་ཨ། ད་གོ་གནས་འཁྱུར་ཡས་ཤིག་འདུག་ཨ། ཧ་ལམ་འདི་འདྲས་ཡིན་པའི་གི་ཁོ་ཚོས་ངོས་འཛིན་ལོ་བྱས་རྗེས། རྒྱལ་བ་རིན་པོ་ཆེ་གནས་དབྱུང་བཏང་ཡིན་ལབ་མཁན་ཁོ་ཚོས་ཐེངས་མ་གཉིས་རེ་བཤད་རེད། དང་པོ་དེ་སྤྱི་ལོ་1904ལ་ཕར་སོག་ཡུལ་ལ་ཕེབས་དུས་སྐབས་སུ་གཅིག་བྱས། དེ་ནས་ག་རེ་ཟེར་ན་རྒྱ་གར་ལ་ཕེབས་དུས་སྐབས་སུ་གཅིག་བྱས། ད་རྒྱལ་བ་རིན་པོ་ཆེ་དེ་ངོས་འཛིན་མེད་ཟེར་དང་། རྒྱལ་བ་རིན་པོ་ཆེ་ལ་ཏོག་ཙམ་མཚན་སྨད་ཞུ་ཡས་བཟོ་འདྲ་དེ་གནས་ཚུལ་དེ་ཨ་ནི་ད་བོད་པའི་གི་ཁྱད་ཆོས་གཅིག་དེ་རེད་ད། རྒྱལ་བ་རིན་པོ་ཆེ་ལ་གཅིག་བྱེད་ཀྱི་འདུག་ལབ་ན་ག་རེ་ཟེར་ན། ད་སུ་གུ་ཞིག་མོ་ག་ག་རེ་ན། ད་ཨམ་བན་མོ་ག་ག་རེ་ན། གཞན་པ་ཨམ་བན་ལ་ཞེ་པོ་བརྩི་གི་ཡོད་རེད། ད་བརྩི་གི་མེད་ཟེར་ཞོར་བ། བྱས་ཙང་ཨམ་བན་ལ་ག་རེ་བྱས་རེད་ཟེར་ན། ཨ་ནི་ནམ་རྒྱུན་ང་ཚོས་ཕར་ཚུར་རྟ་བཏང་དགོས་རེད་བ། དེ་ཤ་བྱས་ན་མོ་ཊ་རེད་བ། རྟ་བཏང་ཨ་ནི་ཞལ་ལག་བཀྱག་པའི་སྣེ་ལེན་བྱེད་དགོས་ར། དེ་ཚང་མ་བཅད་རེད། དེ་བཅད་ཡོང་དུས་སྐབས་སུ་གཞི་ནས་བོད་ནང་ལ་ཨམ་བན་ལ་ངོ་རྒོལ་བྱེད་དེ་འགོ་ཚུགས་རེད། མཉམ་དུ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་དུས་སྐབས་སུ་ན་གཞོན་ང་ཚོའི་གཞུང་ཞབས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོའི་གྲས་ཀྱིས་ཨ་ནི་ཕར་ད་རྒྱ་མི་དང་མཉམ་པོ་འཛིང་གིན་ཟེར་ཞིག་བྱུང་རྗེས་དང་པོ་ཅིག་བཏང་རེད། བཏང་རྗེས་ཁོ་ཚོས་སྙིང་རྗེ་དེ་ནི་པ་སེམས་ཤུགས་ཞེ་པོ་བྱས་ཕར་འགྲོ་དུས་སྐབས་སུ་ཕར་ཏག་ཏག་བྱུང་མི་འདུག་དམག་ལུག་ག་རེ་ཟེར་ན་ཤོར་ཤོར་རྗེས་ཚུར་རང་འཇགས་ཡོད་ཀྱི་སེམས་ཤུགས་ཆག་ཅིག་ད་སེམས་ཤུགས་ཆག་རྒྱུ་དེ་ལ་ཨ་ནི་སྐབས་དེ་དུས་བཀའ་བློན་ད་སྲིད་བློན་ལ་ར་ཞོ་གང་དང་ཨ་ནི་དེ་ཚོས་ཀྱི་སློབ་གསོ་རྒྱག་ཅིག་ཁྱེད་རང་ཚོས་ཀྱི་འགྲོ་བ་དེ་རང་གི་འགྲིག་རེད། ཤོར་བ་ད་དངོས་ཡོད་གནས་ཚུལ་ལུགས་ཅིག་རེད། ད་ག་མང་ནས་ཉུང་གི་བསྟན་གྱི་མ་རེད། ལག་ཆ་དང་ཕྱོགས་ག་ནས་ཡིན་ན་རང་ཁྱེད་རང་ཚོའི་འགྲོ་བ་དེ་རང་གི་སེམས་ཤུགས་དེ་རང་ག་རེ་འགྲིག་གི་ཡོད་རེད། རྒྱལ་ཁ་རེད། སེམས་ཤུགས་ལ་སྤར་རྗེས་ཨ་ནི་ཁོ་ཚོ་མུ་མཐུད་ཕར་འགྲོ་ཡས། ལྷག་པར་དུ་འདིའི་ནང་ནས་ལྷ་ས་ལ་ཡོད་རྒྱུ་གི་མི་མང་གི་ཨམ་བན་ལ་ཅིག་གྱེན་ལོག་རྒྱག་ཡས་དེ་ལ་འགོ་ཁྲིད་ཨ་ནི་མཁན་དྲུང་བྱམས་པ་བསྟན་དར་ཞུ་མཁན་ཅིག་ཡོད་རེད། འོ་ད་འདིའི་ནང་ལ་ཡོད་ས་མ་རེད། མཁན་དྲུང་བྱམས་པ་བསྟན་དར་དང་ཨ་ནི་ཁྲི་སྨོན་ནོར་བུ་དབང་རྒྱལ་བསྐོས་གནང་། བཀའ་བློན་རྡོ་རྗེ་གླིང་ནས་རྒྱལ་བ་རིན་པོ་ཆེ་ལྷོ་རྒྱ་གར་ནས་ཨ་ནི་ང་ཚོའི་གི་ཚ་རོང་ཟླ་བཟང་དགྲ་འདུལ་ཟེར་ཏེ་ཨ་ནི་བོད་ལྗོངས་ཡོངས་ཀྱི་དམག་སྤྱི་ལ་བསྐོས་གནང་རྗེས། ད་གང་བྱས་སྐད་ཆ་བཤད་ཀྱི་འགྲོ་ས་མི་འདུག་དོན་དག་ང་ཚོ་རྡོག་རྡོག་དེ་གཉིས་རེད། སྐད་ཆ་བཤད་ཀྱི་ད་འགྲོ་ས་ཡོད་མི་འདུག་རྒྱ་མི་ད་གང་བྱས་འཛིང་བྱས་སྤུར་ཐུབ་པ་དེ་རེད། དེ་འདྲས་ཀྱི་དགོངས་པ་བཞེས་རྗེས་ཨ་ནི་དམག་སྤྱི་ཟླ་བཟང་དགྲ་འདུལ་བོད་ལྗོངས་ཡོངས་དམག་སྤྱི་བསྐོས། ཕར་ང་ཚོའི་གི་ཁྲི་སྨོན་ནོར་བུ་དབང་རྒྱལ་དང་བྱམས་པ་བསྟན་དར་གཉིས་དམག་སྤྱི་བསྐོས་རྗེས་ཨ་ནི་གྲོ་མོ་ནས་བྱས་རྗེས་རྒྱ་མི་ལ་འཛིང་རེད། ཚ་རོང་འདི་གི་ཞེ་པོ་ཅིག་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་བྱས་རྗེས་བཞག་ཡོད་རེད། སྤྱི་ལོ་1910ལོ་ལ་རྒྱལ་བ་རིན་པོ་ཆེ་ལྷ་ས་ནས་ཚུར་ཆོས་ཐོག་ཕེབས་དུས་སྐབས་སུ་རྒྱ་མི་གིས་དེད་ཤ་བཏང་གི་ཡོད་རེད་བ། དེད་ཤ་བཏང་དུས་སྐབས་སུ་ཚ་རོང་གི་ཨ་ནི་ཆུ་ཤུར་གྱི་འཁྲིས་དེ་ལ་ང་ཚོའི་ལྕགས་ཟམ་གྲུ་ཁ་ལབ་མཁན་ཅིག་རེད། དེ་ལ་ཨ་ནི་རྒྱ་མིའི་དམག་མི་བཀག་བྱས། ད་ཚ་རོང་གི་འགོ་ཁྲིད་བྱས་དམག་མི་མང་པོ་ཡོང་གི་རེད་བ། དམག་མི་ཟེར་དགོས་རེད། ང་ཚོ་ཞབས་གྲས། ཨ་ནི་གཙང་པོ་ཚུར་བུད་དུ་མ་བཅུག་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གཞི་ནས་གྲོ་མོ་ལ་ཕར་སྟབས་བདེ་བོ་ངང་ནས་ཅིག་ཆོས་ཐོག་ཕེབས་ཐུབ་ཡ་མ་གཏོགས་གཞན་ཟིང་འཁྲུག་ཟིང་འཁྲུག་ལ་བྱེད་དགོས་པ་རེད། ཁོ་གཟིམ་ག་ཡོང་གི་ཡོད་རེད། ད་རྗེས་ཟིན་མ་ཟིན་གྱི་གནས་ཚུལ་ཅིག་རེད་བ། འོ་དེ་རེད། བྱས་ཙང་ཨ་ནི་གཉིས་ནས་རྒྱ་གར་ལ་ཚུར་ཕེབས་ཐུབ་རྗེས་ཕར་དམག་འཛིང་མཁན་གཙོ་བོ་དེ་ཚ་རོང་རེད། གྲོ་མོ། ཕག་རི། རྒྱལ་རྩེ། གཞིས་ཀ་རྩེ། གཞི་ནས་ལྷ་ས་སླེབས་རེད། དེ་ཚང་མ་ལ་རྒྱ་མི་ཡོད་རེད། དེ་ཚང་མ་ལ་རེ་རེ་བཞིན་དུ་འཛིང་ཡོད་རེད། ཚ་རོང་གི། བྱས་ཙང་ཕྱིའི་ཕྱི་ལ་ད་རྒྱ་མི་དང་བོད་གཉིས་གཅིག་བྱེད་དུས་སྐབས་སུ་ཚ་རོང་རྦད་དེ་དབྱིན་ཇི་ལ་རེ་བ་རྒྱག་གི་ཡོད་རེད། ཕྱི་ལོ་1930་ཡན་དུ་ཁག་ཡོད་མ་རེད། རྒྱ་མི་གིས་ཏག་ཏག་བཟོས་ཡོད་རེད་བ། རྒྱ་མིའི་འོག་ལ་ང་བསྡད་ཐུབ་ཡས་ཅིག་ཡོད་མ་རེད། གལ་སྲིད་བོད་དང་རྒྱ་མི་གཉིས་པོ་འཆམ་པོ་བྱས་རྗེས་རྒྱ་མིའི་འོག་ལ་བོད་དེ་ཤོར་བ་ཡིན་ན་ང་བོད་ལ་བསྡད་ཡོད་མ་རེད། དབྱིན་ཇི་ཁྱེད་རང་ཚོ་ག་རེ་རེད། དབྱིན་ཇི་རྒྱ་གར་ལ་ཚུར་ཡོང་གི་ཡིན་ཟེར་ཚ་རོང་གིས་འདི་འདྲའི་ལོ་གསུངས་ཡོད་རེད། བྱས་ཙང་རྒྱ་མི་ལ་འཛིང་དང་མ་འཛིང་ཅིག་ཁ་བྲལ་ཤི་མ་ཤི་ཁོ་རང་ཚ་རོང་ལ་བཅར་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ལྷ་ས་ལ་ཡོད་ཀྱི་རྒྱ་མི་དེ་ཚོ་གཅིག་ནས་ཁོ་རང་ཚོ་ནང་ཁུལ་འགལ་ཟླ་བྱས། གཉིས་ནས་མི་མང་ཡར་ལངས། གསུམ་ནས་བོད་གཞུང་གི་ཐད་ཀའི་གི་དམག་སྤྱི་ཚ་རོང་ཟླ་བཟང་འདྲ་འདུག་དམག་སྤྱི་གི་མཚན་བཏགས་བྱས་ཕར་བཀོད་འདོམས་བྱེད་མཁན་ལ་བཏང་། གསུམ་ནས་ཁམས་ངོས་ལ་ཨ་ནི་འདན་མ་མཛོ་པ་ཞིག་ཉིད་ཞུ་ཁོ་རང་མར་བཏང་བྱས་ཨ་ནི་རྒྱ་དམག་ལ་གྱེན་ལོག་བྱེད་སྟངས་དང་ཨ་ནི་མི་སེར་ཚོའི་ངོས་ནས་མུ་མཐུད་བྱས་ག་རེ་ཟེར་ན་སེམས་ཤུགས་ཉར་བྱས། ཡར་ལངས་དགོས་ཀྱི་ཐོག་ལ་སློབ་སྟོན་རྒྱག་ག་བཏང་གནང་རྗེས་གཞི་ནས་ད་ཕྱི་ལོ་1913་འདི་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷ་སར་མ་འཁོད་གོང་ལ་ཨ་ནི་རྒྱ་མི་ཚང་མ་ཕུད་རེད་དེ། ད་དེ་པར་དངོས་གནས་རེད་ད། རྒྱ་མི་པ་ཀ་ལི་ཀ་ཏ་བརྒྱུད་ཅིག་ཕུད་རེད་བ། ཀ་ལི་ཀ་ཏ་བརྒྱུད་ཅིག་ཕུད་ཡོང་དུས་སྐབས་སུ་རྒྱ་མི་ཁ་ཤས་དེ་འདྲ་ཀ་ལི་ཀ་ཏ་རྒྱ་མི་དམག་མི་དེ་འདྲ་ལྷག་མ་དེ་འདྲ་འདུག་བ། ཁོ་ཚོ་རྒྱུད་པ་ལུགས་དེ་འདྲ་ཨ་ནི་མར་ཁམས་ངོས་ལ་བཏང་ཡོད་མ་རེད། ང་ཚོས་ཆིངས་ཡིག་བཤད་དུས་སྐབས་སུ་ཁམས་ངོས་ལ་བཏང་བ་ན་ཨ་ནི་མེད་ད་རུང་ད་རྒྱ་མི་དེ་ཚོ་ཁོ་ཚོ་དང་སྟོབས་ཤུགས་ཆེ་རུ་འགྲོ་བའི་ཉེན་ཁ་ཡོད་རེད། གཉིས་ནས་ཟན་གོད་ཆེན་པོ་ཡིན་པ་སོང་ཙང་ལྷ་ས་ནས་ཚུར་རྒྱ་གར་བརྒྱུད་ཅིག་མར་ཆུ་ཐོག་ནས་མར་འགྲོ་དགོས་ཀྱི་ཡོད་པའི་གི་གནད་དོན་དེ་བཞག་འདུག་འོ་ད་འདི་རེད། ང་ཚོས་ཀྱི་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་དམག་སྤྱི་སྐད་གྲགས་ཆེ་ཤོས་དངོས་གནས་ལྷག་བསམ་རྣམ་དག་ཡིན་རྒྱུ་ལོ་ཞིག་ཨ་ནི་ཚུར་ཕྱོགས་འདི་མཁན་དྲུང་བྱམས་པ་བསྟན་དར། ཕར་ཕྱོགས་འདི་ཚ་རོང་ཟླ་བཟང་། མཁན་དྲུང་ལབ་དུས་སྐབས་སུ་སྐུ་ཞབས་ཡིན་རྒྱུ་བཟོ་འདྲ་ཅིག་ཕལ་ཆེར་ཅིག་ནི་སྐུ་ཞབས་ཡིན་གྱི་རེད་བ། མཁན་དྲུང་ལབ་ན་སྐུ་ཞབས་ཡིན་དགོས་ཀྱི་ཡོད་རེད། རྩེ་གི་ནང་ལ་རེད། རྩེ་ནང་ལ་མི་སྐྱ་འགྲོ་ས་ཡོད་མ་རེད། ད་རྗེས་ལ་དམག་རྒྱག་དགོས་ཡིན་པ་སོང་ཙང་ཨ་ནི་ན་བཟའ་ག་རེ་ཟེར་ན་སྐྱ་ཆས་བཞེས་པ་ཡིན་ནའང་འདྲ། སྡོམ་པ་ཕུལ་ཡོད་ནའང་འདྲ། ད་དེ་ངས་མི་ཤེས། སྤྱིར་བཏང་གི་མཁན་དྲུང་ལབ་དུས་སྐབས་སུ་མིང་དེ་ཡོད་དུས་སྐབས་སུ་དེ་རེད། རྩེ་ནང་ལ། རྩེ་མཁན་ག་རེ་ཟེར་ན་ད་ང་ཚོའི་གི་བོད་ཀྱི་སྔ་མོའི་ནང་ལ་ལས་བྱེད་ལ་སྡེ་ཚན་གཉིས། རྩེ་དྲུང་དང་ཞོལ་དྲུང་ཟེར་ཡོད་རེད་བ། རྩེ་དྲུང་ཡིན་ན་ཚང་མ་ལོ་སྐུ་ཞབས་རེད། མཁན་དྲུང་ཟེར་དུས་སྐབས་སུ་རྩེ་དྲུང་གི་གོ་གནས་ཤིག་རེད། ཕལ་ཆེར་ཡིན་རྒྱུ་བཟོ་འདྲ་ཅིག་ཡོད་རེད། ད་དེ་ག་འདྲ་སེ་མཚན་དེ་ཅིག་བཤད་ན་གང་ཅི་ཁོ་རང་གི་ཨ་ནི་གཞི་ནས་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་མདོ་སྨད་སྤྱི་ཁྱབ་ལབ་མཁན་ཅིག་འདུག་བ། ཆབ་མདོ་ལ་སྤྱི་ཁྱབ་ཟེར་མཁན་དེ་སྤྱི་ཁྱབ་དང་པོ་དེ་མཁན་དྲུང་བྱམས་པ་བསྟན་དར། རྒྱ་མི་ལྷ་ས་ནས་ཕྱིན་ཅི་མར་ཕུད་དུས་སྐབས་སུ་སྤྱི་ལོ་1918་ལོ་ལ་ཨ་ནི་ཆབ་མདོ་ངོས་ལ་དེ་ནི་མར་ཁམས་ངོས་ནས་མར་ཕུད་མཁན་དེ་གཙོ་བོ་དེ་ཁོ་རང་གིས་འགོ་ཁྲིད་ཡོད་རེད། མཁན་དྲུང་བྱམས་པ་བསྟན་དར་གྱིས། ཨ་ནི་ཆབ་མདོ་ལ་གཞི་ནས་ང་ཚོས་སྤྱི་ཁྱབ་དེ་བཙུགས། ཨ་ནི་ཁོ་རང་སྤྱི་ཁྱབ་ཆགས། ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་བཀའ་ཤག་ཆུང་བ་ལོ་ཅིག་ཆབ་མདོ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། འོ་འདིའི་ནང་ལ་བཀའ་བློན་ཅིག་ཡང་བཞུགས་ཀྱི་ཡོད་རེད། བཀའ་ཤག་ནང་གི་དེ་འདི་ནས་འགོ་བཙུགས་རེད། 1918་ནས་ཡང་ཕྱིན་བྱམས་པ་བསྟན་དར་གྱིས། ད་ཕར་ཕྱོགས་དེ་ད་རྒྱལ་བ་རིན་པོ་ཆེའི་ཐུགས་བཞེད་ནང་ལ་དམག་གི་སྒྲིག་འཛུགས་ཡར་རྒྱས་གཏང་དགོས་དགོངས་བྱས་ནས་ཚ་རོང་ཟླ་བཟང་དེ་དུ་ཨ་ནི་དམག་སྤྱི་ལ། ད་བྱམས་པ་བསྟན་དར་གྱིས་ཅིའི་ཕྱིར་ལན་སེམས་སྐྱོ་ཡ་ལ་སྦྱོར་སྙིང་རྗེ། ང་ཚོས་ཀྱི་ད་དཀའ་ལས་ཞེ་པོ་རྒྱག་རེད་བ། དཀའ་ལས་ཞེ་པོ་རྒྱག་ཡོང་དུས་སྐབས་སུ་1930་ཡས་ཡོང་དུས་ཚོད་ལ་ལྷ་ས་ལ་ཡར་ལ་ཅིག་ད་ལྷ་ས་ལ་ཡར་བལྟས་སུ་བཞུགས་འདོད་ལ་ཅིག་འདུག་བ། ཡིན་ན་ལ་མུ་མཐུད་ཅིག་མར་བཏང་འདུག་བ། དཀའ་ལས་རྒྱག་མཁན་དེ་མུ་མཐུད་ཅིག་བཏང་འདུག་ནི་གཞི་ནས་བལྟས་སུ་སེམས་ལ་སྐྱོ་ཡང་རྒན་བཅོལ་བྱས་ཡིན་ས་རེད། ཁ་ཆེ་ཆོས་ཅིའི་ཕྱིར་ལ་ཆོས་ཆོས་ཡི་དམ་བྱེད་རྒྱུ་རྣམ་པ་ལོ་ཅིག་དེ་འདྲས་ཅིག་མངོན་རྒྱུ་བཟོ་འདྲ་ཅིག་འདུག་ལོ་རྒྱུས་ཀྱི་མཇུག་དེ་མ་བལྟས་ཚོད་དངོས་གནས་དམག་ཆེན་པོ་ཞེ་པོ་རྒྱག་རེད། ཆེ་བསྟོད་ལོ་བྱས་རྗེས་ཚེ་མཇུག་དེ་སྐྱིད་པོ་ལ་བཞག་དགོས་རེད་བ། དེ་འདྲས་རང་ལ་ཅིག་བྱུང་མེད་རྒྱུ་བཟོ་འདྲ་ཅིག་འདུག་འོ་ད་རྒྱལ་བ་རིན་པོ་ཆེ་ཨ་ནི་ཀ་སྦུག་ནས་ཚུར་ག་རེ་ཟེར་ན་ལྷ་ས་ཆིབས་བསྒྱུར་གནང་དུས་སྐབས་སུ། ནང་ཨ་ནི་ཕྱི་ལོ་1913་ལོ་ལ་གཞི་ནས་ད་རྒྱལ་བ་རིན་པོ་ཆེ་གིས་འདི་གནང་རེད། ཆུ་གླང་རྩ་ཚིག་ལབ་མཁན་དེ། ད་ཡོངས་གྲགས་ཀྱི་ད་ཆུ་གླང་རྩ་ཚིག་དེ་ཨ་ནི་རྒྱ་མི་མར་ཕུད། ཨ་ནི་གཞི་ནས་ད་ང་ཚོས་ག་རེ་བྱེད་དགོས་རེད། དེའི་བར་ལ་རྙོག་དྲ་ཞིག་ལྷག་བསྡད་རེད་བ། ཕྱི་ལོ་1914་ནས་13་བར་དུ་ཟ་རི་བི་རི་རེད་བ། དབྱིན་ཇི་གཅིག་ཡོང་། རྒྱ་མི་བཙན་འཛུལ་ཡོང་། ཨ་ནི་ཟང་ངེ་བིང་ངེ་ཡ་རེད་མ་རེད་ཁ་སི་གོ་ཡ་ཞིག་ཡོད་མ་རེད་ཟེར། དཔེ་རིས་ནང་ལྷག་བསྡད་ཡོད་རེད་ད། ཨ་ནི་དེ་ལ་ཟེར་དགོས་ཞིག་ཡོད་རེད་བ། ལུའུ་ཅུན་རྒྱ་དམག་ཀྲའོ་ཧྥུང་གི་དམག་དེ་ཚང་མ་ཟི་རི་བི་རི་མང་པོ་ཡོང་དུས་སྐབས་སུ་བོད་པ་དཀའ་ངལ་ཞེ་པོ་འཕྲད་ཡོད་རེད། སྐུ་ཞབས་མང་པོ་ཅིག་ག་རེ་ཟེར་ན་དམག་ལ་འགྲོ་རྒྱུ་ཁེལ་ཡོད་རེད། དགོན་པ་མང་པོ་ཅིག་ག་རེ་ཟེར་ན་ནམ་རྒྱུན་ནང་དུ་ཆོས་རྒྱུན་འདི་ཏག་ཏག་ཏག་མེད་པ་བྱས་ནས་སྐུ་ངལ་འཕྲད་ཡོད་རེད། གཞུང་གི་ནང་ལ་ཟི་རི་བི་རི་ཞེ་པོ་ཞུ་ར། ད་རྒྱ་མི་མར་ཕུད་ཚར་ཡིན་པ་སོང་ཙང་གཞི་ནས་རྒྱལ་བ་རིན་པོ་ཆེ་སླེབས་ཕྱིན་ཆད་ང་ཚོའི་གི་ཨ་ནི་འགྲོ་སྟངས་འདི་འདྲ་ཡིན་ད་ཟེར་གི་རྩ་ཚིག་ཟེར། རྩ་ཚིག་ཟེར་དུས་སྐབས་སུ་ཁྱབ་བསྒྲགས་མ་རེད་བ། རྩ་ཚིག་ཟེར་དུས་སྐབས་སུ་ལག་ལེན་བསྟར་དགོས་པའི་སྐད་ཆ་བཤད་དགོས་རེད། ང་ཚོའི་གི་གཞུང་དང་མ་སོང་ན། གཞུང་ལ་དགོས་པ་སུམ་ཅུ་པ་བཟོ་གྲྭ་དང་ཁོ་ཁུངས་གཏུགས་ས་དེ་ཤེས་དགོས་རེད། རེད་བ། འོ་བྱས་ཙང་ཆུ་གླང་རྩ་ཚིག་གནང་རྗེས་གཞི་ནས་ད་འདིའི་ནང་ལ་དོན་ཚན་ལྔ་ཞིག་འདུག་བ། དོན་ཚན་ལྔ་ཡི་ནང་ནས་དང་པོ་དེ་ཨ་ནི་བར་སྐབས་ཅིག་ལ་དམག་གིས་ང་ཚོའི་དགོན་པ་དང་གནས་དེ་ཚང་མ་ལོ་ག་ཟེར་ན་བདག་མེད་ལྷག་ཡ་དང་ཉམས་ཆག་འགྲོ་ཡ་ཡོད་རེད་བ། འོ་དེ་ཚང་མ་ལོ་ཉམས་གསོ་གནང་ཡ་གི་གནད་དོན་རེད། གཉིས་པ་དེ་ཨ་ནི་བར་སྐབས་ཅིག་ལ་དམག་དང་དེ་དུས་བདེ་ལྷིང་འཇགས་ཅིག་མ་བྱུང་བ་སོང་ཙང་སྐུ་ཞབས་ཚོ་ཡང་ག་རེ་ཟེར་ན་འདི་ཆོས་ཇི་བཞིན་གནང་ཁོམ་མ་བྱུང་བ་ཡིན་པ་སོང་ཙང་ཨ་ནི་དགོན་པའི་གི་སློབ་གཉེར་འདི་ལ་ཉམས་ཆག་མང་པོ་བྱུང་རེད། འདི་ཚོ་ད་ཡ་སླར་གསོ་བྱེད་ཡས་དང་མུ་མཐུད་རྒྱུན་འཛིན་གནང་དགོས་ཀྱི་སྲིད་བྱུས་རེད། གསུམ་པ་དེ་གཞུང་ཞབས་ཚོའི་ངོས་ནས་དང་ད་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ག་རེ་ཟེར་ན་ཞབས་ཕྱི་ཞུ་ཡས་དང་ཨ་ནི་ཚུལ་ཁྲིམས་སྲུང་དགོས་ཡས། འདི་གི་གཞུང་གི་བླང་དོར་སྒྲིག་གཞི་རེད། ད་ང་ཚོས་དེ་བཤད་བྱས་ན་གཞུང་གི་བླང་དོར་སྒྲིག་གཞི་གི་ཐོག་ནས་ཨ་ནི་བཞི་པ་དེ་དམག་དོན་དང་འབྲེལ་བའི་དོན། ད་བོད་ག་རེ་ཟེར་ན་མུ་མཐུད་བྱས་རྒྱལ་ཁབ་དེ་ཧྲ་ཏག་ཏག་གཞན་གྱི་བཙན་འཛུལ་འོག་ལ་མེད་སྐྱོ་ཞིག་རང་ས་རང་གིས་སྐྱོང་དགོས་ཀྱི་ཡོད་ན་གཞི་ནས་ག་ལ་ཐུག་བསྡད་འདུག་ཟེར་ན་དམག་ལ་ཐུག་བསྡད་འདུག་བྱས་ཙང་དམག་དཔུང་ཡར་རྒྱས་གཏང་དགོས་ཀྱི་འདུག་གསུངས་ཤིང་། རང་ས་སྲུང་ཡས་ཆེད་དུ་དམག་དཔུང་འོ་དེ་དམག་དཔུང་ཡར་རྒྱས་བཏང་ཡོང་དུས་སྐབས་སུ་ཨ་ནི་དམག་ཁྲལ་རྒྱུག་དགོས་དང་གནས་ཚུལ་ཐོན་རྒྱུ་དེ་ཚོ་ལ་བསམ་ཤེས་བྱེད་དགོས་ཡས་དང་རེད་བ། འོ་འདི་འདྲས་ཀྱི་དོན་དུ་ན་དམག་དོན་དང་འབྲེལ་བའི་གནས་ཚུལ་རེད། ལྔ་པ་དེ་དཔལ་འབྱོར་དང་འབྲེལ་བའི་གནད་དོན་རེད། གནས་སྐབས་ང་ཚོས་དཔལ་འབྱོར་ག་འདྲ་ག་འདྲ་ཅིག་བྱེད་དགོས་ཀྱི་འདུག་ད་ལྟ་དཔལ་འབྱོར་མེད་པ་ན་དཀའ་ངལ་ག་རེ་འཕྲད་ཀྱི་འདུག་འོ་འདིའི་སྐོར་དུ་དེ་ཚོ་སྤྱི་ལོ་1913་ནས་བྱས་ཀྱི་33་བར་དུ་ཞིང་ལ་མ་ཕེབས་བར་དུ་རིམ་པས་ལག་བསྟར་གནང་ཡོད་རེད། རྩ་ཚིག་རེད་བ། རིམ་པས་ལག་བསྟར་གནང་ཡོད་རེད། དགོན་པ་ཉམས་གསོ་བྱས་ཡིན་པ་ན་རེད། ཆོས་རྒྱུན་ག་རེ་ཟེར་ན་དེ་གྲྭ་པའི་སློབ་གཉེར་དང་རིག་གཞུང་དེ་ཚོ་ཅིག་གནང་ཡ་ཡིན་ན་རེད། དེ་རིམ་པས་གནང་ཡོད་རེད། བྱས་ཙང་13་ནས་གཞི་ནས་ད་རྒྱ་མི་ཡང་ཡོད་པ་མ་རེད། སོ་སོའི་གི་རྒྱལ་ཁབ་སོ་སོས་བསྐྱངས་དང་ཨ་ནི་དེང་དུས་ཅན་ལ་འགྱུར་ཡས་ཀྱི་དགོངས་པ་བཞེས་ཡོད་རེད། ག་རེ་ཟེར་ན་དེ་ནི་རྒྱལ་ཁབ་མང་པོ་ཅིག་ལ་ཆོས་ཐོག་ལ་ཆིབས་བསྒྱུར་གནང་རྒྱུ་ཁེལ། ཉམས་མྱོང་མང་པོ་ཞིག་དང་སྐུ་ལས་མང་པོ་ཞིག་ཁེལ་ཅིག་ཨ་ནི་བསྡོམས་ཏེ་དེ་རག་པ་སོང་ཙང་ངེས་པ་རྙེད་པའི་ཐོག་ནས་ཨ་ནི་ལེགས་བཅོས་བྱེད་དགོས་པ་དེ་ཐུགས་ལ་འཁྲུངས་རེད། བྱས་ཙང་འདི་རྐྱེན་ངན་གྲོགས་ཤར་ཟེར་གྱི་འདུག་ང་ཚོས་ད་སྐུ་ལས་ད་ཞེ་པོ་ཁག་ཡོད་རེད་བ། ཡིན་ན་ལ་སྐུ་ལས་ཁག་པ་དེ་ལ་བརྟེན་ཅིག་ང་ཚོས་སྤྱི་ཚོགས་ལེགས་བཅོས་བྱས། དེང་དུས་དང་མཐུན་པའི་ལེགས་བཅོས་བྱས་དེ་ལ་འགྲོ་ཐུབ་ཡས་དེ་ད་དེ་ནི་ཕན་པ་ཞེ་པོ་བྱུང་རེད། ཨ་ནི་ཏོག་ཙམ་བཀའ་བཙན་པོ་ལོ་གནང་། བཀའ་བཙན་པོ་མ་བྱས་ན་ནི་ལེགས་བཅོས་དེ་ཡག་པོ་ཞིག་འགྲོ་གི་མ་རེད་བ། ད་འདིའི་ནང་ནས་ང་ཚོས་ཀྱི་གལ་ཆེ་ཤོས་དེ་རྒྱལ་ཁབ་དེ་རང་བཙན་ཡིན་པ་རེད་བ། རང་བཙན་ཡིན་པ་དེ་རྒྱལ་ཁབ་གཞན་གྱི་ངོས་ནས་ག་རེ་རེད། རང་བཙན་རེད་ཟེར་གྱི་ངོས་ལེན་ཞིག་དགོས་དེ་གལ་ཆེ་བ་རེད་བ། རང་བཙན་ཡིན་པ་གི་ངོས་ལེན་ཞིག་དེ་ཡིན་དུས་སྐབས་སུ་དེ་བཟོ་ཡས་ཀྱི་ཆེད་དུ་རྒྱལ་ཁབ་གཞན་ལ་ཕྱི་འབྲེལ་གྱི་ཐོག་ནས་བཟོ་ཡས་ཚུལ་ང་ཚོས་སོག་པོ་དང་གཉིས་ཆིངས་ཡིག་ཅིག་བཞག་ད་ནི་ཆིངས་ཡིག་འདི་ལ་ང་ཚོས་ཚིག་སྐྱོན་ཚིག་ཐ་སྙད་ལས་ནམ་རྒྱུན་གཟབ་ཆ་བྱེད་དུས་སུ་ཚིག་སྐྱོན་ཤོར་ཡས་དེ་འདྲ་འདུག་བ། ཚིག་སྐྱོན་ལུགས་ཤིག་ག་རེ་ཤོར་རེད་ཟེར་ན་སྒང་དེ་ལ་ཨ་ནི་ད་ནས་ཨ་ནི་བོད་དང་སོག་པོ་གཉིས་མན་ཇུའི་འོག་ནས་ཐོན་ཡིན་ཟེར་བཟོ་འདྲ་ཤོར་རེད། ད་དེའི་གི་ཨ་ནི་དེའི་གོང་ལ་མན་ཇུའི་འོག་ལ་ཡོད་རྒྱུ་བཟོ་འདྲ་ཞིག་ཚོར་གི་ཡོད་རེད། ཡོད་རྒྱུ་ཡོད་རེད་ཟེར་ན་མི་མང་པོ་ཞིག་ལ་ཡང་ཡོད་པ་དེ་འདྲ་ཚོར་བསྡད་ཡིན། དབང་སྒྱུར་ཅིག་ཁོ་ཚོས་བྱས་བསྡད་ཡོད་རེད་བ། དངོས་ཡོད་གནས་ཚུལ་དེ་ག་རང་ལ་ཅིག་བལྟས་པ་ཡིན་པ་ན། ལུའུ་ཅུན་རྒྱ་དམག་སླེབས་ཏེ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་བཞུགས་པའི་དུས་ཡུན་འདིའི་ནང་ལ་ཕལ་གྱི་རྒྱ་མི་ག་རེ་བྱས་རྗེས་སུ་ཆགས་བསྡད་ཡོད་རེད། ལྷ་སའི་ནང་ལ། དེ་འདྲ་ང་ཚོའི་གི་རྒྱ་མིས་བོད་ནང་ལ་ག་རེ་བྱས་རྗེས་བྱེད་ཀྱི་འདུག་འདི་གི་གནས་བབ་ལ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་རྒྱ་མི་མེད་ད་ཟེར་ཞིག་མི་མང་ལ་གསལ་བཤད་བྱེད་དགོས་མ་གཏོགས་མི་མང་གི་བསམ་བློའི་ནང་ལ་ག་རེ་ཡོད་རེད། དེའི་སྔོན་ལ་ནི་ཧ་གོ་ཡ་ཡོད་མ་རེད། ང་ཚོས་ཁོ་མན་ཇུ་གོང་མ་ལབ་མཁན་དེ་ག་འདྲ་ཞིག་ཡིན་མིན་དངོས་གནས་དབང་སྒྱུར་ཡོད་དམ་མེད་མི་མང་གོ་རྟོགས་དམའ་པོ་ཞེ་པོ་རེད་བ། ང་ཚོས་ཀྱི་མི་མང་ཧ་གོ་ཡ་ཟེར་ཡོད་མ་རེད། མ་ཎི་སྐྱོར་ཤེས། དགོན་པ་ལ་འགྲོ་ཤེས། ལས་ཀ་བྱེད་ཤེས། ཞིང་ལས་བྱེད་དང་འབྲོག་ལས་བྱེད་ཤེས་མི་ཚོ་གཞན་པས་ཀྱི་ཇུས་གཏོགས་ཡང་བྱེད་ཀྱི་ཡོད་མ་རེད། ཧ་ཡང་གོ་གི་ཡོད་ས་མ་རེད། ཧ་མ་གོ་བ་དང་ཇུས་གཏོགས་མི་བྱེད་དཔེ་ཅིག་ག་རེ་ཟེར་ན། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་འགོ་ལས་པས་བྱེད་ཀྱི་རེད། དེ་ལས་ག་རེ་ཉན་ཁྲི་འོག་གི་ཆང་དམ་བི་གང་དེ་ཚུར་བཏོན་ཤོག་ཟེར། ཆང་འདྲ་བཏུང་སྐྱིད་པོ་བྱས་བསྡད་ཟེར་སྐད་ཆ་རེད་བ། ད་དེ་ཡི་གི་ནི་ང་ཚོའི་ཆབ་སྲིད་ལ་འགན་འཁྱེར་ཡས་ཀྱི་བསམ་བློ་མེད་པ་དེ་མཚོན་གྱི་འདུག་བ། ད་གོ་རྟོགས་མེད་པ་དེ་ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་ཁྲིམས་ཞིབ་ཁང་བཙུགས་ནས། ཨ་ནི་མི་མང་ད་རྒྱལ་བ་རིན་པོ་ཆེ་རྒྱ་གར་དུ་ལ་བཞུགས། དབྱིན་ཇིའི་གི་དམངས་གཙོའི་གི་ལམ་ལུགས་དེ་མཁྱེན་གྱི་ཡོད་རེད་བ། ལུང་པ་ག་ས་ག་ནས་དེ་ང་ཚོའི་མི་མང་འདུས་པའི་སྐད་ཆ་རེད། མི་མང་འདུས་ལྷ་ས་ཚོགས་རེད། ད་སླད་ཕྱིན་ཆད་ང་ཚོ་ཆབ་སྲིད་ཀྱི་ལམ་ལུགས་ག་འདྲ་ཞིག་ལ་འགྲོ་དགོས་འདུག་ཨ་ནི་འདིའི་ནང་ལ་འགའ་ཤས་ཀྱིས་རྣ་བ་འགྲོ་གི་མ་རེད་བ། སོ་སོའི་དབང་ཆ་དེ་ཤོར་འགྲོ་གི་ཡོད་རེད་བ། འགའ་ཤས་ནི་ཧ་མ་གོ་ཅིག་ད་དེ་ག་རང་རེད་བསམ་གྱི། ང་ཚོ་ས་ཐག་རིང་པོ་འདི་འདྲས་ནས་ཡོང་རྗེས་མ་ག་རེ་དཀའ་ལས་ཁག་རོགས་རེད། རྟ་དང་བོང་གུ་དང་ཉི་མ་གསུམ་བཞི་འགའ་ཤས་ཡོང་གི་རེད་བ། མོ་ཊ་ཡོད་མ་རེད་བ། ཨ་ནི་འདིར་སླེབས་ཕྱིན་ཚོགས་འདུ་སླེབས་ཕྱིན་ག་རེ། ང་ཚོ་བཤད་ཡས་མེད་ཧ་གོ་གི་མི་འདུག་ད་ཡོང་མཁན་དེ་དཀའ་ལས་ཁག་རོགས་རེད་ཟེར་ཞོར་མ་རེད། ད་ང་ཚོའི་གཞིས་ཆགས་འགའ་ཤས་ཡང་དེ་ཚོགས་འདུ་ཆེན་མོ་ཞིག་བསྐོང་བསྡད་ཀྱི་ཡོད་ཨ། ང་ཚོས་ཅིག་ག་རེ་ཟེར་ན་དམིགས་བསལ་ཚོགས་ཆེན་ལ་ཡིན་ཉེ་ཞིག་ད་གཞིས་ཆགས་ཅིག་ནི་སྐུ་ཚབ་ཅིག་ནི་འགྲོ་དགོས་བྱེད་ཀྱི་རེད་བ། ད་སྐུ་ཚབ་འདི་དེ་དངོས་གནས་དྲང་གནས་མགོ་ག་ཚོད་ཚོས་ཀྱི་ཡོད་རེད། དེ་ང་ཚོས་ཀྱི་དངོས་གནས་ཀྱི་བསྒྱུར་བཅོས་གཏོང་དགོས་བསམ་འཆར་དེ་དེ་ཤ་སྟག་འོ་ཟེར་རོ། ད་ག་དྲག་པོ་ཡོད་ར། སྐབས་དེ་དུས་ར་ཡོད་ར། དེ་ཡིན་པ་སོང་ཙང་མི་མང་ཡོང་མཁན་པའི་འཐུས་མི་ཡོང་མཁན་དེ་ཡང་ཁོ་རང་དཀའ་ལས་ཡོད་རེད། རྒྱག་རང་འགུལ་ཟེར་བྱས་ར། བོད་པའི་གཏམ་དཔེ་ཞིག་རྒྱག་རང་འགུལ་བྱེད་དུས་སྐབས་སུ་དཀའ་ལས་ཅིག་རེད་བ། བིལ་བཏང་ས་ཡོད་མ་དེ་ཤ་ནང་ད་ང་ཚོས་ཅིག་འདུག་ཨ། ལྟོ་ལྟོས་དང་གྲུ་ཤུགས་ཀྱི་དུས་ཟེར་ཞིག་གཉིས་ནས་ལྷ་ས་ལ་སླེབས་ཅི་ཡང་ཁོ་ཚོ་ག་རེ་བྱེད་དགོས་རེད། ག་ཧ་སི་གོ་གི་ཡོད་མ་རེད། ད་དབང་ཆ་ཤོར་གི་འདུག་བསམ་བསམ་བྱེད་མཁན་དེ་ཚོས་ད་ག་ཁོ་ཚོ་དཀའ་ལས་ཁག་རེད་ཤེས་ནི་མི་འདུག་ཐུགས་སི་རྒྱལ་བ་རིན་པོ་ཆེ་གིས་ཁྲིམས་ཁང་བཙུགས་གནང་ཡས་དང་ཅིག་མི་མང་གི་འཐུས་མི་བཙུགས་གནང་ཡས་ཐུགས་སི་ཕྱག་ལེན་འཁྱོལ་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་དུས་སྐབས་སུ་མི་མང་གོ་རྟོགས་དཔེ་སྐྱོ་བོ་རེད་བ། ང་ཚོའི་གནད་དོན་གཅིག་མི་མང་གོ་རྟོགས་སྐྱོ་དྲགས་ཤག་ད་མི་མང་གི་གོ་རྟོགས་འདི་མཐོ་རིམ་གྱི་དཔོན་པོ་འགའ་ཤས་ཀྱིས་མི་མང་གོ་རྟོགས་ཡོད་པ་དེ་བཟོ་གི་ཡོད་རེད་བཟོ་གི་ཡོད་མ་རེད་ཟེར། དགོན་པའི་གི་ཕྱག་མཛོད། གཞུང་གི་སྐུ་དྲག་མི་མང་གོ་རྟོགས་ཡོད་པ་བཟོས་པ་ཡིན་ན། ཨ་ནི་སྡུག་པོ་བཏང་གི་ཡོད་པ་དང་དྲང་པོ་མིན་པ་ཡིན་པ་ཞིག་ཧ་གོ་འགྲོ་ཡ་ཡོད་རེད། ཁོ་གྱེན་ལོག་རྒྱག་ཡ་གི་ཉེན་ཁ་ཞིག་ཡོད་རེད་བ། དེ་མ་ཡིན་པ་བྱས་ཅིག་མ་གནས་བཞག་ཅིག་དཔེ་ཁོ་རང་ད་མི་སེར་ལབ་མཁན་དེ་མི་མང་ཟེར་གི་མ་རེད། ད་མི་སེར་ལབ་མཁན་དེ་ལུག་ཁལ་བ་དང་གཅིག་པ་རེད། ལུག་ཁལ་བ་ཟེར་དུས་ད་རྣམ་པ་ཚོས་ཧ་ལམ་མཁྱེན་གྱི་ཡོད་ཡིན་མ་རེད། དེ་ནི་རྐང་གཅིག་ཡོད་ན་ཡང་ཁོ་ལུག་དེ་ག་རེ་ཟེར་ན་ལུག་ཕོ་ལུག་དེ་ཚོ་ལོ་རྟག་པར་དབྱར་ཁ་ཕྱི་ཟླ་6པ་དེ་ལ་བལ་བྲེག་དགོས་རེད། ཨོ། བཏོག་དགོས་རེད་སྤུ། ཡ། ཤི་དུས་ཡང་འཇུག་རྒྱུ་ཡོད་མ་རེད། བསད་མ་བསད་པ་བྱས། ཡང་ག་རེ་ཟེར་ན་ཕྱུག་པོ་ཞེ་པོ་ལུག་བལ་བལ་ཆེན་པོ་དེ་འདྲ་བྱས་ཅིག་ལུག་ཆེན་པོ་དེ་རྫིག་པོ་དེ་འདྲ་བཟོ་རྒྱུ་ཡང་ཡོད་མ་རེད། ཤི་བ་ཡིན་ན་ཚར་ཚར་ར། བ་བསད་པ་དང་གཅིག་པ་གཅིག་རྐྱང་རེད་བ། བ་གསོས་ཡོད་ཅེས་བྱས་ན་འོ་མ་རྟག་པར་བཞོ་ཡ་ཡོད་རེད་བ། འོ་འདི་ནང་ད། ཡང་ཡག་ཞེ་པོ་ཅིག་མི་མང་ཕྱུག་པོ་ཆགས་པ་ཡིན་ན་ཨ་ནི་ག་རེ་རེད། གྱེན་ལོག་རྒྱག་གི་རེད་བསམ་གྱི་ཡོད་རེད། བྱས་ཙང་ང་ཚོ་ལ་ག་རེ་ཡོད་མ་རེད་ཟེར་ན། རྒྱལ་ཞེན་འདི་དཔེ་སྐྱོ་བོ་ཞེ་པོ་རེད། རྒྱལ་ཁབ་ཟེར་མཁན་དེ་མེད་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ད་ཟེར་གྱི་ཡོད་རེད་བ། རྒྱལ་ཁབ་ལབ་མཁན་དེ་ང་ཚོ་སྲུང་སྐྱོབ་བྱེད་ལ་གལ་ཆེན་པོ་རེད་ད་ཟེར་ཞིག་དེ་མིན་པ་བྱས་ཅིག་མི་མང་མང་པོ་ཅིག་གི་ངོས་ནང་ལྷག་པར་དུ་དེ་མང་པོ་ཅིག་མིའི་བསམ་ཚུལ་མང་པོ་ཅིག་ལ་དེ་དེ། དེ་ཁྲལ་བཀུག་མཁན་ཡིན་ད་སྡུག་པོ་བཏང་མཁན་ཡིན་པ་བསམ་བསམ་པ་ཞིག་འདིའི་འོག་ནས་ག་དུས་ཅིག་ཐོན་ཐུབ་ཀྱི་རེད་པས། ཁྲལ་རྒྱུ་དགོས་མེད་པ་ཞིག་ཁྲལ་འཛམ་བུ་གླིང་ཚང་མར་ཁྲལ་སྤྲད་དགོས་རེད་ར། དེ་ཤར་བ། ཊེག་སི་ཨ་མི་རི་ཀ་ག་ཚོད་འབབ་ཀྱི་འདུག་ཊེག་སི་རེད་བ། རྒྱལ་ཁབ་དེ། ཁོ་རང་ཚོ་འབབ་ཀྱི་འདུག་ཁོ་རང་ཚོ་མི་སེར་ལ་འབབ་ཀྱི་འདུག་ཡིན་ན་ང་ཚོས་དེ་ཁུར་འདོད་ཁྱོན་ནས་མེད་ནས། སུ་ར་ཤི་ཡ་མཉམ་དུ་ཀྲུའུ་ཞི་ཨ་མི་རི་ཀའི་ཁྲལ་ཁྱེར་དགོས་མ་བྱུང་ན་འགྲིག་གི་འདུག་བསམ་བསམ་བྱས་བྱོས་ར། རྒྱ་མི་གི་མེད་ཅིག་གོ་གནས་ལུགས་ཅིག་ལེན་ཅིག་དེ་དང་མཉམ་འབྲེལ་བྱས་ཅིག་ཁྲལ་སྤྲད་དགོས་མེད་པ་བཟོས་གཞུང་ལ། དབྱིན་ཇི་དང་མཉམ་པོ་མཉམ་འབྲེལ་བྱས་ཅིག་ནམ་རྒྱུན་ཁྲལ་སྤྲད་བྱོས་ར་དེ་སྤྲད་དགོས་མེད་པ་བཟོས། འདི་མི་མང་པོ་ཅིག་བསམ་བློའི་ནང་བསྡད་ཡོད་རེད། ད་ལྟའི་བཟོ་ཡ་ཕྱུག་བདག་བཟོ་གི་རེད་ག་ལ་རེད། དེའི་དེ་ཅིག་ཡོད་རེད་བ། ད་ཡན་མ་མ་ད་མ་གནས་མཁན་འདི་ཚོས་དང་ཁོ་ང་ཚོའི་གི་མི་སེར་རེད། ཨ་ནི་ག་རེ་ཟེར་ན་གཞུང་ལ་ཤ་ཚ་མཁན་ཅིག་མི་ཅིག་བཟོ་དགོས་རེད་ཟེར་གི་བསམ་བློ་དེ་མེད་པ་བྱས་ཅིག་ཁོ་ལྟའི་བཟོ་ཡ་སྤོ་སྐྱེ་ཡེ་ཤེས་ན་སྤྱོད་པ་ལོག་གི་རེད་ད་ཟེར་ཅིག་རེད་བ། མ་གནས་བཞག་དགོས་རེད་ཟེར་ཅིག་ང་ཚོའི་རོགས་པ་འདི་འདྲ་ཁ་ཤས་ལབ་གི་འདུག་བི་ཨེར་སྤུ་གུ་དང་ཁྱི་གཉིས་མ་གནས་བཞག་ན་མ་ཚོ་ཁོ་ཚོ་ཡ་ག་རེ་ཚོང་ལ་ཁྲིད་མཁན་དེ་ཚོ་ལབ་གི་འདུག་ཨ་ནི་ཏག་ཏག་མ་གནས་བཞག་ན་མ་ཚོ་ཁོ་ཏོག་ཙམ་འདུག་སེ་རང་དབང་སྤྲད་བྱས་ན་ལམ་སང་སྤྱོད་པ་ལོག་གི་རེད་ཟེར་ལབ་གི་འདུག་འོ་འདི་ནང་ད་བསམ་ཚུལ་འདི་རེད། འདིས་ང་ཚོ་ཞེ་པོ་འཐུས་ཤོར་འགྲོ་བཞིན། མི་མང་གི་ངོས་ནས་གཞུང་ལ་ལྟ་སྟངས། གཞུང་གི་ངོས་ནས་ག་རེ་མི་མང་ལ་མ་བྱམས་སྐྱོང་བྱེད་སྟངས་ཅིག་ཡོད་རེད་བ། འོ་འདི་བར་ལ་གོ་བ་གོ་རྟོགས་ཡག་པོ་ཅིག་རག་མ་འགྲོ་ཅིག་ཨ་ནི་རྒྱལ་ཁབ་ལ་ཞེན་ཁོག་མེད་པའི་གནད་དོན་ཅིག་བྱས་ཙང་འདི་མི་མང་གོ་རྟོགས་སྐྱོ་དྲགས་ཤག་གཅིག་ནས། གཉིས་ནས་གཞུང་གི་ངོས་ནས་རྒྱལ་ཁབ་སྐྱོང་ཡས་ཀྱི་འཛིན་སྐྱོང་བྱེད་མཁན་གྱི་མི་དེ་ཚོས་རྒྱལ་ཁབ་སྐྱོང་ཡས་ཀྱི་བསམ་བློ་མེད་པ་སོ་སོ་རང་གིས་ཕེབས་ཏེ་ཅིག་ད། ཁ་ ཁ་ཞེ་དབང་ཐང་དེ་མུ་མཐུད་བྱས་སྤྱི་ཚོགས་འགྱུར་བ་འགྲོ་གི་མ་རེད་བསམ་བསམ་བྱེད་དུས་ང་ཚོ་ཤི་གོ་མ་རེད་བསམ་བསམ་བྱེད་ཀྱི་ཞེ་པོ་དཀའ་ལས་རྒྱག་གི་ཡོད་ར། ང་ཚོ་འདི་ནང་ད་སྐབས་དེ་དུས་དེ་བསམ་གི་ཡོད་ས་རེད། དེ་ཤ་ང་ཚོ་ཤི་གོ་མ་རེད་བསམ་གྱི་ག་རེ་ཡིན་ན་ཧམ་པ་བཤད་ག་རེ་ཡིན་ན་ཅིག་ཚུར་སོ་སོ་ཡག་པོ་རྒྱུ་ནོར་ཆེན་པོ་ཆགས་ཡས་ཟེར་ན་འདྲ་དབང་སྙན་གྲགས་ཆགས་ཡས་ཟེར་ན་འདྲ་དེ་འདྲས་ཅིག་ལ་རྩོད་ལེན་བྱེད་ཀྱི་ཡོད་རེད་བ། འདི་ནང་ད་གི་བསམ་བློའི་ནང་ལ་དེ་འདྲས་ཅིག་ཡོད་ས་རེད། སོང་ཙང་དཀའ་ངལ་དེ་འཕྲད་ཤག་བྱས་ཙང་ད་གང་ཅི་རྒྱལ་ཁབ་འདི་མུ་མཐུད་ཅིག་རྒྱལ་ཁབ་གཞན་པས་ཀྱི་ཁས་ལེན་ཡོད་པའི་རྒྱལ་ཁབ་ཡིན་པའི་རྣམ་པ་དེ་དངོས་གསལ་པོ་སྟོན་ཡས་ཅིག་ནི་སོག་ཡུལ་དང་མཉམ་པོ་བཞག་ད་དེ་ག་ནང་བཞིན་གྱི་ཐེངས་གཉིས་པ་དེ་1914་ལོ་ལ་སིམ་ལའི་ཆིངས་ཡིག་ཟེར་གི་རེད་བ། སིམ་ལའི་ཆིངས་ཡིག་ད་གནད་འགག་ཆེ་ཤོས་དེ་རྒྱ་དང་བོད་བར་ལ་ས་མཚམས་བརྟན་པོ་བཟོས་གནང་ཡ་གི་འཆར་གཞི་རེད། དེ་ལ་དབྱིན་ཇི་བར་ཞུགས་བྱས་རྗེས་ནི་སིམ་ལ་ལ་ག་རེ་ཟེར་ན་ཆིངས་ཡིག་བཞག་གནང་རོགས། བྱས་ཙང་འདི་གི་སིམ་ལའི་ཆིངས་ཡིག་རེད། ད་ང་ཚོས་ཀྱི་བོད་སོག་ཆིངས་ཡིག་དང་སིམ་ལའི་ཆིངས་ཡིག་གཉིས་ཆ་ལོ་དེ་སྐབས་དེ་དུས་ཀྱི་གནས་བབ་ལ་བལྟས་པ་ཡིན་ན་གྲུབ་འབྲས་ཐོན་མེད་སྐྱོ་བཟོ་འདྲ་ཞིག་རེད། ང་ཚོ་ག་རེ་ཟེར་ན་དེ་ཆིངས་ཡིག་དེ་ཚོ་གིས་ང་ཚོ་ལ་ཅིག་ཁེ་ཕན་ཞེ་དྲག་ཞེ་དྲག་དམིགས་བསལ་རག་ཡོད་མ་རེད། ཡིན་ནའང་དེ་འདྲ་ང་ཚོ་རྒྱལ་ཁབ་རང་བཙན་ཡིན་པ་ཞིག་དཔང་རྟགས་བསྟན་དགོས་ཀྱི་ཡོད་རེད་བ། དེ་ལ་ཆིངས་ཡིག་དེ་གཉིས་ཀྱིས་ཕན་གྱི་ཡོད་རེད། ཡིན་ནའང་ཆིངས་ཡིག་ཁོ་རང་གི་རིན་ཐང་ལོ་དེ་སྐབས་དེ་དུས་གནས་བབ་དེ་ལ་རིན་ཐང་ལོ་ཤོར་བསྡད་ཡོད་རེད། དཔེ་བྱས་ན་བོད་སོག་ཆིངས་ན་ཚིག་སྐྱོན་ཤོར་འདུག་བ། ཡག་པོ་ཞིག་མི་འདུག་སིམ་ལའི་ཆིངས་ཡིག་ཡིན་པ་ན་ང་ཚོས་དབྱིན་ཇི་གི་བས་དེ་སྤྲད་ཅིག་དམ་གིང་སྤྲད་པ་ལབ་དགོས་རེད། ཧ་ལོ་རེད། དེ་ཤ་དམ་གིང་ལ་ལབ་དགོས། གནོན་ཤུགས་སྤྲད་ཅིག་ང་ཚོ་ལ་དཀའ་ངལ་འཕྲད་ཡོད་རེད་ལ། ཡིན་ན་ལ་དེ་འདིའི་སྐབས་སུ་ཆིངས་ཡིག་འདི་གཉིས་ཀྱི་སྐབས་དེ་དུས་ཀྱི་དམིགས་ཡུལ་ནང་དང་རང་བཙན་ཡིན་པའི་གི་དཔང་རྟགས་ཆགས་བསྡད་ཡོད་རེད། ག་རེ་ཟེར་ན། རྒྱལ་ཁབ་གསུམ་འདྲ་མཉམ་གྱི་འཛོམས་ཆེད། ཨ་ནི་དབྱིན་ཇི་གི་ངོས་ནས་བོད་རྒྱ་མིའི་མངའ་ཁོངས་མིན་པའི་གི་རྣམ་པ་དེ་བཟོ་དགོས་རེད་ལ། ཨ་ནི་ཆིངས་ཡིག་དེ་ཚོ་བསྟན་རྒྱུ་ཡོད་པ་ཡིན་པ་སོང་ཙང་དེ་འདྲ་བོད་རང་བཙན་ཡིན་པ་ཆགས་བསྡད་དགོས་རེད། འོ་འདིར། ད་གཉིས་པ་དེ་རྒྱལ་བ་རིན་པོ་ཆེ་དེ་རིང་ང་ཚོའི་དོན་ཚན་བཞི་པ་དང་འབྲེལ་བའི་དམག་གི་ཐོག་ནས་རྒྱ་སྐྱེད་གཏང་གི་ཟེར་ཞིག་ཕྱི་ལོ་1914་ཡན་དུ་བྱས་ཤིང་དམག་གི་ཐོག་ནས་དཔེ་དེ་ང་ཚོས་ཀྱི་སྔོན་མ་ཡིན་ན་ང་ཚོས་ཀྱི་བོད་དམག་3300་ཟེར་ཞིག་ཨ་ནི་སྐུ་སྲུང་དམག་མི་ཁ་ཤས་ཟིན་པ་ཟེར་ནས་ཁ་ཤས་མི་ཚོ་དམག་མི་ཞེ་དྲག་ཡོད་མ་རེད་ང་ཚོ་ལ། བྱས་ཙང་དེ་བྱེད་དུས་སྐབས་སུ་ད་སྐུ་ཕྲེང་13་པའི་སྐབས་སུ་དམག་ཞེ་པོ་ཅིག་ག་རེ་ཟེར་ན་འདུ་འགོད་གནང་རེད། དམག་ཞེ་པོ་འདུ་འགོད་གནང་རྗེས་དམག་སྤྱི་ཟླ་བཟང་དགྲ་འདུལ། ཚ་རོང་ཟླ་བཟང་དགྲ་འདུལ་ཁོ་རང་བོད་ལྗོངས་ཡོངས་ཀྱི་དམག་སྤྱི་བྱས་དམག་གི་སྡེ་ཚན་བཞི་བཟོས་ཡོད་རེད། དམག་དཔུང་ཧང་སང་གི་ཡར་རྒྱས་འགྲོ་ཡོད་རེད། ཕྱི་ལོ་1914་ནས་25་བར་དུ། དམག་གི་སྡེ་ཚན་ལོ་བཞི་ཡོད་རེད། གཅིག་ག་རེ་ཟེར་ན་དབྱིན་ཇིའི་ལུགས་སུ། གཅིག་ར་ཤི་ཡའི་ལུགས་སུ། གཅིག་འཇར་པན་གྱི་ལུགས་སུ། གཅིག་ང་ཚོའི་གི་རྒྱ་སྦྱོང་དམག་ཟེར་བོད་པ་རང་གི་སྔོན་མའི་གི་དམག་གི་ཟེར་བ་འདི་གི་དམག་སྦྱོང་གི་ལམ་ལུགས་མི་འདྲ་བ་བཞི། ད་འདིའི་ནང་ལ་དམག་དཔོན་ལ་ཀ་དང་ག་དང་ང་དང་ཅ་དང་ཟེར་སྡེ་བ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 ་མ་ཡོད་རེད། འདིའི་ནང་ལ་གྲྭ་བཞི་དམག་སྒར་དང་སྐུ་སྲུང་དམག་མི་ཟེར་ཡང་སྐུ་སྲུང་ལོགས་ཀ་གི་དམག་ཡོད་རེད། སྐུ་སྲུང་དམག་མི། བྱས་ཙང་དུས་སྐབས་འདི་སྐབས་སུ་དམག་གི་སྟོབས་ཤུགས་ཆེན་པོ་ཞེ་པོ། ད་ཡིན་ནའང་དམག་སྟོབས་ཤུགས་ཆེ་རུ་འགྲོ་དུས་སྐབས་སུ། ཨ་ནི། དེ་དམག་སྦྱོང་སྦྱོང་བརྡར་རེད། དེ་གྱིས་ང་ཚོ་སྡེ་ཚན་འདི་དང་འབྲེལ་བའི་སྦྱོང་བརྡར་དེ་མཐའ་མ་དེ་ང་ཚོས་དབྱིན་ཇིའི་ལུགས་སྲོལ་ལུགས་བྱས་རེད། རྒྱུ་མཚན་ག་རེ་ཟེར་ན་དམག་དང་འབྲེལ་བའི་གི་དམག་གི་ཡོ་བྱད། དེ་ཤ་ཨ་མི་རི་ཀ་གིས་ཐའེ་ཝན་ལ་བཏང་གི་ཡོད་ལབ་ཀྱི་རེད་བ། དེ་ནང་ད་ང་ཚོ་ལ་དབྱིན་ཇི་བཏང་གི་ཡོད་རེད་བ། དེ་དབྱིན་ཇི་བཏང་རྒྱུ་དེ་བལྟས་ཀྱི་ཡག་པོ་ད་བཏང་ཡོད་ས་མ་རེད། དམག་ཆེན་གཉིས་པའི་གཉིས་པ་མ་རེད། དམག་ཆེན་དང་པོའི་གི་ཅ་ལག་ཅིག་འབྱོར་རེད་བ། སྤྲད་དགོས་ལབ་རེད་བ། སྤྲད་དགོས་ལབ་རྒྱུ་དེ་ཡག་པོ་མ་སྤྲད་ཅིག་དེ་འདྲའི་ལུགས་ཅིག་མང་པོ་ཞིག་སྤྲད་ཡོད་ས་གང་བྱས། བྱས་ཙང་ནམ་རྒྱུན་ང་ཚོས་འགའ་ཤས་ཀྱིས་ད་ཡ་བཞག་ཤོག་ཨང་། དེ་འདྲས་བྱེད་དུས་སྐབས་སུ་ཁོ་ཚོ་ཡག་པོ་ནས་ག་ཚོད་ཤུགས་ཆེ་བོ་ད་ཡག་པོ་སྤྲད་མི་འདུག་ཡིན་ན་ལ་འདིས་ཀྱིས་ང་ཚོ་ལ་ག་རེ་རེད་ཟེར་ན། དམག་ལ་ཅིག་སླེབས་ཆོག་མ་རེད། དམག་རྒྱག་སྟངས་དང་དམག་གི་ད་ཅིག་མེ་ཤིན་གན་ལབ་ཀྱི་འདུག་ཨ། མེ་སྒྱོགས་ལབ་དགོས་ར། དེ་ཚོ་དང་མེ་མདའ་དེ་ཚོ་བཟོ་སྟངས་དང་བཤིག་སྟངས་དང་སྒྲིག་སྟངས་དང་དེ་ཚོ་རྦད་དེ་ས་ང་ཚོས་དེ་ཚོ་ལ་རྒྱ་གར་ག་རེ་ཟེར་ན་དེ་ཅིག་ཏུ་ང་ཚོ་བོད་པ་གཞིས་ཆགས་ཅིག་ཡོད་རེད་དེ། ངས་དྲན་པ་མི་གསོན་མ་སོང་། རྒན་ལགས་སྤུན་ཀྱག་ཡོད་ཨ། དེ་ཚོ་མ་རེད། ཤི་ལོང་། ཤི་ལོང་ཡང་མ་རེད་ཧ་རེ། འོ་འདི་གཡས་གཡོན་དེ་ཚོ་ལ་སྦྱོང་བརྡར་སྦྱོང་བརྡར་མང་པོ་སླེབས་ཡོད་རེད། ཁོ་ཚོ་ག་ས་ག་ནས་འོ་འདི་འདྲས་སླེབས་ཕར་སླེབས་ཅིག་ཨ་ནི་ག་རེ་ཟེར་ན། ཞེ་པོ་ཅིག་ཡར་རྒྱས་འགྲོ་ཡོད་རེད་དམག་གི་ཐོག་ནས། དེ་འདྲ་ཡར་རྒྱས་འགྲོ་བ་ལ་བརྟེན་ཅིག་བཀའ་བློན་བླ་མ་བྱམས་པ་བསྟན་དར་ལགས་ཀྱིས་རྒྱ་མི་ལུའུ་ཅུན་རྒྱ་དམག་ག་ས་དེ་ཀྲའོ་ཧྥུང་དམག་མི་ཆབ་མདོ་བར་དུ་མར་ཕུད་ཐུབ་པའི་དེ་ར། ང་ཚོས་ཤུགས་ཆེ་བོ་ཞེ་པོ་ཕུད་ཐུབ་ཀྱི་ཡོད་རེད། ས་ཕུད་ཡ་ད་ཚ་ཁ་ལོ་ཟེར་ཞུ་བ་རེད་དེ་འདྲ། སྨར་ཁམས་ཀྱི་འོག་ད་མ་ཡོད་རེད་བ། ད་ཇུ་ཟམ་གདོང་རིན་པོ་ཆེ་གི་འཁྲུངས་ཡུལ་གཡས་གཡོན་འདི་ཚོ་ཅིག་དང་། རོང་པ་ཚ་ཟེར་དུས་རོང་པ་ཚ་ཟེར་ན་ཀན་དེ་ཤ་དཀར་མཛེས་ལབ་ཀྱི་འདུག་ང་ཚོའི་དཀར་མཛེས་སྤྲེའུ་ཁམས་པ། སྤྲེའུ་དགོན་པའི་ས་མཚམས་བར་དུ། ད་ང་ཚོའི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཅིག་སྲིད་བྱུས་ལེགས་བཅོས་བྱས་ནང་ལ་ད་ག་རེ་དགོས་ཀྱི་འདུག་ཟེར་ན། དེང་རབས་ཅན་ལ་འགྱུར་དགོས། དེང་དུས་རེད་བ། སྤྱི་ཚོགས་དེ་ང་ཚོས་ལེགས་བཅོས་བྱས་ན་མ་མཐའ་ས་ལ་ང་ཚོས་ཀྱི་ཆབ་སྲིད་ཀྱི་ལམ་ལུགས་དང་སྤྱི་ཚོགས་ལམ་ལུགས་ལ་དེང་དུས་ཀྱི་ལམ་ལུགས་ལ་འགྲོ་མ་ཐུབ་པ་ཡིན་ན་རྗེས་ཟིན་ཡ་མི་འདུག་ཟེར་ཞིག་ཐུགས་ལ་དེ་དགོངས་བྱས་ཨ་ནི་སྤུ་གུ་བཞི། དྲུང་འཁོར་དེ་འདྲ་བཞི། ཨ་ནི་དབྱིན་ལན་སློབ་སྦྱོང་བཏང་གནང་རེད་བ། ཁོ་ཚོའི་ནང་ནས་ཁྲིད་གནང་མཁན་དེ་ལུང་ཤར་རྡོ་རྗེ་ཚེ་རྒྱལ་ཞུ་མཁན་དེ་རེད། ད་དེ་གསལ་གི་མི་འདུག་དཀྱིལ་དེ་ལ་ཡོད་རྒྱུ་དེ་རེད་བ། ཨ་ནི་གཅིག་སྨོན་གྲོང་མཁྱེན་རབ་ཀུན་བཟང་ལབ་མཁན་བྱས། གཅིག་བྱང་ངོས་པ་རིག་འཛིན་རྡོ་རྗེ་བྱས། གཅིག་སྐྱིད་སྦུག་དབང་འདུས་ནོར་བུ་ལབ་མཁན་བྱས། གཅིག་ཐོན་པ་ག་རེ། ཁོ་ཚོ་བཞི་བཏང་རེད། བཏང་རྗེས་སོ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 ་ལ་ལས་རིགས་རེ་ཡོད་རེད། གཅིག་གློག་རེད། གཅིག་ག་རེ་ཟེར་ན་དེ་རྟ་རེད། རྟ་འཕྲིན་བཏང་ཡ། གཅིག་ག་རེ་ཟེར་ན་ང་ཚོའི་ས་གཏེར་འདོན་ཡ་དེ་རེད། གཅིག་དམག་གི་ཐོག་ལ་སློབ་སྦྱོང་བྱས་རེད། ད་བོད་ལ་དུས་སྐབས་དུས་སུ་དགོས་མཁོ་ཆེ་ཤོས་དེ་དེ་ཚོ་ཆགས་བསྡད་ཡོད་རེད། ཆགས་རྗེས་ཆེ་ཤོས་ཅིག་འདུག་བ། དེ་དམག་གི་ཐོག་ལ་བྱས་རེད། སྒོ་དཀར་བ་ཀུན་ག་ཟེར་ན་དེ་རེད། སྒོ་དཀར་བ། དམག་གི་ཐོག་ལ་བྱས། ཨ་ནི། དམག་ཆེན་གཉིས་པའི་སྐབས་སུ་དབྱིན་ཇི་ལ་དམག་རོགས་དགོས་ན་འགྲོ་དགོས་མདོག་མདོག་ཞིག་དེ་འདྲ་བྱས་རེད། ཡིན་ནའང་ཁོ་རང་ལོ་ཡང་ཆེན་པོ་འདུག་ཨ། དབྱིན་ཇི་བུ་མོ་ལོ་ཅིག་ལ་དགའ་བོ་བྱས། ཐ་མག་ཉ་ཐག་ལོ་ཅིག་དེ་འདྲ་འཐུང་བྱས་བྱས་ཞེ་དྲག་ནུས་པ་ཐོན་མི་འདུག་དཔེ་བྱས་པ་ང་ཚོས་ཨ་ཅོ་སྐད་ཅིག་གང་ཡོང་སྐྱག་པ་ལ་རོ་ཡིན་འགྲོ་ཟེར་གྱི་རེད་བ། ཨོ་འདི་ནང་ལྟར་བྱས་ཞེ་དྲག་ཕར་བོད་ལ་སླེབས་རེད་བ། བོད་ལ་སླེབས་རྗེས་ཁོ་རང་དེང་དུས་ཀྱི་སློབ་སྦྱོང་བྱས་ཡོད་རེད་བ། ཨ་ནི་བོད་ནང་ལ་ཡོད་རྒྱུ་དམག་མི་འདྲ་ཡོད་རེད་བ། དམག་སྒར་དེ་ཚོ་དང་མཉམ་པོ་བལྟས་ཚུལ་དེ་ཅིག་ལྟ་བ་མ་འདུས་པ་ལབ་དགོས་མ་རེད། ཁོ་ཅིག་རྒྱག་སྟངས་བྱེད་སྟངས་དེ་མ་རེད་ལབ་ཞོར་མ་རེད། དམག་རྒྱག་སྟངས་དང་ཅིག་དེ་དབྱིན་ཇི་དེ་འདྲ་བྱེད་ཀྱི་མི་འདུག་ཟེར་ཞོར་ང་ཚོས་དེ་ང་ཚོ་ད་ལྟ་བར་དུ་འདུག་འདུག་ཟེར་ནས་ཡོང་རེད་ལབ་ཞོར་མ་རེད། འོ་དེའི་བར་ལ་ཨ་ནི་མ་རྒྱུགས་བྱས་ཅིག་གྲོངས་འདུག་ཨ། ད་ཆུང་ཤོས་དེ་ཡག་ཤོས་བྱས་ཤག་རིན་སྒང་བ་ལབ་མཁན་དེ། རིན་སྒང་ཡང་ལབ་ཀྱི་རེད། བྱང་ངོས་ཡང་ལབ་ཀྱི་རེད། ཁོ་རང་མག་པ་ལ་འགྲོ་བྱས་ནི་གཅིག་ཁོ་རང་སྐྱེས་ས་རེད། གཅིག་ཁོ་རང་ཕེབས་ཏེ་མག་པ་འགྲོ་བ་ཟེར་ན་འདྲ་མི་རྒྱུད་ཕར་འགྲོ་བྱས་མིང་ཐོགས་ད་འབྱོར་བ། འོ་དེ་རེད། དེ་འདྲ་མང་པོ་ཡོང་གི་རེད་བ། ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཟེར། ཆབ་སྤེལ་ཟེར་དེ་ཁོ་རང་བུ་ཚབ་ལ་འགྲོ་སའི་ཁྱིམ་ཚང་གི་མིང་དེ་རེད་བ། དངོས་གནས་བྱས་ན་ཁོ་རང་གྲོང་མིང་ཁོ་རང་ལྷ་མོའི་གི་བུ་རེད། འོ་དེ་ནང་ད། བྱས་ཙང་ཁོ་རང་ཆུང་ཤོས་བྱས་བྱས་ཁོ་རང་གློག་སློབ་སྦྱོང་བྱས་རེད། གློག་སློབ་སྦྱོང་བྱས་བྱས་ལྷ་ས་ནང་ལ་མདོ་སྡེ་ནང་ལ་ནི་གློག་ཁང་བཙུགས་རེད། གློག་ཁང་བཙུགས་རྗེས་ཏག་ཏག་ཁོ་རང་གི་སྤྱི་ལོ་1920་ཡན་ཡོད་དུས་ཚོད་ལ་ནོར་བུ་གླིང་དང་པོ་ཏ་ལ་དང་དེ་ཚོ་ལ་ད་ཏག་ཏག་གློག་བཏང་ཐུབ་ཡོད་རེད། བོད་པའི་གི་གློག་ཁང་དེ་ཤ་བསྟན་གི་འདུག་དེ་ཚོ་ལ་ངོ་དེབ་ཚོ་ལ་འདུག་མི་འགའ་ཤས་ཀྱིས་ད་བོད་ལ་ཡོད་མཁན་འགའ་ཤས་ཀྱིས་ད་ང་ཚོ་སྐྱོ་མེད་མདོག་མདོག་དང་སེམས་ཤུགས་སྤེལ་རེས་འདྲ། འོ་འདུག་སེ་སྔོན་མ་ང་རང་ཚོ་བོད་པ་རང་གི་ཤིང་གི་གློག་ཁང་དེ་དེ་རེད་ད་བསྟན་གི་འདུག་ཡག་པོ། འོ་ཁོ་རང་གིས་གློག་བཙུགས་ཏར་བཏང་། ལྷག་པར་དུ་བཀྲ་ཤིས་དངུལ་ཁང་གློག་འཕྲུལ་ཁང་ལ་འབྱོར་ར་དེ་ལ་གློག་གིས་ནི་འཕྲུལ་ཆས་ལུགས་བཟོས་ཐུབ་ཕྱིར། ད་གཅིག་སྨོན་གྲོང་མཁྱེན་རབ་ཀུན་བཟང་ལ་ནི་ཁོ་རང་གྲྭ་པ་རེད། ཤག་ཚང་ནས་བཏང་རྒྱུ་དེ་འདྲ་རེད། ཁོ་རང་གི་ཕྱག་ལས་གཙོ་བོ་དེ་བྲག་གཏེར་དང་ས་གཏེར་དང་དེ་འདྲ་སྔོག་ཡ་རེད་འདུག་ས་གཏེར་སྔོག་ཡ། གཏེར་ཁ། གཏེར་ཁ་སྔོག་ཡ་གཏེར་ཁ་ཁ་ཤས་སྔོག་ཅིག་ལས་ཀ་དེ་འདྲ་དེ་བྱས་ཏེ་ཡིན་ན་ལ་གཏེར་ཁ་སྔོག་ཡ་དེ་འུ་སུ་ཨ་ནི་ཅིག་ང་ཚོས་བོད་པ་དོགས་པ་ཞེ་པོ་ཡོད་ར། ཅིག་ས་རྐོ་དོང་སློག་བྱས་པ་ཡིན་ན་ཨ་ནི་གཞི་བདག་འཁྲུག་གི་རེད་ཟེར་ཞོར། འོ་འདི་གི་བསམ་བློ་བྱས་བྱས་ལས་ཀ་དེ་བྱེད་དུ་བཅུག་མི་འདུག་ཅིག་དང་པོ་ཅིག་སྔོག་ཅིག་ཅིག་གཉིས་འབྲས་བུ་ལ་ཐོན་དུས་དེ་ནི་ཅིག་ཐོན་ཡང་ཐོན་ཡོད་ས་རེད། ཅིག་ལྟས་སུ་བཀྲ་མ་ཤིས་པ་ཟེར་དགོས་རེད་ག་ལབ་རེད། འོ་ད་དེ་ནི་ད་འོ་ད་ག་བ་ཡོང་གི་རེད་ཟེར་ཞོར། འོ་འདི་བྱས་ཅིག་ཅིག་བྱེད་དུ་བཅུག་ཡོད་མ་རེད། ད་གཅིག་དེ་ང་ཚོའི་གི་སྐྱིད་སྦུག་པ་རེད་བ། ཁོ་རང་ཏར་བྱེད་དགོས་འདུག་བ། འཛམ་བུ་གླིང་ནང་ལ་ང་ཚོའི་པོ་སི་ག་རེ་ཟེར་དེ་ཨོ་ཕི་སི་བཙུགས་པ་ཡིན་ན་ངེས་པར་དུ་ཟླ་བ་6་རེ་ཅིག་ནང་ལ་ཡི་གེ་བཏང་མཁན་ཅིག་ཏུ་དགོས་ཀྱི་འདུག་བ། ད་ང་ཚོས་དེ་རྒྱང་རྩེ་ནས་ལྷ་ས་དང་འདི་བར་ཏར་དེ་གམ་པ་དང་དེ་ཚོ་བཏང་ཡ་དེ་རེད་བ། རྒྱ་གར་ནས། ལན་བསྐུར་ཡ་མི་འདུག་ཏུ་སི་པ་ཅིག་ལས་རོགས་བྱེད་ཨ་ཟེར་ཞིག་མི་ཚོ་ཏར་བཏང་དེ་ནང་ལ་བླུག་མཁན་ཁྱོན་ནས་ཡོད་ས་མ་རེད་བ། ཕར་ཚུར་སྦྲག་ཏར་བཏང་མཁན་བཟོ་འདྲ་ཞིག་བྱས་ཙང་ཨ་ནི་བེད་སྤྱོད་མེད་པ་ལུས་ཆགས་རྗེས་ཨ་ནི་གསུང་སྒྱུར་དང་ཕྱི་རྒྱལ་ལས་ཁུངས་ལ་ཉེ་འབྱོར་ར་བོད་གཞུང་ཕྱི་རྒྱལ་ལ་དེ་ཚོ་ལ་ཕྱག་ལས་གནང་ཞིག་གང་བྱས་ད་ཁོ་ཚོའི་ནང་ནས་རྡོག་སུ་ཐོན་པའི་ལས་ཀ་བྱེད་ཐུབ་མཁན་དེ་རིན་སྒང་རེད་འདུག་གཞན་པ་ཁོ་ཚོས་ཀྱི་སློབ་སྦྱོང་བྱས་པ་ནང་ད་ནུས་པ་ཞིག་སྟོན་ཐུབ་མི་འདུག་ད་དེ་གཅིག་ནས་ཁོར་ཡུག་གི་གནས་སྟངས་ཡིན་ས་རེད། ང་རང་ཚོ་ཁོར་ཡུག་གི་རེད་བ། གནས་སྟངས་ད་ལས་དང་པོ་དེ་དེ་འདྲ་བྱེད་དུས་དེ་འདྲ་དྲན་དགོས་ཀྱི་རེད། གང་བྱས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ལེགས་བཅོས་བྱེད་དགོས་འདུག་ད་དེ་ཤ་བྱས་ན་ང་ཚོས་ཕྱི་ལོགས་ལ་སློབ་སྦྱོང་བཏང་མཁན་ཅིག་ཡོད་རེད་བ། ཕྱི་ལོགས་ལ་སློབ་སྦྱོང་བཏང་ཅིག་ཏག་ཏག་ཚུར་ལོག་ཡོད་རེད། བྲོས་ཡོད་མ་རེད་ཁོ་ཚོས། བྲོས་ཡོད་ད་ག་བ་བྲོས་ཀྱི་རེད། ལུང་ཤར་དབྱིན་ལན་ལ་བསྡད་རེད་བ། ལུང་ཤར་གྱི་ད་སྔོན་མ་སྡེ་པ་གཞུང་སྐུ་དྲག་ཕར་ཚུར་འགྲོ་དུས་སྐབས་སུ་ ལྕམ་ལྷན་རྒྱས་ཁྲིད་ཡས་ཡོད་རེད། ཨ་ནི་ལྕམ་ཁྲིད། ཨ་ནི་ཕའི་ཨ་བ་འཁོར་འདུག་བ། ལྷ་ཀླུ་ལབ་མཁན་ཅིག་ང་ཚོ་མཁྱེན་གྱི་རེད། ལྷ་ཀླུ་ཚེ་དབང་རྡོ་རྗེ། ལྷ་ཀླུ་ཚེ་དབང་རྡོ་རྗེ་ཕའི་ཨ་བ་འཁོར། ད་དབྱིན་ཇི་གི་མི་ལུང་ཤར་དབྱིན་ཇི་ཡག་པོ་སྦྱངས་རེད་ད་ཁོ་རང་། ཨ་ནི་དབྱིན་ཇི་མི་ཨོ་ད་ཡག་པོ་ཞེ་པོ་བྱུང་རེད་ལབ་འདུག་བ། ཁྱེད་རང་ཨ་ནི་དབྱིན་ཇི་གི་མི་ཆགས་ཀྱི་རེད་ལབ་འདུག་བ། ཡས་དེ་དབྱིན་ཇི་ལུང་པ་ལ་སྤུ་གུ་སྐྱེས་ན་དེ་ཤ་ཡ་རེད་བ། ཨ་ནི་རྒྱལ་ཁབ་དེ་སི་ཊི་ཛན་ཡིན་ན་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་སྐྱེ་དམན་གྱི་གོ་བརྡ་ཡག་པོ་མ་འགྲོ་བ་ཡིན་ན་འདྲ་ནོར་བྱས་དབྱིན་ཇི་སྤུ་གུ་ཡིན་ན་འདྲ་གོ་སི་ར་སྐྱེ་གི་བསམ་འདུག་བ། དེ་དངོས་ཡོད་གནས་ཚུལ་རང་རེད་དོ། ད་ལྟ་ལོག་གི་ཡིན། ཁྱོན་ནས་ཁོ་རང་བསྡད་ཀྱི་མེད་ཟེར་ཏེ། རྦད་དེ་དེ་རིང་མ་ཕ་ནི་ཚུར་མ་དེ་ཨུ་ཚུགས་ཁོ་རང་རྒྱབ་བྱས་མཐའ་མ་དེ་ལྷ་ཀླུ་ག་པར་འཁྲུངས་རེད་ཟེར་ན། ཀ་ལོན་སྦུག་རེད། ཀ་ལི་ཀ་ཏ་རེད་ཅེས་གང་ཅི་དེ་འདྲ་ཅིག་ལ་འཁྲུངས་རེད། ང་ཚོ་རྒྱ་གར་ནང་ལ་སླེབས་བྱས། ཕར་བསྡད་ཡོད་མ་རེད། སྤུ་གུ་ཕར་སྐྱེ་གི་མེད། སྤུ་གུ་ཕར་སྐྱེས་ན་གོ་སི་ར་ཆགས་ཀྱི་རེད། དེ་སྔོན་མའི་བསམ་བློ་བཏང་སྟངས་དེ་འདྲ་རེད། དེ་ཤ་ང་ཚོ་ཕར་སྐྱེ་ག་འགྲོ་གི་ཡོད་ར། སྐྱེ་མ་འདུག་དཀའ་ངལ་ཡོད་ར། བྱས་ཙང་ང་ཚོས་ཀྱི་འགའ་ཤས་ཀྱི་ཞབས་ཕྱོགས་དེ་འདྲ་འདྲ་ཞིག་ལྷ་ཀླུའི་རྐུབ་ལ་རྔ་མ་ཡོད་རེད་ཟེར་བཟོ་འདྲ་དེ་ལབ་ག་ཞིག་རེད། ག་རེ་ཟེར་ན་ཁོ་དབྱིན་ཇི་ཟེར་དུས་ང་ཚོ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་མཐོང་གི་ཡོད་རེད་དེ། སྐབས་དེ་དུས་ཙམ་པ། འོ་འདི་འདྲས་རེད། བྱས་ཙང་ལུང་ཤར་ཕྱིའི་ཕྱི་ལ་རྒྱལ་བ་སྐུ་ཕྲེང་13པའི་གི་ཞབས་ཕྱི་རྒྱུག་པོ་ཞེ་པོ་ཅིག་བྱུང་རེད། གསར་བརྗེ་གི་ལས་འགུལ་མང་པོ་རེད། གཙོ་ཆེ་ཤོས་དེ་དབྱིན་ལན་འགྲོ། ཁོ་རང་ཡང་སློབ་སྦྱོང་བྱས། དབྱིན་ཇི་ཡང་དོགས་པ་སྐྱེས་ཅིག་དེ་མི་དེ་ཏག་ཏག་ཅིག་མི་འདུག་བསམ་གྱི་སྟངས་འཛིན་ལུ་ཞེ་པོ་བྱས་རེད། གང་འདུག་བྱེད་དུ་བཅུག་མི་འདུག་བ། རྒྱ་མི་ཡང་དོགས་པ་བྱས། དབྱིན་ཇི་ཡང་དོགས་པ་བྱས། ལུང་ཤར་ཧ་གོ་གི་འདུག་བ། དངོས་གནས་དྲང་གནས་ཀྱི་དབྱིན་ཇིས་ག་རེ་འཁྲབ་ཀྱི་འདུག་རྒྱ་མིས་ག་རེ་འཁྲབ། འཛམ་བུ་གླིང་གི་ཁྱིམ་མཚེས་རྒྱལ་ཁབ་ཚོས་ག་རེ་འཁྲབ་ཀྱི་འདུག་ང་ཚོ་མགོ་སྐོར་ག་རེ་ཐེབས་ཀྱི་འདུག་ཧ་གོ་མཁན་ཐོག་མ་གཅིག་ལུང་ཤར་རེད་འདུག་ལུང་ཤར་གྱིས་ཧ་གོ་དུས་སྐབས་སུ་ཨ་ནི་དེ་བྱེད་དུ་བཅུག་གི་མི་འདུག་བ། བྱས་ཙང་ལུང་ཤར་དེ་སུའི་ཕྱོགས་གཏོགས་རེད་ཟེར་ཏེ་ཁོ་རང་ཚོ་ཡང་དེ་ཡོད་རེད། དབྱིན་ཇི་གིས་ལུང་ཤར་རྒྱ་མིའི་ཕྱོགས་གཏོགས་རེད་ལབ་གི་རེད། རྒྱ་མི་གིས་དབྱིན་ཇི་ག་རེ་ཟེར་ན་དེ་ལུང་ཤར་དབྱིན་ཇིའི་ཕྱོགས་གཏོགས་རེད་ལབ་མཁན་དེ་རེད་ཡོད་རེད། དངོས་གནས་དབྱིན་ཇི་ལུང་ཤར་ཕྱོགས་གཏོགས་མ་རེད། རྒྱ་མིའི་ཕྱོགས་གཏོགས་ཡང་མ་རེད། བོད་ལ་དབྱིན་ཇིའི་ཤུགས་རྐྱེན་མེད་པ་བཟོ་འདོད་ཡོད་རྒྱུ་དང་བོད་ལ་རྒྱ་མིའི་ཤུགས་རྐྱེན་བཟོ་འདོད་མེད་རྒྱུ་གི་མི་དེ་ལུང་ཤར་རེད་འདུག་ཧ་གོ་གི་འདུག་ཁོས་ཧ་གོ་གི་འདུག་ཁོ་དབྱིན་ཇི་ཡ་ག་ལ་གང་འཚམ་ཤེས། དམག་ཆེན་དང་པོ་ཡ་ལངས་འདི་གི་ཆབ་སྲིད་ཀྱི་གནས་སྟངས་ག་ལ་གང་འཚམ་ཧ་གོ་འགྲོ་ཞིག་ཡིན་ན་ལ་ང་ཚོས་ཀྱི་འཛམ་བུ་གླིང་གི་མིག་མཐོང་མཁན་དེ་མཐའ་མ་དེ་མི་གཉིས་ཆ་བསྐོར་རེད། ལུང་ཤར་གྱི་ཚེ་མཇུག་དེ། ད་ང་ཚོའི་རྒྱལ་བ་རིན་པོ་ཆེ་གི་ལེགས་བཅོས་ཀྱི་ནང་ནས་ལེགས་བཅོས་གཅིག་གལ་ཆེ་ཤོས་གཅིག་དཔལ་འབྱོར་གྱི་ཐོག་ནས་ངས་དེ་རྐྱེན་ཞུས་ཡོད་པ་ན། གཅིག་ནས་ག་རེ་ཟེར་ན། ལོ་3གྱི་རིང་ལ་ས་ཞིང་སྟོང་པ་ལས་ས་ཆ་སྟོང་པ་བཞག་པ་ན་འགའ་ཤས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། དབང་ཆས་ཟིན། སོ་སོ་ཡང་བྱེད་མ་ཐུབ། གཞན་ལའང་བྱེད་དུ་མ་བཅུག་ཟེར་བྱུང་བ། འོ་དེ་འདྲ་བྱས་བྱས་བཞག་བཞག་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་13པས་བཀའ་བཏང་བྱས་སུས་ཀྱིས་ས་རྒོད་དོང་སློག་ཟེར་ན་ས་ཞིང་བཏབ་ཐུབ་ན་བཏབ་པས། དེ་བཀག་མ་ཆོག་པ། ཨ་ནི་ལོ་3ཁྲལ་རྒྱག་དགོས་མེད་པ། དེ་འདྲས་ཀྱི་རང་དབང་ལ་སྤྲད་ན་མི་ཚང་མ་ཧུར་ཐག་བྱེད་ཀྱི་ར། དེ་མ་ཡིན་པ་གི་སྐུ་རྐྱང་རྐྱང་བྱས་ན་ནི་ལས་ཀ་ཚང་མ་ང་ཚོའི་ལས་ཀ་གཅིག་དེ་རེད་འདུག་ཞེ་དྲག་མ་སྤྲད་མི་ལ། གླ་ཆ་དང་འདྲ་ཞིང་ཞེ་པོ་ཅིག་བསྐུར། དེ་བྱས་ན་ཨ་ནི་ཚོགས་པ་ཡིན་ན་ཁོ་ལ་ཤ་ཚ་ཞེ་དྲག་སླེབས་ཀྱི་མ་ར། མི་དེ་ལ་ལྟ་སྐྱོང་མ་བྱས་ལས་ཀ་ཞེ་པོ་བསྐུར་བྱས་ན་ཨ་ནི་ཚོགས་པ་དེ་ལ་ཤ་ཚ་མ་སླེབས་ཡོད་ར། དེ་ནང་ད་བྱེད་ཀྱི་འདུག་བ། ད་དེ་རྒྱལ་བ་རིན་པོ་ཆེ་གཅིག་དེ་ནང་ར། གཉིས་ནས་ཨ་ནི་པེ་ཤག་བཟོས་གནང་ཡ་དེ་རེད། ང་ཚོའི་གི་དངུལ་གྱི་སྤྱི་ལོ་1913་14ནས་བཟོས་ཡོད་རེད། ལྷག་པར་དུ་ད་དེ་ཚོ་ཚོན་ཁྲ་ཅན་གྱི་དངུལ་པ་དེ་40ནང་ཚོ་ལ་ནི་རྒྱ་ལོར་50ལོ། 25། འོ་དེ་འདྲས་ཀྱི་གོང་ཚད་རིམ་པ་རིམ་པ་མ་བཟོས་བྱས་ནི་པེ་ཤག་འགྲོ་རྒྱུག་གནང་ཡ་དེ་བཟོས་གནང་ཡོད། ད་དེ་ཚོ་དེ་དཔལ་འབྱོར་ཡར་རྒྱས་འགྲོ་ཡ་གི་དེ་རེད་དོ། ཕར་ཚུར་བརྗེ་ལེན་བྱེད་ཡ་གི་ཐོག་ནས། དེ་ག་ནང་བཞིན་སྦྲག་བཏང་ཡ་སྦྱོར་བ་ཕར་ཚུར། དེ་ག་ནང་བཞིན་གྱི་དེ་གྱི་ང་ཚོའི་དགོན་པའི་གི་བསླབ་པ་སློབ་གཉེར་དང་དེ་ཚོ་བྱེད་དུས་སུ་བུ་སྟོན་གྱི་གསུང་པར་བརྐོས། ཞོ་པར། དེ་ཚོ་གི་ཕུན་ཚོགས་གླིང་གི་པར་མ་དེ་ཚོ་ཡར་རྒྱས་བཏང་། པར་ཤིང་མང་པོ་ལྷ་ས་སྨན་རྩིས་ཁང་བཙུགས་ནས་རིག་གཞུང་གི་ཐོག་ནས་བྱས་པ་ན། དགེ་བཤེས་ལྷ་རམས་པའི་མཚན་ལྡན་ཐོན་ཡས་ཀྱི་སྐུ་ལས་ཞེ་པོ་བསྐྱོན་རེད། སྔོན་མ་ཡང་དགེ་བཤེས་རྫུན་མ་དེ་འདྲ་སྤྲད་ཀྱི་འདུག་བ། མཁན་པོ་དང་དགེ་བཤེས་དེ་ཚོ་གཏོང་སྒོ་དགེ་བཤེས་ཟེར་གྱི་འདུག་བ། འོ་དེ་ག་རེ་ཟེར་ན། སྒང་དེ་ལ་བལྟས་སུ་ལྟག་སྒོ་རྒྱུགས་ཤིག་ཨ་ནི་དགེ་བཤེས་ཀྱི་མིང་སྤྲད་དེ། དེ་གི་ང་ཚོའི་མཚན་ཞབས་རྡོ་རྗེ་དབྱིབས་རེད་འདུག་བ། ཁོ་རང་སོག་པོ་ཁ་ཤས་ལ་བོད་ཀྱི་དགེ་བཤེས་སྤྲད་ན་ཕར་དགེ་བཤེས་ཆགས་ཀྱི་འདུག་བ། དགེ་བཤེས་གནས་ཚད་ཡོད་མ་རེད་ད། རྡོ་རྗེ་དབྱིབས་སྔོན་མ་དེ་གནས་ཚུལ་དེ་ག་རང་རེད་རེད་བསམ་བྱས་འགའ་ཤས་ཅིག་ལ་དགེ་བཤེས་སྤྲད་རོགས་ཞེས་ལབ་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་ཡིག་ཁོ་རང་ལ་སྔོན་མ་ནང་ད་ཡོད་མ་རེད། ད་དགེ་བཤེས་དེ་མཚན་ལྡན་མིན་ཚོ་འགྲོ་ས་ཡོད་མ་རེད། ཨ་ནི་ལྷ་ས་དེ་ཚོ་ལ་གདན་ས་གསུམ་ལ་འདུག་གསང་བ་གི་མི་སྣ་དེ་འདྲ་བཏང་གནང་། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སྤྱན་གསར་ལབ་མཁན་དེ་འདྲ་མང་པོ་ཞིག་ཡོད་རེད། སྤྱན་གསར་ཟེར་དུས་སྐབས་སུ་ད་ཐུགས་ཉེ་བོ་དེ་འདྲ་ཡས་དེ་ག་ས་ག་ལ་བཏང་བྱས་སྤྱི་ཚོགས་ནང་ལ་མ་འགྲིག་པ་ག་འདྲ་འདུག་མ་འདུས་པ་ག་རེ་འདུག་འདི་ལ་ལྟ་རྟོག་གནང་། འདི་རྒྱལ་བ་རིན་པོ་ཆེ་སྙན་ལ་འཁྱོལ་བ་བྱས། རྒྱལ་བ་རིན་པོ་ཆེ་སྙན་ལ་འཁྱོལ་ན་གཞི་ནས་ཨ་ནི་དེ་ལེགས་བཅོས་བྱེད་ཀྱི་འདུག་ འོ་དེ་འདྲའི་སྤྱན་གསར་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ང་ཚོ་དེ་འདྲ་སྤྱན་གསར་གཅིག་མིན་ཚོ་མེད་སྐྱོ་བཟོ་རེད། སྤྱན་གསར་ཐུབ་བསྟན་ཀུན་འཕེལ་ལགས་ལ་མེད་སྐྱོ་བཟོ་རེད་འདུག་ཨ། སྤྱན་གསར་མང་པོ་ཞེ་པོ་འདུག་ང་རང་རང་གི་ཧ་གོ་ར་དང་སྤྱན་གསར་ལྔ་རེ་ཞིག་ཡོད་རེད། ང་རང་རང་གི་ཧ་གོ་བ། འོ་བྱས་ཙང་དེ་འདྲས་ཡོད་དུས་སྐབས་སུ། སོག་པོ་རྡོ་རྗེ་ཡིབ་ལ་སྔོན་མ་ནང་ལྟར་ཡོད་མ་རེད། དགེ་བཤེས་ལྷ་རམས་པས་བཏང་དགོས་རེད། འགའ་ཤས་ད་ཡ་སྐོང་གནང་རྗེས། གཤེ་གཤེ་བཏང་ནས་རྒྱུད་སྟོད་རེད་རྒྱུད་སྨད་རེད་ཅིག་ད་བཀའ་བཀྱོན་གནང་འདྲི་རྩད་བཏང་གནང་ཅིག་རྒྱལ་བ་རིན་པོ་ཆེ་རང་གིས་དཔེ་དེ། ང་ཚོ་དེ་ཤ་བྱས་ནས་རྩོད་རྒྱུགས་ལེན་ཟེར་གྱི་མ་རེད། རྒྱུགས་བཞེས་ཤིག་ཨ་ནི་འགའ་ཤས་ད་ག་རེ་ཟེར་ན། དང་པོ་མིང་གཞུང་དེ་ཡ་བསྡུས་ན་ཨ་ནི་ཁོ་ཚོས་ཀྱི་ད་ང་ཚོས་དེ་ཤ་ཅིག་ཏོ། རྒྱུད་སྟོད་མཁན་པོ་ལ་ཡ་རྒྱལ་བ་རིན་པོ་ཆེ་མཚན་མང་པོ་ཞིག་ཕུལ་གྱི་ཡོད་མ་རེད། མཁན་པོ་དང་དེ་འདྲ་ཕུལ་ཡས་བྱས་བ། འོ་དེ་འདྲ་ཕུལ་ཡོང་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་མཚམས་མཚམས་ད་ཁོ་ཚོས་ཀྱི་དེ་འོས་འགྲོ་དང་པོ་གཉིས་པ་ཟེར་བསྟན་དགོས་ར། རྒྱལ་བ་རིན་པོ་ཆེ་འོས་འགྲོ་ཁྱོན་ནས་མེད་སྐྱོ་བྱས་བ་མ་རེད་པས། མེ་འོག་དེ་ལ་ཁོ་ཚོས་ཀྱི་གདམ་ག་ཆུང་ཤོས་ཡིན་རྒྱུ་དེ་རྒྱལ་བ་རིན་པོ་ཆེ་བདམས་གནང་ཡ་དེ་འདྲ། ག་རེ་ཟེར་ན་ཁོ་ཡར་མ་བཏང་ན་ཁྱོན་ཡོངས་ནས་ལྟ་སྟངས་ཡག་པོ་ཡོང་དགོས་མ་རེད། མི་དེ་ཡག་པོ་ཞེ་པོ་ཡོད་རེད་བ། ཡིན་ནའང་དངོས་གནས་ཡར་སྤྲད་མཁན་འགའ་ཤས་ལ་དེ་སླེབས་བསྡད་ཡོད་མ་རེད། གཞི་ནས་འོས་ནང་བཅུག་ག་བྱས་འོས་ཀྱི་ནང་ནས་གདམ་གསེས་མཐའ་མ་ཞིག་ཡོད་མ་རེད། གདམ་ག་མཐའ་མ་ཞིག་འདི་བཞག་གི་འདུག་བ། ད་དེ་ཚོ་མཁྱེན་ཡོང་དུས་སྐབས་སུ་ཨ་ནི་གཞི་ནས་གོང་ས་མཆོག་སྤོར་ཆོག་ལོག་གནང་ཡ་ཞིག་ཡོད་མ་རེད། འོ་འདི་འདྲས་ཀྱི་ཚོད་མ་འགྲིག་པ་བཟོས་ཤིག་འོ་ད་འགྲོ་ས་མི་འདུག་ཨ་ཟེར་ཞིག་ཡོད་རེད་བ། འོ་འདི་འདྲས་ཀྱི་ཅིག་འཁྲུག་ལོག་ཡ་དེ་འདྲ་གནས་ཚུལ་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་དེ་ག་ནང་བཞིན་གྱི་ཨ་ནི། ད་18ལོར་དམག་རྒྱ་སྐྱེད་བཏང་རྗེས་བོད་དམག་རྒྱ་སྐྱེད་བཏང་ནས་ང་ཚོའི་དེ་རྐྱེན་དེ་ཤོད་དེ་རེད། དེ་ཆབ་མདོ་ལ་དམག་རྒྱག་རེད། རྒྱ་མི་དྲུན་ཅིན་ཅིག་བཟོས་ཡོད་རེད། ཆབ་མདོ་ལ། དམག་གི་སྟོབས་ཤུགས་དེ་རེད། 14ཡས་ནས་བཙུགས་ར། 18ལ་ཧང་སང་བཟོས་ཡོད་རེད། ད་ཡིན་ན་25ནས་ཕྱིན་ང་ཚོའི་དམག་དེ་ཉམས་རེད། ག་རེ་ཟེར་ན། དམག་ཡར་རྒྱས་ཞེ་པོ་འགྲོ་དུས་སྐབས་སུ། གཟི་བརྗིད་དམག་གིས་ཁྱེར་དུས་སྐབས་སུ་གདན་སའི་སྐུ་ཞབས་ཚོ་གི་རྡོབ་རྡོབ་དེ་འདྲ་མང་པོ་ཞིག་ཡོད་རེད་བ། ཁོ་ཚོ་གི་དེ་བརླག་འགྲོ་གི་ཡོད་རེད་ད། གཟི་བརྗིད་བཀོལ་ས་ཞིག་ཡོད་རེད་བ། ཨ་ནི་དེ་བརླག་ཡོང་དུས་སྐབས་སུ་ཨ་ནི་དམག་དཔུང་དང་ཨ་ནི་དེ་ཉིན་མོ་དགོན་པའི་གི་སྐུ་ཞབས་གཉིས་བར་ལ་མ་འཆམ་པ་བྱས་ཤིང་། ཨ་ནི། ད་དམག་བྱེད་མཁན་དེ་ཡག་པོ་ཡོང་གི་མི་འདུག་པས། དེ་འདྲས་ག་པར་ཡོང་གི་རེད་ཟེར། དཔེ་སྤོ་ལོ་དམག་གི་དེང་དུས་སློབ་སྦྱོང་བྱེད་ཀྱི་ར། མཚམས་མཚམས་གཟའ་ཉི་མ་དེ་ཚོ་བཏང་སྤོ་ལོ་རྩེ་ཞིག་ཏུ་ར་ནི་དེ་སངས་རྒྱས་ཀྱི་དབུ་རེད་ཟེར་བྱུང་བ། འོ་བྱས་ཙང་དེ་གླེང་ཕྱོགས་དེ་འདྲ་བྱུང་བ་དངོས་ཡོད་གནས་ཚུལ་རང་རེད། ག་རེ་ཟེར་ན་དམག་མི་གཟུགས་པོ་སྦྱང་དགོས་ར། གཟུགས་པོ་སྦྱང་དུས་སྤོ་ལོ་རྩེ་གི་འདུག་ཨ། མཚམས་མཚམས་རི་ལ་རྒྱུག་ཤར་ལ་དུས་སྐབས་སུ་ད་རྦད་དེ་ང་ཚོ་ཆོས་ལ་དེ་ཚུགས་ཅིག་དེ་བྱེད་ཀྱི་འདུག་གནོད་སྐྱེལ་གྱི་འདུག་པས། སློབ་སྦྱོང་འདི་དབེན་འཇམ་བྱེད་དགོས་ར། དཔེ་ཆ་ལྟ་ཡ་དང་འོ་འདི་ཚོ། འདིའི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་འཕྲད་རྗེས་ཨ་ནི་མཐའ་མ་དེ་རྒྱལ་བ་རིན་པོ་ཆེ་གི་ཡས་དེ་ག་རེ་ཟེར་ན་ད། ཅེ། ཞབས་ཕྱི་ཞུ་མཁན་ཐོབ་ཡོད་དེ་ཨ་ར་དཀར་པོ་ལབ་བཞིན་ཡོད་རེད། མགྲོན་གཉེར་ཞིག་མགྲོན་གཉེར་ཨ་ར་དཀར་པོ་དང་ཨ་ནི་དམག་སྤྱི་ལུང་ཤར་བར་ལ་ཏོག་ཙམ་མ་འདུས་པ་བྱུང་། དམག་སྤྱི་བར་ལ་ཏོག་ཙམ་མ་འདུས་པ་བྱུང་བས་ག་རེ་ཟེར་ན་མགྲོན་གཉེར་གྱི་སྐུ་ཞབས་མཆོག་ཞིག་དགོས་རེད། ཁོ་ཚོ་དམག་སྤྱི་ཚ་རོང་དང་དེ་ཚོ་དམག་སྤྱི་རང་རེད་བ། ཨ་ནི་25ལོ་ལ་ཚ་རོང་དམག་སྤྱི་ནས་མར་གོ་གནས་ཕབ་རེད། ད་རྙོག་དྲ་དེ་ག་རེ་ལྷག་རེད་ཟེར་ན། སྐུ་སྲུང་དམག་མི་དང་པུ་ལི་སི་དང་དེ་ཉེན་རྟོག་པ་ར། ཉེན་རྟོག་པ་དང་དམག་མི་བར་ལ་རྩོད་ཤོར། ཏོག་ཙམ་ཁོ་ར་སི་ཡིན་ཟེར་ཕལ་ཆེར། རྩོད་ཤོར་རྗེས་ཚ་རོང་གིས་རྦད་དེ་དམ་དྲག་ཞེ་པོ་བྱས་རྗེས་གཅིག་ཨམ་ཅོག་བཀོག་གཅིག་ལག་པ་རེ་ཞིག་བཀོག་ཡིན་པ་ཡོད། དེ་འདྲ་བཀོག་བྱས་ནི་ལྷ་སའི་ཁྲིམས་སྲིད་ཁང་ལ་སྦྱར་བཞག་རེད། དེ་འདྲས་ཀྱི་ཁྲིམས་དམ་པོ་མ་བྱས་ན་དམག་ཁྲིམས་ལབ་མཁན་དེ་སླེབས་ཀྱི་མ་རེད་ཟེར་བྱས། སྤྱིར་བཏང་ང་ཚོས་དཔེ་ལ་འདུག་བ། དགོན་པ་དང་གཅིག་དམག་སྒར་དང་གཉིས། སློབ་གྲྭ་དང་གསུམ། ཁྲིམས་ཀྱི་ཐོག་ནས་གནས་ན་མི་ཚོ་ལྷག་གི་མ་རེད་ཟེར་བྱས་རེད་བ། གང་ཅི་ད་ཏག་ཏག་བཟོས་ན་མི་ཚོ། འོ་བྱས་ཙང་དེ་འདྲས་བྱས་ག་བྱས་ད་དེ་ལ་ཨ་ནི་ཨ་ར་དཀར་པོ་ཞུ་མཁན་དང་མགྲོན་གཉེར་ཨ་ར་དཀར་པོ་ལ་གོ་སྐབས་ཞེ་པོ་རག་འདུག་བ། དྭགས་པོ་ལྷ་ལྡན་གྱི་ཡུལ་ལ་དཔེ་དེ་ཁུལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་མེད་པ་ནང་ད་ཨ་ནི་དཔེ་དེ་བྱ་བ་ངན་སོང་ལ་ཁྱེར་བྱས་ཨ་ནི་མི་ཡི་ལག་པ་དེ་འདྲ་ཁ་དེ་བྱེད་ཀྱི་འདུག་ཁོ་མི་དེ་གྲོངས་པ་རེད། ལག་པ་བཅད་རྒྱུ་རེད། དེ་གྲོངས། ཨ་ནི་ད་དཔེ་དེ་བཏོན་བཞག་ཁྲོམ་སྟོན་ལ་བྱས་ཅི་གཟི་བརྗིད་བཀོད་ཡ་ཆེད་དུ་རེད་བ། གནས་ཡ་ཆེད་དུ་དཔེ་དེ་མི་བསད་ཅིག་ད་བྱས་པ་ངོ་རྒྱལ་གྱི་ཨ་ནི་ཁྲོམ་བསྒྲགས་དེ་འདྲ་བྱེད་ཀྱི་འདུག་ཟེར་དུས་དེ་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཐུགས་ལ་འགྲོ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་འདི་ཆུ་གླང་རྩ་ཚིག་ཞིག་ཡོད་བ། རྩ་ཚིག་དོན་ཚན་5དང་ཆུ་གླང་རྩ་ཚིག་དེ་ཚོ་ལ། དབང་པོ་ཡན་ལག་དེ་འདྲ་འཁྲིག་མི་ཆོག་པའི་དེ་བཀག་རྒྱ་གནང་ཡོད་རེད། དབང་པོ་གཅོད་མི་ཆོག་རྒྱལ་བ་རིན་པོ་ཆེ་གཅིག་དེ་རེད། དེའི་སྔོན་ལ་དབང་པོ་དེ་འདྲ་གཅོད་འཁྲིག་བྱས་དེ་འདྲ་ཡོད་ཀྱི་རེད་བ། གང་ཅི་ག་འདྲ་གཅིག་པོ་ཉེས་པ་ག་འདྲ་བྱས་ན་དབང་པོ་གཅོད་འཁྲིག་མི་ཆོག་པ་དང་དབྱངས་བསྒྱུར་མི་ཆོག་པ། སྔོན་མའི་ཁྲིམས་ཀྱི་ག་རེ་ཟེར་ན་ཐོག་ཁ་ག་ནས་མར་གཡུག་རེས་ཅིག་འདུག་བ། ཀོ་ཐུམ་བརྒྱབ་བྱས། འོ་དེ་འདྲ་བྱེད་མི་ཆོག་པ་དང་དབང་པོ་གཅོད་འཁྲིག་མི་ཆོག་པ་གི་བཀའ་ཡིན་པ་སོང་ཙང་ད་དེ་དམག་སྤྱི་ཁང་གི་བཀའ་དེ་འགལ་རེད་བ། བཀའ་དེ་འགལ་བ་ཡིན་པ་སོང་ཙང་ཨ་ནི་ད་ཚ་རོང་25ལོ་ལ་ག་རེ་ཟེར་ན་དམག་སྤྱི་ནས་དགོངས་པ་ཞུ་རྒྱུ། དམག་སྤྱི་ལས་དགོངས་པ་ཞུས་རྗེས་ཨ་ནི་མདའ་དཔོན་མང་པོ་ཞིག་སེམས་ཤུགས་ཆག་ ཨ་ནི་དམག་སྤྱི་དེ་ཚད་དང་ལྡན་པ་མ་ཡོང་བ་བྱས་བྱས་ཨ་ནི་ང་ཚོས་ཀྱི་དམག་སྒར་དེ་ཕམ་ཉེས་འགྲོ་རེད། དངོས་གནས་ཀྱི་མུ་མཐུད་ཀྱི་དམག་སྒར་དེ་ཡར་རྒྱས་འགྲོ་ན་49་ལོ་ལ་གནས་སྟངས་གཞན་པ་ཞིག་རེད། བོད་ཤོར་ཡོད་རེད་ཤོར་མ་རེད་ཟེར་དང་དེ་དག་ང་ཚོས་བསམ་བློ་བཏང་ཡ་མང་པོ་ཤོར་ཡོད་ས་རེད། 25་བྱས་ནས་དམག་སྒར་ཉམས་ཆག་འགྲོ་རེད། གཞི་ནས་ད་དམག་སྒར་གྱི་སྟོབས་ཤུགས་བརླག་རེད། ད་དེ་ནས་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གཅིག་ག་རེ་ཟེར་ན་དབྱིན་ཇི་སྦྱང་གནང་ཡ་དེ་རེད། དེང་དུས་ཀྱི་སློབ་སྦྱོང་དགོས་ཀྱི་འདུག་རྒྱལ་རྩེ་ལ་དབྱིན་ཇི་སློབ་གྲྭ། ད་ཡིན་ན་ལ་འདི་ཚོ་ལམ་འགྲོ་སུ་བཅུག་ཡོད་མ་རེད། ཨ་ནི་བོད་ལ་ག་རེ་ཟེར་ན་དེང་དུས་ཀྱི་མོ་ཊ་ཅིག་ལས་གཅན་ཚ་ཐུབ་བསྟན་ཀུན་འཕེལ་ལགས་ཁོ་ཚོ་བཏང་བཞག་ད་དེ་གིན་དམག་ཉམས་ཆག་འགྲོ་ཡ་དེ་གནད་འགག་གཅིག་ང་ཚོས་ཀྱི་ག་རེ་བྱེད་དགོས་རེད་ཟེར་ན་1925 27་ཡན་དུ་ཚོ་ལ་ད་རྒྱ་མི་དང་མཉམ་པོ་ཡང་ཏོག་ཙམ་ཅིག་འཆམ་དུ་འགྲོ་ཡ་གི་གནས་བབ་ཅིག་ཡོང་དགོས་པ་རེད། རྒྱ་མིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་འདུག་མ་ནས་སྦྱར་ཡས། དེའི་ཐོག་ལ་ང་ཚོ་ཏོག་ཙམ་འཆམ་དུ་འགྲོ་ཡས་བྱས། ད་ལྷག་མཐའ་མ་དེ་འདི་ཡོང་གི་རེད། ལིའུ་མེན་ཆིང་ལབ་མཁན་ཞིག་དེ་1912་ལོ་ལ་དབྱིན་ཇི་མ་རྒྱ་མི་མར་ཕུད་དུས་སྐབས་སུ་ཨ་མ་དེ་བོད་པ་རེད། དཔའ་བོ་དེ་རྒྱ་མི་རེད། ཨ་ནི་མོ་མ་དཔའ་བོའི་མཉམ་དུ་ཨ་མ་དེ་འགྲོ་ཡོད་ས་ར་མར་ཕུད་དུས་སྐབས་སུ། གལ་ཏེ་ཕུད་དུས་སྐབས་སུ་བསྡད་མཁན་ཡིན་ན་བསྡད། བོད་པ་བྱེད་དགོས་རེད། བསྡད་མཁན་མིན་ན་མར་འགྲོ་མཁན་ཡིན་ན་ཁྱོད་སྐྱེ་དམན་འདི་ར་འགྲོ་དགོས་རེད་ཟེར་ལབ་ཡོད་རེད་བ། ཨ་ནི་མོ་རང་མར་འགྲོ། མར་ཡར་འགྲོ་རྗེས་སྤྱི་ལོ་1928་གཡས་གཡོན་དེ་ཚོ་ལ་བོད་སོག་ལས་ཁུངས་ལབ་མཁན་བཙུགས་རེད་རྒྱ་མི་གིས། བོད་དེ་རྒྱ་མིའི་མངའ་ཁོངས་ཡིན་པའི་བཟོ་རེད། སོག་པོ་རྒྱ་མིའི་མངའ་ཁོངས་ཡིན་པའི་དེ་ལ་ལྟ་རྟོག་བྱེད་མཁན་གྱི་ལས་ཁུངས་བོད་སོག་ལས་ཁུངས། ང་ཚོའི་རྙོག་དྲ་དེ་ཐའེ་ཝན་ལ་ཡོད་ར། ཐའེ་ཝན་བོད་སོག་ལས་ཁུངས་ལབ་མཁན་ཅིག་རེད་བ། དེ་28་གཡས་གཡོན་དེ་ནས་འགོ་ཚུགས་རེད། བྱས་ཙང་བོད་སོག་ལས་ཁུངས་ཀྱི་ལས་བྱེད་རེད་མོ། མོ་ག་པར་བཏང་ཡོད་རེད་ཟེར་ན་ཨ་མ་བོད་པ་རེད་བ། ཨ་ནི་བོད་སོག་ལས་ཁུངས་ལས་བྱེད་བྱས་བོད་ལ་ཨོ་ཕི་ཤལ་ལབ་ཀྱི་རེད་བ། ང་ཚོའི་གི་ཁྲིམས་ག་ཟེར་ན་གཞུང་འབྲེལ་གྱི་རྒྱ་མི་ཁྱོན་ནས་ཡོང་དུ་བཅུག་གི་མེད་འདུག་ཟེར། མོས་ཀྱི་ག་རེ་ཡིན་མདོག་མདོག་བྱས་ན་མཆོད་མཇལ་ལ་ཡིན་མདོག་མདོག་བྱས་ནས་ཡོང་རེད། བོད་པ་ཡིན་མདོག་བྱས། ཡས་དེ་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཞུ་དང་བོད་གཞུང་ལ་འདུག་སེ་འབྲེལ་བ་བཟོ་ཐབས་བྱེད་ཀྱི་ཡོད་རེད། ད་དེ་སུ་ཡིན་ན་བྱེད་ཀྱི་རེད་བ། ང་ཚོ་གི་ངོས་ནས་དང་རྒྱ་མི་ལས་དེ་ཚོང་པ་དེ་འདྲ་བརྒྱུད་ཀྱི་འབྲེལ་བ་བྱེད་ཀྱི་ཡོད་རེད། ཁོ་ཆབ་སྲིད་ཀྱི་འབྲེལ་བ་ཟེར་དུས་སྐབས་སུ་ཁ་ཐུག་བྱེད་ཀྱི་མ་རེད་བ། བྱས་ཙང་ད་མོས་ཀྱི་འབྲེལ་བ་གནས་ཚུལ་དེ་འདྲ་ལ་བརྟེན་ཅིག་ང་ཚོས་ཀྱི་ཕ་ཆོས་དེ་དཀོན་མཆོག་འབྱུང་གནས་སེར་སྨད་མཁན་པོ་སྤོ་བོ་རེད། ཁོ་རང་ཨ་ནི་གཞི་ནས་1930་ལོ་ལ་ནན་ཅིང་དོན་གཅོད་ལབ་མཁན་བཙུགས་རེད་བོད་གཞུང་གི། ལྷ་ས་ད་རྒྱ་ནག་དང་བོད་གཉིས་བར་ལ་ཡང་འབྲེལ་བ་ཅིག་འགོ་བཙུགས་ཡས་ཤིག་ཡིན་ན་གཞུང་འབྲེལ་རང་གི་ཕར་ཚུར་རྒྱ་མི་གི་དོན་གཅོད་བོད་ལ་སླེབས་ཡོད་མ་རེད། བཏང་གི་ཡོད་མ་རེད། ཡིན་ན་ལ་བོད་པའི་གི་དོན་གཅོད་ཅིག་རྒྱ་ནག་ལ་བཙུགས་ཡོད་རེད། དཀོན་མཆོག་འབྱུང་གནས་འདུག་སེ་ཡང་ཅིག་འབྲེལ་བ་ཅིག་སླེབས་ཀྱི་ཡོད་རེད། ད་འབྲེལ་བ་དེ་སླེབས་ཡོད་དུས་འབྲེལ་བ་དེ་ཡག་པོ་བྱུང་ཡོད་མ་རེད། ག་རེ་བྱས་ཟེར་ན་1931་དང་32་ལོ་ལ་ཨ་ནི་ཁམས་ཀྱི་ས་ཁུལ་ནས་ཨ་ནི་དམག་ཅིག་སླེབས་རེད། ཨ་མདོ་ས་ཁུལ་ནས་དམག་ཅིག་སླེབས་རེད། ཁམས་ཀྱི་ས་ཁུལ་གྱི་ཚོ་ཆེན་དེ་རེད། ལིའུ་ཧན་ཧྥང་ལབ་མཁན་ཞིག་ཡོད་རེད། ཨ་མདོ་ས་ཁུལ་ནས་མ་ཧྥུའང་ལབ་མཁན་དེ་རེད། མཚོ་སྔོན་ད་རྒྱ་མི་གི་སི་ཁྲོན་གྱི་ག་རེ་ཟེར་ན་དེ་ཤ་བྱས་ན་ང་ཚོའི་ཁམས་ངོས་ཀྱི་ས་ཁུལ་དེ་རེད། སི་ཁྲོན་ཟེར་གྱི་འདུག་རྒྱ་མི་འདིའི་ས་ཁུལ་དེ་ལ་ལིའུ་ཧུའུ་ཧན་ལབ་མཁན་དེ་གི་དབང་སྒྱུར་བྱས་བསྡད་ཀྱི་ཡོད་རེད། ཨ་མདོ་ངོས་ལ་ཤུགས་ཆེ་ཤོས་དེ་མ་ཧྥུའང་ལབ་མཁན་དེ་རེད། ཡིན་ན་ཚང་མ་མ་རེད། ཁྱོན་ཡོངས་ཀྱི་ད་བརྒྱ་ཆ་དང་མ་སོང་ན་60་ཙམ་ཞིག་ཁམས་ངོས་ལ་ལིའུ་ཧན་ལབ་མཁན་དེ་དབང་སྒྱུར་བྱས་བསྡད་ཡོད་རེད། ཨ་མདོ་ངོས་ལ་མ་ཧྥུའང་ལབ་མཁན་དེ་དབང་སྒྱུར་བྱས་བསྡད་ཡོད་རེད། ད་ཕྱི་ལོ་1931་དང་32་ལོ་ལ་ང་ཚོས་ཡང་དམག་མར་རྒྱག་ཡས་ཀྱི་འབད་བརྩོན་བྱེད་དགོས་རེད། ཁོ་ཚོས་ཡང་ཡར་རྒྱག་ཡས་འབད་བརྩོན་བྱེད་དགོས་འདུག་སུ། ད་རྒྱལ་བ་རིན་པོ་ཆེ་གི་དམག་གི་སྟོབས་ཤུགས་དེ་མར་ཉམས་ཆག་འགྲོ་དུས་ཁོ་ཚོ་ཡར་ཟ་སེམས་དེ་ཤུགས་ཆེ་རུ་འགྲོ་དགོས་ཀྱི་རེད། གང་ཅི་31་ལོ་ལ་མཚོ་སྔོན་ག་ཟེར་ན་དེ་སི་ཁྲོན་ནས་དམག་དེ་བརྒྱབ་རྗེས་ང་ཚོ་ག་ལ་གང་འཚམ་ཅིག་ཡར་ཤོར་རེད། གཅིག་ནས་ང་ཚོའི་ནང་ཁུལ་ལ་འཆམ་ཡོད་མ་རེད། གཉིས་ནས་ང་ཚོའི་དམག་ཤོར་རེད། མཉམ་དུ་མཚོ་སྔོན་ནས་ཁམས་ཨ་མདོ་ནས་ཡར་ཡོང་མཁན་མ་ཧྥུའང་གི་དམག་དེ་དང་ཡར་ཟས་རྗེས་ཕྱོགས་གཉིས་ཆ་ནས་ང་ཚོ་དམག་དེ་ཤོར་རེད། ཕྱོགས་གཉིས་ཆ་ནས་དམག་དེ་ཤོར་བ་ཡིན་པ་སོང་ཙང་ཨ་ནི་33་ལོ་ལ་རྒྱལ་བ་རིན་པོ་ཆེ་སྐུ་མྱ་ངན་ལས་འདས་གཅིག་དེ་ཚོས་ཀྱི་རྐྱེན་བྱས་རྒྱུ་བཟོ་འདྲ་ཞིག་ཡོད་རེད། ག་རེ་ཟེར་ན་ང་ཚོས་ཀྱི་གྲ་འགྲིག་པོ་ཞིག་བྱེད་ཐུབ་ཡོད་མ་རེད། ནང་ཁུལ་འགལ་ཟླ་དམག་དཔོན་དཔེ་བཤད་ན་ཁེ་སྨད་དང་ཁྱུང་རམ་པ་གཉིས་རྩོད་ཤོར་བསྡད་ཡོད་རེད། དམག་དཔོན་དེ་ལ་རྩོད་ཤོར་རྗེས་ཨ་ནི་དམག་ཤོར། ནམ་རྒྱུན་ང་ཚོས་ཀྱི་འབྲི་ཆུ་ཕར་དམ་ཚུར་དམ་ཟེར་དེ་འདྲ་རྒྱ་མི་གི་བོད་རང་སྐྱོང་ལྗོངས་དང་སི་ཁྲོན་གྱི་ས་མཚམས་བཅད་འདུག་འདིའི་སྐབས་སུ་གནས་སྐབས་ཀྱི་ག་རེ་ཟེར་ན་ཁོ་ཚོས་ཀྱི་ས་མཚམས་ལ་བཅད་བཞག་རེད། འོ་འདི་འདྲ་ཡིན་པ་སོང་ཙང་ཨ་ནི་དངོས་གནས་ཀྱི་དམག་གི་ང་ཚོའི་སྟོབས་ཤུགས་དེ་ཡོད་ན་འདི་གི་གནས་ཚུལ་དེ་དང་ལྷག་ཡ་མི་སྐྱོ་བཟོ་འདྲ་ཞིག་རེད། གང་ཅི་ས་ཁུལ་འདི་ཚོ་ལ་འདི་ཚོས་དབང་སྒྱུར་བྱས་ཏེ་དུས་སྐབས་འདི་ནང་ལ་ང་ཚོའི་ངོས་ནས་མར་སྤུར་ཐབས་བྱེད་ཀྱི་ཡོད་རེད། ཁོ་ཚོའི་ངོས་ནས་མུ་མཐུད་འཛིང་ཐབས་ལུགས་བྱེད་ཀྱི་ཡོད་རེད། འོ་འདི་འདྲའི་ལུགས་ཅིག་གནས་སྟངས་ཆགས་རེད། ད་བྱས་ཙང་ངས་ཞུས་པ་ནང་ལྟར་རེད། དེ་འདྲས་ཀྱི་དམག་གི་དཀའ་ངལ་ཆེ། ཨ་ནི་ང་ཚོ་ནང་ཁུལ་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བྱས་ཙང་ལུང་ཤར་དང་ཚ་རོང་དང་ཀུན་འཕེལ་ལགས་གསུམ་བར་ལ་མཐོ་གནོན་བྱེད་ཀྱི་ཡོད་རེད། གཉིས་གསུམ་ཆར་ལ་དབང་ཆ་ཆེན་པོ། ཆབ་སྲིད་ཀྱི་ཐོག་ནས་ལུང་ཤར། ཨ་ནི་ཀུན་འཕེལ་ལགས་རྒྱལ་བ་རིན་པོ་ཆེ་གི་ག་ཟེར་ན་དེ་ནང་མ་ཞབས་གྲས་ནང་མ་བྱས་རྗེས་ཁོ་རང་ཁོ་རང་གི་གཅིག་བྱས། ཨ་ནི་ཚ་རོང་མ་གོ་གནས་ཕབ་ཡིན་ན་ལ་ཤུགས་རྐྱེན་ཆེན་པོ་བྱས། ཁོ་ཚོ་གསུམ་ཡང་ནང་ཁུལ་མ་འཆམ། བྱས་ཙང་ངའི་བསླབ་བྱ་ལེན་ཟེར་གཅིག་དེ་རེད། ཨ་ནི་ཁོ་ཚོ་གསུམ་གྱི་འོག་ལ་ཡང་ཕྱོགས་གཏོགས་ཕྱོགས་གཏོགས་ལ་འཇོན་དགོས་རེད་བ། རྒྱལ་བ་རིན་པོ་ཆེ་མའི་དམག་ཡང་ཤོར། དེའི་ནང་གི་མཐོ་རིམ་གྱི་ཞབས་གྲས་ནུས་པ་ཆེ་ཤོས་གསུམ་ཡང་ག་རེ་ཟེར་ན་ཏག་ཏག་ལོ་ཅིག་མ་འཆམ་པ་བྱས། ཕྱོགས་ག་ནས་སྐུ་ལས་ཞེ་པོ་བརྒྱབ་ཅིག་ག་ལ་གང་འཚམ་ཆགས་ཡོད་རེད་དེ། ཡིན་ན་འདི་ཡར་རྒྱས་ག་ལ་གང་འཚམ་ཡར་འགྲོ་བའི་སྐབས་སུ་ང་རང་ཚོ་རང་གི་མ་ག་རེ་བཤིག་འགྲོ་ཡ་ཞིག་དྲིན་ཆེན་ལག་པ་རྡོ་རྡུང་ཟེར་བྱས་པ། འོ་འདི་འདྲའི་ལུས་སོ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 འི་ཐོག་ལ་ཞུ་ཡི་ཁུལ་གྱི་གནས་སྟངས་ལ་ཆགས་བསྡད་ཆགས་བསྡད། བྱས་ཙང་འདི་ངས་ང་ཚོའི་གི་དེང་དུས་སྤྱི་ཚོགས་འདི་ལ་དེ་འདྲའི་མ་འཆམ་པའི་ཉེན་ཁ་མི་འདུག་ཟེར་གྱི་འདུག་འོ་འདི་གི་ཤེས་སྐུ་ལས་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཆགས་བསྡད་རེད། ཡིན་ན་ལ་ང་རང་ཚོ་གི་མུ་མཐུད་དེ་ཧ་མ་གོ་བ་བྱས་རྗེས། གཅིག་གཅིག་ལ་མཐོ་གནོན་བྱེད་ཡས་དང་ཕྱི་ལོགས་ལ་ཁ་གཏད་མཉམ་དུ་མ་བཅར་བྱས་མཐོ་གནོན་བྱེད་ཡས་དཀའ་ངལ་དེ་གཞི་ནས་ཨ་ནི་ཆུ་སྤྲེལ་ཞལ་གདམས་ལབ་མཁན་དེ། ད་འདིའི་ནང་ལ་གསལ་པོ་ཞེ་པོ་གསུངས་གནང་ཡ། ཆུ་སྤྲེལ་ཞལ་གདམས་ནང་ལ་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་སྐུ་ལས་ག་ཚོད་བསྐྱོན་ཡིན། ཨ་ནི་མ་འོངས་པ་ཉེན་ཁ་ག་རེ་བྱེད་དགོས་རེད། ཡོང་གི་རེད། ཉེན་ཁ་དེ་ལ་གདོང་ལེན་ག་རེ་བྱེད་དགོས་རེད། ཆ་ཚང་ཆུ་སྤྲེལ་ཞལ་གདམས་ནང་ལ་མ་འོངས་ལུང་བསྟན་ལུགས་ཤིག་གསུངས་ཏེ་སྡོམ་ཅིག་རྒྱག་བཞག་འདུག་བ། ད་ལྟ་བར་དུ་གནས་སྟངས་དེ་ལ་བརྟེན་ཅིག་གནས་སྟངས་ག་འདྲ་ཡིན། དེ་ལྟ་བར་དུ་སྔོན་མ་གནས་སྟངས་ག་འདྲ་ཞིག་འདུག་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་ཅིག་གནས་སྟངས་ག་འདྲ་བྱས་ཆགས་སོང་། ད་ད་རུང་ད་ང་ཚོས་ཀྱི་སོ་སོའི་གི་རང་དོན་རང་གཅེས་བྱས་རྗེས་འགན་མ་འཁྱེར་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་འཚོ་ཞིང་བཞུགས་པའི་སྐབས་སུ་ད་ཨོ་ཙི་ཡོང་གི་རེད། ཡིན་ན་ལ་རྒྱལ་བ་རིན་པོ་ཆེ་འཚོ་ཞིང་མ་བཞུགས་པའི་ཉིན་དེ་ནས་ཨ་ནི་སོ་སོའི་འགན་སོ་སོས་འཁྱེར་རེད་མ་གཏོགས་སུ་ཁུར་ཅིག་བྱས་ཡོད་མ་རེད། སྐབས་དེ་དུས་ཡག་པོ་མ་བྱས་པ་ཡིན་ན། ཨ་ནི་ད་ལྟ་སོག་པོ་ལ་ག་རེ་བྱུང་སོང་། དེ་ནང་ད་རྒྱལ་བ་པཎ་ཆེན་གྱི་ཡང་སྲིད་ཅིག་ད་ག་རེ་ག་རེ། ཨ་ནི་ཁྱེད་རང་ཚོ་སྒེར་པ་སྐུ་དྲག་གི་གཞིས་ཀ་ཅིག་ག་རེ་ག་རེ་ཚང་མ་ལོ་ག་རེ་དམར་པོའི་འཇིགས་པས་གི་ག་རེ་ཟེར་ན་རྩ་མེད་འགྲོ་ཡ་ཉེན་ཁ་ཡོད་རེད་ད་ཟེར། དེ་ལ་གཞིགས་པའི་གི་ཨ་ནི་རང་དོན་རང་གཅེས་གནང་དགོས་རེད་ཟེར་གི་སྡོམ་དེ་བསྐྱོན་བཞག་ཡོད་རེད། བྱས་ཙང་མཚམས་མཚམས་སྡོམ་དེ་འདྲ་ཅིག་ང་ཚོའི་འཚོ་ཞིང་བཞུགས་པའི་སྐུ་ཕྲེང་14་པའི་མང་པོ་སྐྱོན་ཉེན་ལུགས་དེ་འདྲ་གནང་གི་འདུག་ག་ཚོད་ང་ཚོའི་ཆུ་སྤྲེལ་ཞལ་གདམས་དེ་ཚོ་མང་པོ་ལ་བལྟས་དབྱེ་ཞིབ་ལ་བྱེད་དུས་མཚམས་མཚམས་ཚོར་གི་འདུག་བ། 2006་རེད་ཁར་ཨམ་ར་བ་ཏི་ལ་ཅིག་བཀའ་སློབ་ཅིག་གནང་ས། དབང་དུས་དབང་ཅིག་གནང་ས། དུས་སྐབས་སུ་ཡང་བཀའ་སློབ་ཅིག་གནང་སོང་། འདི་འདྲ་བོ་ཞེ་བོ་ཞིག་ཉན་ཅིག་གནས་སྟངས་ལ་ཅིག་འོ་འདི་འདྲས་ཀྱི་མཚམས་མཚམས་འདི་འདྲ་ཡོང་གི་འདུག་འོ་འདི་རེད། བྱས་ཙང་ད་ངས་ཀྱི་དེ་རིང་རྡོག་རྡོག་ཞུ་ཡས་དེ། ཨ་ནི་ཆུ་སྤྲེལ་ཞལ་གདམས་བཞག་གནང་ཅིག་སྐུ་ཕྲེང་13་པ་མྱ་ངན་ལས་འདས་རེད། དེ་སྐུ་ཕྲེང་13་པའི་གསལ་སྟོན་རེད། ད་དུས་ཚོད་ཡང་ཕལ་ཆེར་འགོར་གྱི་ཡོད་ས་རེད། ཨ་ནི་དེ་མཚམས་བཞག་ཆོག་ག་ཞིག་ད་རྡོག་རྡོག་དེ་རྒྱལ་བ་སྐུ་ཕྲེང་13་པའི་གི་ཆབ་སྲིད་ཐུགས་འགན་བཞེས་པའི་གི་བརྒྱུད་རིམ་འདི་ནང་ལ་ང་ཚོའི་གི་ཆབ་སྲིད་ཐུགས་འགན་མ་བཞེས་སྐབས་སུ་གནས་སྟངས་དཔེ་སྐྱོ་བོ་རེད། ཧ་སི་གོ་ཡ་སི་ཡོད་མ་རེད། ངས་དེ་བཞིན་ཞུ་བ་ན་ཆབ་སྲིད་ཐུགས་འགན་བཞེས་པ་དེ་ནི་སྐུ་ལས་ཞེ་བོ་ཅིག་འཕྲད། སྐུ་ངལ་ཞེ་བོ་ཅིག་སྐུ་ངལ་དེ་ཚོ་ལ་གདོང་ལེན་བྱས་ཅིག་རྦད་དེ་ཆབ་སྲིད་ཀྱི་འབྲེལ་བའི་སུ་གོ་སྐབས་དམ་འཛིན་ཡག་པོ་ཞེ་བོ་བྱས་ཅིག་ཏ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 ག་ལ་འགྲོ་ཐུབ་ཅིག་13་བར་དུ་གཙང་མ་གཙང་རྐྱང་བཟོ་ཐུབ་རེད། 13་ནས་33་བར་དུ་རྦད་དེ་སུ་དགུ་ཅིག་ལ་སྨོད་མི་དགོས་པ། སུ་དགུ་ཅིག་གི་ཤུགས་རྐྱེན་མེད་པ། ཆབ་སྲིད་ཀྱི་བོད་པ་རང་གིས་འཛིན་སྐྱོང་ཐུབ་པའི་སྨིན་ཚད། དེང་དུས་དང་མཐུན་པའི་འཛམ་བུ་གླིང་རྒྱལ་ཁབ་གཞན་པས་ཀྱིས་ག་འདྲས་བྱེད་ཀྱི་ཡོད་རེད། འདི་ནང་ལྟར་ང་ཚོ་ཅིག་བྱེད་ཤིག་ཆོས་ཡང་ཡོད་པ། དེང་དུས་ཀྱི་ཤེས་ཡོན་ཡང་ཡོད་པ། འདི་འདྲས་ཀྱི་སྤྱི་ཚོགས་ཅིག་ལ་སྣེ་ཁྲིད་གནང་ཡོད་རེད། ཡིན་ན་ལ་འདི་རྒྱལ་བ་རིན་པོ་ཆེ་མྱ་ངན་ལས་འདས་པ་དང་ཨ་ནི་མཇུག་སྐྱོང་བྱེད་ཐུབ་ཡོད་མ་རེད། ང་ཚོས་སླར་ཡང་ག་རེ་ཟེར་ན་སྔོན་མའི་དེ་ལ་ལྟག་ལོག་རྒྱག་རེད། སྐུ་ཕྲེང་13་པའི་ཆབ་སྲིད་ཐུགས་འགན་བཞེས་དུས་སྐབས་སུ་ཧང་སང་ཡི་གི་སྐྱོ་བོ་ཞིག་རེད། 14་པའི་གི་སྤྱི་ལོ་1950་ནང་ལ་བཞེས་རེད་བ། 54་རེད་ཟེར་བ། བཞེས་དུས་ཧང་སང་དཔེ་ཁོ་རང་ལ་ཡོད་བ། རྩ་བྲག་ཕྱག་ཏུ་ཕུལ་སོང་ཟེར་ཞིག་ག་རེ་ཟེར་ན་རྒྱ་མི་མེད་སླེབས་ཚར་ཡོད་རེད། དེ་འདྲས་ཅིག་ག་རེ་ཟེར་ན་སྐབས་སུ་ཆབ་སྲིད་ཐུགས་འགན་བཞེས་ཡོད་རེད། ཡིན་ན་ལོ་ད་60་ཙམ་ལ་ཧང་སང་ང་ཚོ་ག་རེ་ཟེར་ན་འཛམ་བུ་གླིང་ནང་ལ་བོད་པ་གི་ཆབ་སྲིད་ཀྱི་གནད་དོན་རེད། རིག་གཞུང་རེད། མི་རིགས་རེད། ཞེ་བོ་ཅིག་བཟོས་གནང་ཡོད་རེད། ང་ཚོའི་རྨང་གཞི་དང་མ་སོང་ན་ཞེ་བོ་ཅིག་ད་རྨང་གཞི་དེ་ང་ཚོའི་གི་རྒྱལ་བ་རིན་པོ་ཆེ་འཚོ་བཞུགས་པའི་ད་ཨོ་ཟེར་བ། འཚོ་བཞུགས་མ་བཞུགས་དེ་འདྲ་ནི་བསམ་བློ་ང་རང་ཚོ་ཚང་མས་བསམ་བློ་བཏང་གི་ཡོད་རེད། སྐུ་མདུན་འཚོ་བཞུགས་དེའི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ཞིག་བྱས་ཙང་འདྲ་བོ་འདྲ་བོ་ཡོང་དུས་སྐབས་སུ་ང་ཚོས་ཀྱི་གཟབ་གཟབ་གནང་དགོས་དེ་གནད་འགག་ལ་ ཆེན་པོ་ཞེ་པོ་ཡིན་ས་རེད། དེ་ཅིག་ང་རང་ཚོར་བ་བྱས་རྗེས་ཨ་ནི་སོ་སོའི་ངོས་ནས་གཞན་པས་ག་རེ་བྱེད་ཀྱི་ཡོད་ན་མེད་ན་རེད། སོ་སོའི་ངོས་ནས་ཅིག་དགོངས་པ་བཟང་ཕྱོགས་ཅིག་ལ་བཞེས་ཟེར་བ། ཅིག་ཐུགས་ཁུར་ལ་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ། ང་རང་གི་དེ་རེ་བ་ཡིན། ཐུགས་རྗེ་ཆེ། རྒན་ལགས་ཐུགས་རྗེ་གནང་། དེ་ནས་ངས་ཁ་བའི་སྤྱི་ནོར་ཚོགས་པའི་ངོས་ནས་ནི་རྒན་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། རྒན་ལགས་ཀྱིས་ནི་ཁ་བའི་སྤྱི་ནོར་ཚོགས་པ་ལ་ནི་གཏམ་བཤད་གནང་ཡས་ཀྱི་ཞལ་བཞེས་བཟང་པོ་གནང་བ་ལ་ཡ་བཀའ་དྲིན་ཆེ། ཨ་ནི་རྒན་ལགས་ལ་ཡ་ཁ་བའི་སྤྱི་ནོར་ཚོགས་པའི་ངོས་ནས་ནི་ཁ་བའི་སྤྱི་ནོར་ཚོགས་གཙོ་ཨ་ནི་དགེ་བཤེས་རྒྱལ་མཚན་ཚེ་རིང་མཆོག་ནས་རྒན་ལགས་ལ་ཡ་གཏོང་མི་ཙམ་གྱི་མཇལ་དར་དང་ཨ་ནི་ཤོག་བྱ་ཕུལ་རོགས་གནང་ཞུ་ཡས་ཡིན། མ་འོངས་པར་རྒན་ལགས་བསྐྱར་དུ་གདན་འདྲེན་ཞུ་ཐུབ་པའི་རེ་བ་ཞུས་ཡོད། རྒན་ལགས་ཀྱིས་གསུང་བཤད་གནང་བ་འདི་ཚོ་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། མཐའ་མ་དེ་ལ་ང་ཚོའི་ལེ་ཚན་འདིའི་ནང་མཉམ་ཞུགས་གནང་མཁན་ཡོངས་དང་དེ་ག་ནང་བཞིན་ཁ་བའི་སྤྱི་ནོར་ཚོགས་པ་ལ་ཡང་ནམ་ཞག་རྒྱུན་དུ་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ། དེ་རིང་ལས་རིམ་འདི་ནས་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་གནང་།